བོད་རིགས་ལུང་པས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་གསལ་འདེབས། ཞུ་གི་ཡིན་ལ། ཨ་ནི་ཐོག་མར་དེ་ད་ལྟ་སྐུ་མགྲོན་གྱི་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་སྟག་འཚེར་རྗེ་དྲུང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་གཙོས་པའི་མཁས་དབང་རྣམ་པ་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེའི་སྐུ་མདུན་དུ་མཆོད་མེ་ཞལ་ཁ་ཕྱེ་ཡ་དང་མཇལ་དར་སྒྲོན་ཡ་དེ་རེ་སྐུལ་ཞུ་ཡ་ཡིན། དེ་དང་མཉམ་དུ་རྒན་དབྱངས་སྐྱིད་ལགས་ཀྱིས་རྣམ་ཐར་ཅིག་འབུལ་རོགས་ཞུ་གི་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་ལ། དེ་རྗེས་དེ་རྣམ་ཐར། དུས་སང་དུས་ཀྱི་ད་ཚོད་ལ་ཕོ་བྲང་པོ་ཏ་ལ་རུ་མཇལ་རྒྱུ་ཡོང་བའི་སྨོན་ལམ་ཞུས་བྱས་ནས་ཅིག་ཕུལ་ཆོག་ཅེས་རིན་པོ་ཆེ། དུས་སང་དུས་ཀྱི་ རྒན་དབྱངས་སྐྱིད་ལགས་བཀའ་དྲིན་ཆེ། དེ་ནས་ད་ནུབ་བྱང་བོད་མིའི་རིག་གཞུང་ཚོགས་པའི་ཤེས་ཡོན་འགན་འཛིན་རྒན་མཁའ་འགྲོ་རྒྱལ་ལགས་ནས་དེ་རིང་གི་བགྲོ་གླེང་གི་བྱུང་རིམ་དང་འབྲེལ་བའི་གི་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། རྒན་མཁའ་འགྲོ་རྒྱལ་ལགས། དེ་ལ་ཡ་འདིར་ཕེབས་པའི་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ། ད་ག་ནང་བཞིན་དེ་རིང་སྐུ་མགྲོན་གཙོ་བོ་ཨ་ནི་འབུམ་རམས་པ་ཐུབ་བསྟན་དང་ཨ་ནི་རྒན་བསྟན་རྡོ་རྗེ་གཉིས་རྣམ་གཉིས་ཀྱིས། ད་ག་ནང་བཞིན་ད་ལྟ་མ་གཞི་སློབ་གྲྭ་ཕྲུ་གུ་མང་པོ་ཞིག་དེ་རིང་འབོད་སྐུལ་ཞུ་བཞག་ཡོད། ད་ཁོ་རང་ཚོ་ད་ལྟ་རིམ་པས་རིམ་པས་ད་ལྟ་ཕལ་ཆེར་འབྱོར་གྱི་ཡོད་ཀྱི་རེད། དེ་རྗེས་འདིར་ཕེབས་པའི་བོད་ནང་མི་མང་ཡོངས་ལ་ནི་དགོང་དྲོ་བདེ་ལེགས་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ཉི་མ་གཉིས་པ་དེ་ཆགས་འགྲོ་གི་རེད། ཨ་ནི་ཁ་སང་ཉི་མ་དང་པོ་གི་གསུང་ཆོས་མཛད་རིམ་བྱས། དེའི་རྗེས་ལ་དགོང་དག་བཀའ་དབང་བྱས། ཨ་ནི་དེ་མཉམ་དུ་རིན་པོ་ཆེའི་བཀའ་སློབ་བྱས། དེ་བྱས་ནས་ཞེ་དྲག་ཡག་པོ་ཕྱིན་ཡོད་རེད། དེ་མི་མང་གིས་རྒྱབ་སྐྱོར་ཧ་ལས་གནང་ཡོད་རེད། དེ་བྱས་ནས་མདང་དགོང་དགོང་དག་ང་ཚོ་དེ་གོ་སྒྲིག་ཚོགས་པའི་ཚོགས་གཙོ་བློ་བཟང་དོན་གྲུབ་ལགས་ནས་ཨ་ནི་ཚང་མ་ཐུགས་རྗེ་ཆེ་གནང་ཞུས་སོང་། ད་ག་རང་ང་རང་ད་ལྟ་བོར་ཌི་མེམ་བར་ཅིག་ཡིན་པའི་ཆ་ནས་དེ་རིང་ད་ག་རང་འདུག་བ་ལ་ཡང་ཁྱོད་ཚོ་ཐུགས་རྗེ་ཆེ་གནང་འདུག་ཞུ་གི་ཡོད། ད་མཛད་རིམ་གཉིས་པ་དེ་དེ་རིང་ཉི་མ་འདིའི་སྒང་ལ་འདུག་བྱས་ནས་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་བཞིའི་སྒང་ལ་ང་ཚོ་འདུག་བྱས་ནས་བགྲོ་གླེང་བྱས་ཏེ་ཅིག་མ་གྲོས་གཅིག་མཐུན་བཟོ་འདྲ་བོ་བྱས་ནས་ཚང་མ་གཏན་འཁེལ་སོང་། དེ་མ་གཞི་ནམ་རྒྱུན་བགྲོ་གླེང་ཚོགས་ཀྱི་སྒང་ལ་ཁོར་ཡུག་སྐོར་ལ་བགྲོ་གླེང་ཚོགས་དགོས་ཟེར་འདྲ་བོ་དང་ཨ་ནི་ཤེས་ཡོན་དང་འདི་འདྲའི་མང་པོ་ཞུས་ཡོང་ཟེར་མ། ད་རེས་ཅིག་ཡག་དྲག་ཅིག་ཨ་ནི་མི་ཚང་མ་ང་ཚོ་བགྲོ་གླེང་བྱེད་ཀྱི་ཚང་མ་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་བཞིའི་སྒང་ལ་ང་ཚོ་འདུག་བྱས་ནས་བགྲོ་གླེང་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་ཡག་པོ་ཞེ་དྲག་ཡོང་ཟེར་སྒང་ལ་ད་ཚང་མ་མ་གྲོས་གཅིག་མཐུན་བཟོ་འདྲ་བོ་ཅིག་ཨ་ནི་དེ་ཆགས་སོང་། དེ་བྱས་ནས་དེ་ལ་དང་པོ་ཚང་མ་ཀུན་སློང་གི་ཆ་ནས་ཨ་ནི་ཀུན་སློང་ཧ་ཅང་ཀུན་སློང་དམ་པ་ཡིན་ཙང་ཨ་ནི་དེ་ལ་ཅིག་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཞིག་ཡིན་པའི་ཆ་ནས་ཧ་ལས་ཡ་དགའ་སྤྲོ་བྱེད་ཀྱི་ཡོད། ད་སྐུའི་དམ་བཅའ་བཞིའི་སྐོར་ལ་འདུག་བྱས་ནས་ང་ཚོ་བགྲོ་གླེང་ཞུ་ཟེར་གྱི་ཚང་མ། སྤྱིར་བཏང་སྐུའི་དམ་བཅའ་བཞི་བྱས། སྐུ་མདུན་གྱི་ད་ཅིག་ཐུགས་དགོངས་དམ་བཅའ་བཞི་ཡིན་པ་གང་ཞིག་ལ་ང་ཚོ་ད་བོད་མི་རེད། རྩ་བའི་ད་འཛམ་བུ་གླིང་སྒང་ལ་མི་རིགས་འདྲ་མི་འདྲ་རེད། སུ་ཡིན་པ་ཡིན་ན་ཡང་འདི་སྐུ་མདུན་གྱི་རྩ་བའི་དམ་བཅའ་བཞི་ཐུགས་བསྐྱེད་དམ་བཅའ་བཞི་དེ་མི་ཚེའི་ནང་ཅིག་ཡིན་ངེས་པར་དུ་འཁྱེར་དགོས་ཡ་ཅིག་མི་རེ་ངོ་རེ་ཡིན་ན་མི་ཚེ་ནང་ངེས་པར་དུ་འཁྱེར་ཐུབ་པ་ཡིན་ན། ཚོགས་པ་ཡིན་ན་རེད། སོ་སོ་མི་སྒེར་ཡིན་ན་རེད། ཚང་མ་ཁེ་ཕན་ཡོད་པ་ཅིག་དེ་ཡིན་པ་ཡིན་ཙང་ད་རེས་ཀུན་བདེ་གླིང་རིན་པོ་ཆེ་དབུ་བཞུགས་པའི་ཐོག་ནས་ཨ་ནི་དེ་འབུམ་རམས་པ་བསྟན་རྡོར་ལགས་དང་ཐུབ་བསྟན་ལགས་གཉིས་འདུག་སེ་འདིའི་སྒང་ལ་བགྲོ་གླེང་བྱུང་བ་དེ་ཨ་ནི་ག་རེ་ཟ། ཧ་ཅང་གཟི་བརྗིད་ཆེན་པོ་རེད་བསམ་གྱི་འདུག་ད་སྐུའི་དམ་བཅའ་བཞི་ཟེར་གྱི་ཚང་མ། སྐུ་མདུན་གྱི་ནམ་རྒྱུན་གསུངས་བསྡད་པ། འགྲོ་བ་མིའི་རིགས་ཆེད་ཅིག་ཡིན་པའི་ཆ་ནས། སྤྱིར་བཏང་ང་ཚོ་མི་རིགས་ལ་དབྱེ་བ་མེད་པའི་ཅིག་འཛམ་གླིང་ཤར་ནུབ་མི་རིགས་ཁག་ག་རེ་ཡིན་པ་ཡིན་ན་ཡང་། བདེ་སྡུག་གི་འབྱུང་ས་གཙོ་བོ་འདྲ་བོ་དེ། ཨ་ནི་ཕྱིའི་ངོ་བོ་གཅིག་པོ་མ་ཡིན་པ་ཅིག་ནང་སེམས་ལ་ཞེ་དྲག་གི་རག་ལས་རག་ཞེ་དྲག་ཆེན་པོ་ལས་ཡོད་ཙང་། ཨ་ནི་ཅིག་ནང་སེམས་པའི་སྒང་ལ་འགྱུར་བ་བཏང་ཡ་དང་། ནང་གི་ཅིག་ཡ་རབས་དང་བཟང་སྤྱོད་ཀྱི་རིགས་དེ་གོང་འཕེལ་གཏོང་དགོས་ཡ་དེ་མི་སྡེ་སྤྱི་ཚོགས་ག་རེ་ཡིན་ན་ཡང་ངེས་པར་དུ་དགོས་ཡ་ཅིག་དང་། མི་སོ་སོ་རང་ག་ཡིན་ན་ཡང་སོ་སོ་མི་ཚེ་དོན་དང་ལྡན་པ་ཞིག་ལ་ཅིག་གོམ་པ་སྤོ་ས་གོམ་པ་ཐོག་མ་འདྲ་བོ་དེ། ཨ་ནི་དེ་ཆགས་ཡོད་ཙང་འདི་ཅིག་སྐུ་མདུན་རང་གི་དམ་བཅའ་ལས་ང་ཚོ་མི་རེ་རེ་གི་སྐུ་མདུན་གྱི་དམ་བཅའ་གང་གསུངས་པ་དེ་ཅིག་མི་ཚེ་གི་ལམ་སྟོན་བཟོ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་འགྲོ་ཐུབ་པ་ཡིན་ན་ཞེ་དྲག་ཕན་ཡོང་བ་རེད། ཨ་ནི་གཉིས་པ་དེ་སྐུ་མདུན་གྱི་ད་ཁོ་ནང་པའི་དགེ་སློང་ཅིག་རེད། ཨ་ནི་ཆོས་པ་ཅིག་ཡིན་ཙང་ཆོས་ལུགས་མཐུན་སྒྲིལ་དེ་ཧ་ལས་གལ་ཆེན་པོ་རེད། ད་ནི་འཛམ་བུ་གླིང་སྒང་ལ་ད་ཅིག་དམག་འཁྲུག་དང་ཅིག་ལྟ་གྲུབ་སྒང་ནས་མ་འཆམ་པ་དང་ད་ད་ལྟ་བྱུང་བཞིན་པ་མང་ཤོས་ཅིག་ངོ་མ་གི་ད་དེ་གི་ཕྱིར་ཆོས་ལུགས་དང་ལྟ་གྲུབ་གཞིར་བཞག་བྱས་ནས་ཡོང་བསྡད་ཡོད་རེད། དེ་ཡིན་ཙང་མ་ཆོས་ལུགས་མཐུན་སྒྲིལ་སྒང་ལ་ཐུགས་བསྐྱེད་དམ་བཅའ་གཉིས་པ་དེ་ཆོས་ལུགས་མཐུན་སྒྲིལ་སྒང་ལ་རེད་ཤག་ཨ་ནི་གསུམ་པ་དེ་ང་ཚོ་བོད་པ་མི་རིགས་སུ་ཡིན་པ་ཡིན་ན་ཡང་ད་ད་ལྟ་གི་དེ་སྐབས་དེ་ལ་ལྷག་པར་དུ་མདང་དགོང་དག་རིན་པོ་ཆེ་མར་གསུངས་པ་ནང་བཞིན་ང་ཚོ་ཚང་མ་ལ་འགན་ཡོད་པ་ཅིག་ཨ་ནི་བོད་པའི་རིག་གཞུང་བཅས། ད་ལྷག་པར་དུ་ང་ཚོ་འཚོ་ས་གི་འཚོ་གནས་ད་ཅིག་མདོ་དབུས་མཐོ་སྒང་ཟེར་ན་མ་རེད། ད་འཛམ་བུ་གླིང་གི་ཡང་སྟེང་ན་ཡོད་པའི་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་དེ། དེ་ད་ལྟ་ལོ་སྟོང་ཕྲག་དུ་མ་ཞིག་ལ་ང་ཚོ་འདུག་སེ་ནས་ཁོར་ཡུག་དེ་གཉེར་ཐུབ་ཡོད་རེད། གཡས་གཡོན་གཉིས་ཆ་ལ་རྒྱལ་ཁབ་དེ་འདྲའི་ཆེན་པོ་གཉིས་འདུག་སེ་ནས་ང་ཚོ་དཀྱིལ་མ་ལ་ད་རྒྱལ་ཁབ་དེ་འདྲའི་སྟོབས་ཆེན་པོ་གཉིས་རྒྱ་གར་བྱས་རྒྱ་ནག་བྱས། དེ་འདྲའི་ཅིག་གི་རྒྱལ་ཁབ་སྟོབས་ཆེན་པོ་གཉིས་སྒང་ནས་ དཀྱིལ་མ་ནས་ང་ཚོ་འདུག་སེ་བྱས་ནས་ལོ་སྟོང་ཕྲག་མང་པོ་ཞིག་ལ་འདུག་སེ་ཕྱིན་ཡོད་རེད། དེ་ཡིན་ན་ང་ཚོ་ཁོར་ཡུག་དེ་ཞེ་དྲག་ཡག་པོ་གཉེར་ཐུབ་ཡོད་རེད། ད་ལྟ་དེ་ཁོར་ཡུག་དེ་དང་བོད་པ་རིག་གཞུང་དེ། ལྷག་པར་དུ་རིག་གཞུང་དེ་ལ་བརྟེན་པའི་ད་ཁོར་ཡུག་ལ་མི་གི་ཁོར་ཡུག་དང་སེམས་ཁམས་དང་ཚང་མ་འདྲེས་བསྡད་ཡོད་ཙང་། དེ་ཡང་ཞེ་དྲག་གལ་ཆེན་པོ་རེད་ཤག་དེ་སྒང་ལ་ང་ཚོ་དེ་རིང་འདུག་སེ་བྱས་ནས་ཡང་བགྲོ་གླེང་ཞུ་ཡ་རེད། ཨ་ནི་དེ་དཔེ་དེ་ཡང་རྩ་ཆེན་པོ་ཞེ་དྲག་མཐོང་གི་ཡོད། ཨ་ནི་ཐུགས་རྗེ་དམ་བཅའ་ཞུ་བ་དེ། ད་དཔལ་ནཱ་ལེནྡྲ་གིས་མཚོན་པའི་རྒྱ་གར་གནའ་བོའི་རིག་གཞུང་དེ་སླར་གསོ་བྱས་དེ་རེད། ཨ་ནི་དེ་ད་ལྟ་ད་རྒྱ་གར་གནའ་བོའི་རིག་གཞུང་དེ་ས་ཆ་ཨེ་ཤི་ཡའི་རིགས་དང་ད་ས་ཆ་ག་ས་ག་བ་ལ་ཞེ་དྲག་དར་ཕྱིན་ཡོད་རེད་དེ། ད་ཡིན་ན་ཁ་གཙང་སྤུས་གཙང་གཉེར་བསྡད་མཁན་དེ་ཕལ་ཆེར་ང་ཚོ་བོད་པ་མ་ཞིག་དཀོན་པོ་རེད། དེ་ཡིན་པ་ཡིན་ཙང་ཨ་ནི་ང་ཚོ་ལ་ཅིག་དམིགས་བསལ་གྱི་འགན་ཡོད་པ། དེ་ཡོད་རེད། འདིའི་སྒང་ལ་ད་ལྟ་དེ་རིང་འཛུམ་བརྒྱུད་ནས་དགེ་བཤེས་དགྲ་འདུལ་ལགས་དང་ཨ་ནི་ཐུབ་བསྟན་ཆོས་སྒྲོན་ལགས་གཉིས་འཛུམ་བརྒྱུད་ནས་འདུག་སེ་བྱས་ནས་ང་ཚོ་ལ་ག་རེ་ཟ་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་ཁོང་གཉིས་ལ་ད་ལྟ་འཚམས་འདྲི་ཞུ་གི་ཡོད། འདུག་སེ་བྱས་ནས་དེ་རིང་ཚོགས་འདུ་དེ་ཡག་པོ་ཡོང་བ་དང་། ཨ་ནི་ཚང་མ་ག་རེ་ཟེར་དགོས་རེད། ད་ཚོགས་འདུ་ཚར་ཚར་བའི་རྗེས་ལ་དྲི་བ་ཡིན་ན་རེད། ཨ་ནི་སོ་སོའི་བསམ་ཚུལ་ཡིན་ན་རེད། འདུག་སེ་བྱས་ནས་ཅིག་ཀུན་སློང་རྣམ་པར་དག་པ་སྒོ་ནས། འོ་འདུག་སེ་བྱས་ནས་སྐུ་མདུན་གྱི་ཐུགས་བཞེད་དམ་བཅའ་བཞིའི་སྒང་ལ་ཨ་ནི་བགྲོ་གླེང་ཡག་པོ་ཅིག་འགྲོ་ཐུབ་ཡག་གི་ཨ་ནི་ངས་རེ་བ་རྒྱག་གི་ཡོད། ཨ་ནི་ཚང་མ་ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་གནང་། ད་དེ་རིང་གི་བགྲོ་གླེང་འདི་གི་གཙོ་སྐྱོང་བ་ཨ་ནི་འབུམ་རམས་པ་རྒན་བསྟན་འཛིན་རྡོ་རྗེ་ལགས་ངས་མར་ངོ་སྤྲོད་མདོར་བསྡུས་ཤིག་ཞུ་གི་ཡིན། ད་ལྟ་བགྲོ་གླེང་གི་སྡིངས་ཆ་ཕར་རྩིས་མ་སྤྲོད་གོང་དེ། འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ནི་ཨ་རིའི་གི་ཁ་ལི་ཧྥོར་ནི་ཡ་མངའ་སྡེ་གི་ནང་ལོགས་ཀྱི་ཕོ་ལན་ཐར་གཙུག་ལག་སློབ་གཉེར་ཁང་གི་ནང་ལོགས་ལ་ལེགས་བྱང་དང་འབྲེལ་ལམ་རིག་པའི་གི་སློབ་དཔོན་ཆེན་པོ་གནང་བཞིན་པ་ཞིག་རེད། ཨ་ནི་ཕྱི་ལོ་2011གི་ལོ་ལ་བྱས་རྗེས་གཟེངས་སུ་ཐོན་པའི་སློབ་དཔོན་གྱི་གཟེངས་རྟགས་བཞེས་ཡོད་པ་དང་། ཨ་ནི་དེ་ནས་ཕྱི་ལོ་2015གི་ལོ་ལ་སྤྱི་ཚོགས་ཞབས་ཞུའི་གི་གཟེངས་རྟགས་བཞེས་མྱོང་བ་ཞིག་རེད། ཨ་ནི་དེ་ནས་ཕྱི་ལོ་2016གི་ལོ་ལ་ཨ་རིའི་གི་རྒྱལ་སྤྱིའི་གི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་གི་འདེམས་ཐོན་བྱུང་ཡོད་པ་ཅིག་དང་། འདི་གི་མཉམ་དུ་ལ་2018ནས་བཟུང་ཨ་ནི་མང་མོས་ཀྱི་ཨ་རིའི་གི་རྒྱལ་སྤྱིའི་གི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་ལ་ཨ་ནི་འདེམས་ཐོབ་གནང་བ་རེད། ཨ་ནི་འདི་ཡང་ད་ང་རང་ཚོའི་བོད་པའི་གི་མི་རིགས་ཀྱི་ཐོག་མ་ཅིག་ཆགས་གནང་གི་ཡོད་རེད། དེ་མིན་ཨ་ནི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཁོ་རང་གིས་ཨ་ནི་ལྗགས་རྩོམ་གནང་པའི་གི་ཨ་ནི་རྩོམ་བྲིས་མང་པོ་ཅིག་ད་བོད་པའི་གི་རིག་གཞུང་དང་ཞི་བདེ་དང་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་རྩོད་རྙོག་སེལ་ཐབས་དང་། ཨ་ནི་དེ་མིན་གྱི་ད་རིག་གཞུང་འདྲ་མིན་གྱི་འབྲེལ་ལམ་གྱི་རིག་པའི་གི་སྐོར་དང་དེ་འདྲས་ཀྱི་ལྗགས་རྩོམ་གནང་པའི་གི་ཨ་ནི་རྩོམ་བྲིས་མང་པོ་ལ་ཨ་ནི་རྒྱལ་སྤྱིའི་གི་ཐོག་ནས་ཆེ་མཐོང་དང་ཨ་ནི་གཟེངས་རྟགས་དེ་འདྲ་མང་པོ་ཐོབ་གནང་ཡོད་རེད། དེ་མིན་གྱི་ཡང་རྒན་ལགས་ཁོ་རང་གི་ད་ལྟ་གཙུག་ལག་ཁང་གི་ནང་ལ་ཁོ་རང་གི་ཕྱག་རོགས་ལས་རོགས་དང་མཉམ་དུ་ཡང་ལྗགས་རྩོམ་གནང་པའི་གི་ཕྱག་དེབ་ཅིག་ཡིན་པ་ཡིན་ན། མཐོ་སློབ་ཁོ་རང་མཐོ་སློབ་དེའི་ནང་རང་ལ་ཨ་ནི་སློབ་དེབ་ཀྱི་ཁོངས་སུ་ཨ་ནི་སློབ་ཁྲིད་གནང་ཡག་གི་དེ་བྱུང་ཡོད་རེད། དེ་ནས་སྤྱིར་བཏང་གི་ད་ཆོས་དད་རང་མོས་དང་དེ་འདྲས་ཀྱི་ཐོག་ལ་ཡིན་པ་ཡིན་ན། བོད་ནང་ལོགས་ཀྱི་ཆོས་དང་རང་དབང་གི་གནས་བབ་ཅིག་དང་། ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་པའི་གི་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་གནས་བབ་ཐད་ལ་དམིགས་བསལ་གྱི་རྩ་དོན་གྱི་ཕྱག་ལས་དེ་འདྲས་མང་པོ་གནང་ཡོད་རེད། དེ་མིན་སྤྱིར་བཏང་གི་རྒྱལ་སྤྱིའི་གི་ཆོས་དད་ཀྱི་རང་དབང་གི་ད་གོང་འཕེལ་བཏང་གནང་ཡ་དང་དེ་འདྲས་ཀྱི་སྒང་ལ་ཡིན་པ་ཡིན་ན། ཨ་ནི་རྒྱལ་ཁབ་འདྲ་མིན་ནང་ཚོ་ལ་འབྲེལ་བ་གནང་ག་ཕེབས་པ་དང་། ཨ་ནི་དེ་མིན་གྱི་རྒྱལ་སྤྱིའི་གི་གླེང་སྟེགས་མང་པོ། ཨ་ནི་ཆོས་རིག་འདྲ་མིན་གྱི་གྲོས་ཚོགས་དང་དེ་འདྲའི་སྒང་ལ་ཡིན་པ་ཡིན་ནའི། ཨ་ནི་རྒན་ལགས་ཀྱིས་ཁ་སྣོན་གནང་ཡ་དང་། ཡང་དེ་འདྲའི་སྒང་ལ་གོང་འཕེལ་བཏང་ཡ་གི་སློབ་གསོ་དང་དེ་འདྲའི་གནང་ཡ་གི་མཛད་འཆར་དེ་འདྲ་ཡིན་པ་ཡིན་ནའི་དཔེ་མང་པོ་གནང་ཡོད་རེད། ཨ་ནི་ལྷག་པར་ད་ད་ལྟ་བར་དུ་ཨ་ནི་ལྷག་བསམ་ལྷོད་མེད་ཀྱི་ཨ་ནི་བོད་པའི་གི་སྤྱིའི་གི་དང་། ཨ་ནི་དེ་མིན་གྱི་རྒྱལ་སྤྱིའི་ཁོ་རང་རང་གི་ཐོག་ལ་ཨ་ནི་ཕྱག་ལས་ཨ་ནི་ལྷག་བསམ་རྣམ་སྨིན་གྱི་ཐོག་ནས་གནང་དང་གནང་བཞིན་པ་རེད། ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན། ཨ་ནི་དེ་ནས་ད་བགྲོ་གླེང་ཁོ་རང་རང་གི་སྡིངས་ཆ་དེ་ཨ་ནི་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་རྒན་བསྟན་འཛིན་རྡོ་རྗེ་ལགས་ལ་ཕར་ཕུལ་གྱི་ཡིན། ལགས་ཐུགས་རྗེ་གནང་། ཐོག་མར་དེ་ལ་ཡ་རྒན་ལགས་ནས་ངོ་སྤྲོད་མདོར་བསྡུས་ཅིག་གསུངས་བྱས་རིང་པོ་ཞེ་པོ་ཅིག་གསུངས་བཞུགས་སོང་ང་། ཞེས་ཚད་ངན་རེ་བྱུང་ད་དེ། རྩ་ཆེ་ནས་མི་ དགོངས་པ་ཆེ་བཞེས་གནང་བྱས་ངོ་སྤྲོད་གནང་བ་དེ་བཀའ་དྲིན་ཆེ་གནང་ཞུ་ཡ་ཡིན། བྱས་དེ་རིང་གི་བགྲོ་གླེང་དབུ་འཛུགས་ཞུ་ཆོག་ཆེ། ཐོག་མ་དེ་ལ་ཡ་ལྷ་རྗེ་སྲིད་ཞིའི་གཙུག་རྒྱན། ཨ་ནི་གངས་ཅན་ལྷ་གཅིག་འཕགས་མཆོག་ཕྱག་ན་པདྨོ། སྡོམ་བརྩོན་ངུར་སྨྲིག་གར་གྱིས་རྣམ་པར་རོལ་བ། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་གུས་ཕྱག་དང་། དེ་རིང་འདིའི་བགྲོ་གླེང་གི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་སྐྱབས་རྗེ་ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་སྐུ་ཕྲེང་13པ་མཆོག་སྐུ་འཁོར་རྣམས་དང་། ད་ག་ནང་བཞིན་འདིའི་འཕགས་པའི་དགེ་འདུན་རྣམ་པ། ད་ག་ནང་བཞིན་འདིའི་གཞུང་ཞབས་ཟུར་པ་རྣམ་པ། དེ་ནས་འདིར་དངོས་སུ་ཕེབས་པའི་གི་རང་རིགས་བགྲེས་གཞོན་རྣམ་པ་དང་དྲ་རྒྱའི་ཐོག་ནས་གསན་གཟིགས་གནང་མཁན་གྱི་རང་རིགས་བགྲེས་གཞོན་ཚང་མ་ལོག་ལ་ཡ། ད་ངས་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ཚོགས་གཙོའི་མིང་སྐམ་པོ་འདི་དང་། ད་ག་ནང་བཞིན་ང་རང་སྒེར་གྱི་ཐོག་ནས་ཨ་ནི་སྐུ་ཁམས་བདེ་བའི་འཚམས་འདྲི་ཞུ་ཡ་དང་བཀྲ་ཤིས་བདེ་ལེགས་ཞུ་ཆོག་ཆེ། ད་ཐོག་མ་དེ་ལ་ཡ་དེ་ས་གནས་པོར་ཊི་ལེན་ཌི་ལ་ཡ་ཨ་ནི་བཞུགས་པའི་རང་རིགས་ད་དེ་ཁོ་རང་ཚོ་ཁ་ཤས་ཅིག་གིས་སོ་སོ་སྒེར་གྱི་ཐུགས་ཁུར་ཆེ་བཞེས་གནང་བྱས། ཨ་ནི་རྒྱལ་བའི་རྨད་བྱུང་ཨ་ནི་ཐུགས་བཞེད་བཞི་དང་ད་ག་ནང་བཞིན་ནང་ཆོས་དང་ཚན་རིག་ཐོག་ལ་ཡ་དགོངས་པ་བཞེས་ཕྱོགས་ཐོག་ལ་ཡ་ཨ་ནི་བགྲོ་གླེང་འདི་འདྲ་ཅིག་གོ་སྒྲིག་གནང་བྱས་པ་འདི་ལ་ཨ་ནི་དཔེ་མ་སྲིད་ཀྱི་ང་རའི་སྒེར་གྱི་ཐོག་ནས་ཨ་ནི་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་གི་ཡིན་ལགས། ད་དེ་རིང་གི་བགྲོ་གླེང་གི་རིམ་པ་འདྲ་པོ་དེ་འདི་འདྲ་ཞིག་ད་སྤྱིར་བཏང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྨད་བྱུང་ཐུགས་བཞེད་བཞི་གི་ད་ཅིག་གོ་རིམ་འདྲ་པོ་དེ་གོ་རིམ་ངེས་ཅན་འདྲ་པོ་ཆགས་བསྡད་ཡོད་རེད། དེ་ཡིན་ནའི་ད་དེ་རིང་འདི་ག་རེ་ཞུ་དགོས་རེད། དགོས་པ་རྒྱུ་མཚན་དང་གནས་སྟངས་ཅིག་གི་འོག་ནས་གོ་རིམ་འདི་ད་མ་གཞི་ཁྱད་པར་མི་འདུག་ཚང་མ་ལོག་ཕར་བརྟེན་བསྡད་པའི་འབྲེལ་བ་ཤ་སྟག་རེད། ཐུགས་ཀྱི་དམ་བཅའ་བཞི་ཀ་ཇི་ལྟར་ཞེ་དྲག་ཞེ་དྲག་གོ་རིམ་ལ་ཁྱད་པར་ཡོད་རྒྱུ་མ་རེད། དེ་འདྲ་སོང་ཙང་ཐོག་མར་དེ་ལ་ཡ་འདི་ད་སྐྱབས་རྗེ་ཀུན་བདེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་ཨ་ནི་ད་ག་སོ་རྒྱ་གར་རེད། ད་འཕགས་ཡུལ་གྱི་ད་གནའ་དེང་གི་ད་རིག་གནས་བསྐྱར་གསོའི་སྐོར་ལ་ཡ་ཨ་ནི་གཏམ་བཤད་བཀའ་སློབ་གནང་རོགས་གནང་ཞུ་ཡ་ཡིན། ད་རིན་པོ་ཆེ་གི་ངོ་སྤྲོད་ཞུ་ག་བཅར་དུས་སྐབས་ལ་ཡ་ད་འདི་དངོས་གནས་བྱས་ན་དེ་ང་ཤོག་ལྷེ་ཅིག་འདུག་སེ་གནང་བྱུང་བ་དབྱིན་ཇིའི་ནང་ལ། ད་ཆ་ཚང་ཞུས་དེ་ན་དེ་དུས་ཚོད་རྐྱེན་པ་དང་བྱས་འདི་ནས་མ་འོངས་ས་རིན་པོ་ཆེ་གི་ཐོག་ནས་གནང་བ་ཞུས་བྱས་ཨ་ནི་ངོ་སྤྲོད་དངོས་གནས་མདོར་བསྡུས་མདོར་བསྡུས་རེ་ཅིག་ཞུས་ཆོག་ཅིག་ད་རིན་པོ་ཆེ་མཆོག་འཁྲུངས་ཡུལ་དེ་ནི་ང་རང་ཚོ་ལྷ་ལྡན་ཨ་ནི་ཁ་སོ་བོད་ཀྱི་རྒྱལ་ས་ལ་ཡ་ཨ་ནི་སྐུ་མཚན་དཔེ་བཞེས་བྱས་རྟགས་དང་མཚན་མ་མང་པོ་བྱུང་། ད་ག་ནང་བཞིན་ག་རེ་ཟེར་དགོས་རེད། ད་རིན་པོ་ཆེ་ཚུར་རྒྱ་གར་ཆིབས་བསྒྱུར་གནང་བྱས་ཨ་ནི་ཐོས་བསམ་སློབ་གཉེར་དེ་ག་མཐར་ཕྱིན་པ་གནང་བྱས་དགེ་བཤེས་ཀྱི་མཚན་གནས་བཞེས། ད་དེ་ནས་རིན་པོ་ཆེ་ག་རེ་ཞུ་དགོས་རེད། ད་རྒྱ་གར་ནང་ཡིན་ནའི་རེད། ད་ག་ང་ཚོ་ནུབ་ཕྱོགས་ག་ས་གང་ལ་ཡ་མཛད་འཕྲིན་ཧ་ལས་པའི་ད་ང་དྲ་རྒྱའི་ཐོག་ནས་མང་པོ་མཇལ་བསྡད་ཀྱི་ཡོད་པ། དངོས་གནས་དྲང་གནས་དེང་སང་ང་ཚོ་དུས་ཚོད་གཉན་འཕྲང་ཆེན་པོ་འདིའི་ཐོག་ལ་ཡ་ད་དངོས་གནས་རིན་པོ་ཆེ་འདི་པ་ག་ས་གང་ལ་ཕེབས་བྱས་ཏེ་ཡ་བོད་མིའི་ཆིག་སྒྲིལ་དང་རིག་གཞུང་གཅེས་འཛིན་གང་ཅིའི་ཐོག་ལ་ཡ་རྨད་བྱུང་ཟབ་རྒྱས་བཀའ་སློབ་གནང་བཞིན་པ་འདི་ག་འདི་ཐོག་ལ་ཡ་ངེད་ཀྱིས་བཀའ་དྲིན་ཆེ་གནང་ཞེས་ཞུ་ཡ་འདུག་ཟིན། བྱས་ནས་ད་རིན་པོ་ཆེ་ག་རེ་ཞུ་དགོས་རེད། ད་ཚང་མས་མིང་དེ་མ་མཁྱེན་པ་རྩ་ནས་ཡོད་མ་རེད། བྱས་ཙང་རིན་པོ་ཆེ་གིས་ད་དེ་རིང་དེ་ག་རེ་ཟེར་དགོས་རེད། ཏན་ཏན་རིན་པོ་ཆེའི་དགོངས་པའི་ཐོག་ནས་གསུང་དགོས་ཡ་མང་པོ་བྱོས་ཏེ་ཆ་ཚང་གསུང་ཐུབ་ཡ་ཡོད་མེད་གང་ཞིག་དེ་དུས་ཚོད་འདི་རྦད་དེ་ག་རེ་ཟེར་དགོས་རེད། བཀྲེན་པོ་རུ་ཞེ་པོ་ཅིག་ཆགས་བསྡད་འདུག་ཨ། བྱས་ཙང་ཚང་མ་ལོག་ལ་ཡ་དེ་རིང་དེ་བགྲོ་གླེང་མཉམ་ཞུགས་གནང་མཁན་ཚོ་ལ་ཡ་མང་ན་སྐར་མ་15ཅིག་ལ་འདི་ཕུལ་རོགས་གནང་ཟེར་གྱི་འདུག་ལབ་རེད་བ། བྱས་ཙང་ད་འདི་ནས་ང་ཚོ་དུས་ཚོད་སྟངས་འཛིན་གནང་མཁན་རྒན་ལགས་རེད་བ། བྱུང་ན་རྒན་ལགས་ཀྱིས་ཨ་ནི་འདི་ཞིག་གནང་རོགས་གནང་། ཕལ་ཆེར་སྐར་མ་14བཟོས་བྱས་ནས་ལ་རེད་བ། ཕྱག་བརྡ་ཞིག་གནང་གི་ཡོད་ནའི་རེད། ཕྱག་འབུལ་ཞུས་ནས་ཅིག་གནང་རོགས་གནང་། བྱས་ཙང་རིན་པོ་ཆེ་གི་དགོངས་པ་འདི་ཡར་མཇུག་བསྡུས་པ་ཞིག་འདུག་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། ད་འདི་ནས་དེ་རིང་ག་རེ་ཞུ་དགོས་རེད། དངོས་གནས་བྱས་ན་དེ་ད་ལྟ་དགེ་སློང་མ་ཐུབ་བསྟན་ཆོས་སྒྲོན་ལགས་དང་ཨ་ནི་དགེ་བཤེས་བསྟན་འཛིན་གྲགས་པ་ལགས་དངོས་ཆིབས་བསྒྱུར་གནང་ཡ་རེད་དེ། ད་དངོས་གནས་ཟག་བཅས་ཉེར་ལེན་ཕུང་པོ་ཟེར་མཁན་འདི་ཁྱད་མཚར་ཚ་པོ་རེད་ཟེར་བ་ལོ། སུས་གསུང་མ་ཐུབ་བཟོས་དུས་ག་ལ་ཡ་ད་དེ་སྐུ་ཁམས་བདེ་པོ་མེད་པ་འདྲ། དེ་ཡིན་ནའི་དངོས་གནས་དྲང་གནས་འདི་བགྲོ་གླེང་དེ་གནད་འགག་ཅིག་གནང་བྱས་མཉམ་ཞུགས་འདི་དྲ་རྒྱའི་ཐོག་ནས་གནང་ཡ་རེད། དེ་འདྲ་སོང་ཙང་ཨ་ནི་གསུང་བཤད་གཉིས་པ་འདི་ཨ་ནི་དགེ་སློང་མ་ཐུབ་བསྟན་ཆོས་སྒྲོན་ལགས་དོན་དུ་ངོ་སྤྲོད་ཞུས་བྱས་རེད་བ། གནང་རོགས་གནང་ཞུ་ཡ་ཡིན། འདིའི་ཞོར་ལ་ཡ་དགེ་བཤེས་ལགས་གནང་རོགས་གནང་ཞེས་ ཨ་ནི་དེ་གཉིས་ཀ་ལ་སྐུ་ཁམས་བདེ་པོ་མེད་ཙང་ཨ་ནི་འདི་ནས་ཕར་སྐུ་ངལ་གསོ་རོགས་གནང་ཞེས་ཞུ་ཡ་དང་། ཨ་ནི་འདིའི་གཞུག་དེ་ལ་ཡ་དེ་དགེ་བཤེས་དང་འབུམ་རམས་པ་ཨ་ནི་ཐུབ་བསྟན་བསྟན་དར་ལགས་ནས་གསུང་བཤད་གནང་ཡ་དེ། ཨ་ནི་མཇུག་དེ་ལ་ཡ་ང་རའི་ས་བཅད་མ་གཏོང་ཚོད་དེ་ཡ་ཚིག་ཁ་ཤས་ཅིག་ཞུས་རྗེས་འདི་ཞུས་ཆོག་ཅིག་གནང་འོང་། ཅེས་ཐུགས་རྗེ་ཆེ། རིན་པོ་ཆེ་སྐྱབས་འཇུག་གནང་རོགས་འཇམ་དཔལ་རྡོ་རྗེས་ང་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེན་རོལ་མཚོ་མཛེས་པས་བརྒྱན། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། ད་རིང་འདི་རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་རླབས་ཆེན་ཐུགས་བསྐྱེད་ཀྱི་དམ་བཅའ་བཞི་དང་འབྲེལ་བའི་ཐོག་ལ་ས་གནས་པོར་ཊ་ལེན་ཌི་དེ་བགྲོ་གླེང་འདི་འདྲའི་ཅིག་གནང་པ་དེ་ལ་ཡང་དེའི་ཐོག་ལ་ཆིབས་བསྒྱུར་བསྐྱངས་པའི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་རེད། དེ་བཞིན་དུ་འབུམ་རམས་པ་བསྟན་དར་ལགས་དང་། དེ་བཞིན་དུ་ཨ་ནི་དགེ་སློང་མ་ཐུབ་བསྟན་ཆོས་སྒྲོན་ལགས་དང་དགེ་བཤེས་ལགས་ད་དེ་དྲ་ཐོག་ནས་མཉམ་ཞུགས་གནང་གི་ཡོད་པ་དང་། དེ་བཞིན་དུ་དེ་དངོས་སུ་ཆིབས་བསྒྱུར་བསྐྱངས་པའི་ཚོགས་བཅར་བ་ཡོངས་ལ་ཡང་ཐོག་མར་མཛའ་ཞིང་བརྩེ་བའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་གིན་དེ་པོར་ཊ་ལེན་ས་གནས་ཀྱི་ཤེས་རིག་ཡིན་པ་ཡོད་འགན་འཛིན་རེད་བ། ཁོང་ཤེས་རིག་འགན་འཛིན་རེད་བ་ནོ། ཁོང་གིས་གསུངས་པ་ནང་བཞིན་གྱི་རྒྱལ་བ་ཡིད་བཞིན་ནོར་བུའི་རླབས་ཆེན་གྱི་ཐུགས་བསྐྱེད་དམ་བཅའ་བཞི་པོ་དེ་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཐུགས་བསྐྱེད་དང་མཛད་འཕྲིན་བླ་ན་མེད་པ་ཅིག་ཡིན་པ་ཙམ་དུ་མ་ཟད། ང་རང་ཚོའི་གི་ངོས་ནས་རྒྱལ་བ་ཡིད་བཞིན་ནོར་བུ་གི་ལམ་སྟོན་བླ་ན་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་གིས་ཇི་ལྟར་ལམ་སྟོན་བླ་ན་མེད་པ་མཛད་འདིའི་ཐོག་ལ་ཕེབས་ཐུབ་པ་ཡིན་ན། སྤྱི་དང་བྱེ་བྲག་ཚང་མའི་ཐོག་ལ་ད་འདི་ལས་ལྷག་པ་མེད་པ་ཅིག་ཡོང་ཡ་ཅིག་ཡིན་པ་ཡིན་དུས། ང་ཚོའི་ངོས་ནས་ད་གལ་ཆེ་ཤོས་གཅིག་དེ་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་ཐུགས་བསྐྱེད་ཀྱི་དགོངས་བཞེད་དེ་དག་ཡང་དག་པ་ཅིག་ངེས་པ་རྙེད་པ་ཅིག་དགོས་ཡ་ཅིག་དང་། ངེས་པ་རྙེད་ནས་སོ་སོ་འདིའི་ཐོག་ལ་ཡ་ཡིད་གཉིས་ཐེ་ཚོམ་མེད་པར་དགའ་བཞིན་སྤྲོ་བཞིན་དུ་འཇུག་ཐུབ་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས། དགོས་པ་དེ་དག་ལ་དམིགས་ནས་དེ་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་འབྲེལ་ཡོད་ཚོ་གིས་གོ་སྒྲིག་འདི་འདྲ་ཞིག་གནང་པ་འདི་ལ་ཡ་ཐོག་མར་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ད་ལོ་ལ་དེ་ཡིན་དུས་ད་ད་ལྟ་སྐབས་སུ་བབས་པ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་ཀྱི་མཛད་འཕྲིན་ཞིག་གི་ནང་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོའི་འདིའི་ཐོག་ལ་ཡ་ཞུ་ཡ་ཅིག་འདུག་སྐབས་སུ་བབས་པ་ཅིག་རེད་ཤག་ཕལ་ཆེར་རྒྱ་གར་གྱི་ཐོག་ལ་ཞུ་ཡ་དེ་ང་རྒྱ་གར་ནས་ལེན་འགྲོ་ཡིན་ཙང་རྒྱ་གར་གྱི་གནའ་བོའི་ཐོག་ལ་ད་ཞུ་ཞིག་བཤད་ཡ་མེད་འགྲོ། དཀོན་པོ་མེད་འགྲོ། ཨ་ནི་དམིགས་བསལ་ཞུ་གི་གས་ཞུ་ཡ་མི་འདུག་སྐུ་ཚེ་ཞུ། དེ་ཡིན་དུས་ད་སྔོན་ལ་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་ད་འདུག་གནང་ཡ་གི་དགོངས་བཞེད་ད་དེ་ཧ་ལས་པའི་རླབས་ཆེན་ཅིག་ཆགས་ཀྱི་ཡོད་པ་རེད་བ། དེ་ཡིན་དུས་དེ་འདྲས་ཅིག་གི་ད་རྒྱ་གར་གྱི་གནའ་བོའི་རིག་གཞུང་གི་བསྐྱར་གསོ་ཟེར་དུས་སྔོན་གྱི་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་མཁྱེན་དགོས་ཡ་ཅིག་རེད་བ། དེ་ཡིན་དུས་ད་རྒྱ་གར་གྱི་གནའ་བོའི་རིག་གཞུང་སྤྱི་བཏང་དེ་ཧ་ལས་པའི་གནའ་བོའི་རིག་གཞུང་ཟེར་ནའི་འདྲ། གནའ་བོའི་རིག་གནས་ཟེར་ནའི་འདྲ། ཧ་ལས་པའི་རྒྱ་ཆེན་པོ་གཏིང་ཟབ་པོ་ཞེ་པོ་ཅིག་ཡོད་པ་རེད། ད་དེའི་ནང་ལ་སྟབས་བདེ་པོ་རེ་ཞིག་ཚིག་ཁ་ཤས་ཅིག་གི་ཐོག་ནས་ཞུས་པ་ཡིན་ན། ཕལ་ཆེར་ད་རྒྱ་གར་གྱི་དེ་སྔོན་ད་ནང་ཆོས་ཡིན་ནའི་འདྲ། ནང་ཆོས་མ་ཡིན་པའི་ད་ཆོས་ཧ་ལས་པའི་རྒྱ་ཆེན་པོ་མང་པོ་ཞིག་ཡོད་པ་རེད། དེ་དག་ནས་གསུངས་བཞག་རྒྱུ་གི་བསླབ་བྱ་ཞུ་ནའི་འདྲ། རིག་གཞུང་ཞུ་ནའི་འདྲ། ད་ག་ནང་བཞིན་གྱི་ཆོས་དང་མ་ཡིན་པའི་འཇིག་རྟེན་མི་ཆོས་ཀྱི་ཐོག་ནས་བཟང་པོའི་སློབ་གསོ་ཞུ་ནའི་འདྲ། གང་ལྟར་སྙིང་དོན་རེད་དེ། སྙིང་རྗེ་དང་འཚེ་བ་མེད་པའི་ལྟ་གྲུབ་གཉིས་པོ་འདི་ཆགས་བསྡད་ཀྱི་ཡོད་རེད་བ། འདི་འདྲ་བའི་གཉིས་པོ་འདི་ད་གང་ལྟར་གནའ་བོའི་རིག་གཞུང་བསྐྱར་གསོ་ཞུ་དགོས་ཡ་གི་གནའ་བོའི་རིག་གཞུང་གི་སྙིང་དོན་འདི་འདི་རེད་བསམ་གྱི་ཡོད། ད་འཚེ་བ་མེད་པའི་ལྟ་གྲུབ་དང་འདི་འདྲ་བའི་སྙིང་རྗེ་གཉིས་པོ་འདི་ཡང་རྒྱ་གར་གྱི་གནའ་བོའི་རིག་གཞུང་གཅིག་པོ་འདི་ཙམ་རེད་པས་ཞུ་ན་ཡང་འདི་ཙམ་མ་རེད་བ། ད་ལྟ་ང་ཚོའི་ད་ལྟ་འཇིག་རྟེན་ཀུན་ཁྱབ་ཀྱི་ད་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ཀྱི་ནང་གི་རེད་བ། ང་ཚོ་དཔེར་ན་ད་དེ་རིང་ཁ་སང་སིའི་ལར་ནིང་ཞུ་ནས་སིའི་ཤེས་ཡོན་སློབ་གསོ་དང་འབྲེལ་བའི་ཨ་ནི་གང་ལྟར་བབས་ས་སྙིང་པོ་དེ་ཡང་འཚེ་བ་མེད་པའི་ལྟ་གྲུབ་དང་སྙིང་རྗེ་ལ་བབས་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་འདི་འདྲ་བའི་འཚེ་བ་མེད་པའི་ལྟ་གྲུབ་དང་སྙིང་རྗེ་གཉིས་པོ་དེ་ད་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ནང་ལོགས་ལ་ཧ་ལས་པའི་གཏིང་ཟབ་པོ་ཞེ་པོ་ཅིག་གི་འགྲེལ་བརྗོད། དེ་སྔོན་ཆོས་དང་འཇིག་རྟེན་གང་ཐད་ནས་འཚེ་བ་མེད་པའི་ལྟ་གྲུབ་དང་སྙིང་རྗེ་ལ་ཡ། ཨ་ནི་སོ་སོ་རང་ཉིད་ཀྱི་ཡིན་ན་ཡང་སློབ་སྦྱོང་། གཞན་ལ་ཡིན་ན་ཡང་གོ་རྟོགས་སྤེལ་ཡག་ཉམས་ལེན་གྱི་རིམ་པ་འདི་རྒྱ་གར་ལ་ཞེ་པོ་ཅིག་གི་གཏིང་ཟབ་པོ་ཡོད་པ་ཡིན་ཙང་། ཨ་ནི་དམིགས་སུ་བཀར་ནས་རྒྱ་གར་གནའ་བོའི་རིག་གཞུང་བསྐྱར་གསོ་བྱེད་དགོས་རེད་གསུང་ཡ་དེ་ཡང་སྤྱི་མིང་བྱེ་བྲག་ལ་བཏགས་ནས་འདུག་ཞུས་པ་ཡིན་ན་འགྲིག་གི་ཡོད་རེད་བསམ་གྱི་ཡོད། ད་དེ་འདྲ་ཡིན་དུས་དེ་འདྲ་བའི་འཚེ་བ་མེད་པའི་ལྟ་གྲུབ་རེད། སྙིང་རྗེ་དེ་རྒྱ་གར་གྱི་ནང་ལ་ཡ་བསྐྱར་གསོ་གནང་དགོས་ཡ་གི་དམིགས་བསལ་རྒྱལ་བ་རིན་པོ་ཆེ་གི་དགོངས་བཞེས་གནང་དགོས་ཡ་འདི། སྤྱིར་རྒྱལ་བ་རིན་པོ་ཆེ་གི་དགོངས་བཞེས་ནང་ལ་འཛམ་གླིང་ཀུན་ཁྱབ་ལ་ཡ་འཚེ་བ་མེད་པའི་ལྟ་གྲུབ་རེད། སྙིང་རྗེ་རེད། བྱམས་པའི་སྤྱོད་བཟང་འདི་གོང་འཕེལ་གནང་ཡ་འདི་རྒྱལ་བ་རིན་པོ་ཆེ་དགོངས་བཞེས་ཀྱི་གཙོ་བོ་ཅིག་རེད། དེ་ནང་ནས་རྒྱ་གར་ལ་ཡང་དམིགས་སུ་བཀར་ནས་འདི་འདྲའི་དགོངས་བཞེས་ཁྱད་པར་བ་འཁྲུངས་དགོས་ཡ་འདི་ག་རེ་ཞུས་པ་ཡིན་ན། ཕྱོགས་གཅིག་ནས་ད་གིན་ཞུས་པ་ནང་བཞིན་གྱི་དེ་སྔོན། ཨ་ལས་ད་དང་པོ་འདི་ཞུས་ནས་འགྲིག་གི་འདུག་ཕལ་ཆེར་གཅིག་ནས་ད་ལྟའི་ཆ་ལ་ཡང་མི་འབོར་གྱི་ཆ་ནས་ཅིག་ཞུས་པ་ཡིན་ན། རྒྱ་གར་དེ་འཛམ་བུ་གླིང་ནང་ལོགས་ལ་མི་འབོར་དང་པོ་ཆགས་བསྡད་ཡོད་རེད། ད་ལྟའི་སྐབས་ལ་ས་ཡ་1000་ཕལ་ཆེར་428་ཙམ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་དུ་རྒྱ་གར་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ད་འཚེ་བ་མེད་པའི་ལྟ་གྲུབ་དང་སྙིང་རྗེ་ལ་སོགས་པ་གོང་འཕེལ་ཡང་དག་པ་ཅིག་བསྐྱར་གསོ་ཡང་དག་པ་ཅིག་གནང་པ་ལ་གཞི་རྩ་ཡིན་ན་ཡང་གཞན་དང་མི་འདྲ་བ་ཅིག་ཡོད་པ་ཅིག་ཕྱོགས་གཅིག་ནས་ད་གིན་ཞུས་པ་ནང་བཞིན་གྱི་སྔར་ད་ལོ་ཕལ་ཆེར་སྟོང་ཕྲག་ཁ་ཤས་ཞུས་ནས་འགྲིག་གི་ཡོད་རེད། རྒྱ་གར་ལ་ཡང་འདི་འདྲ་བའི་ལྟ་གྲུབ་དང་ད་ག་ནང་བཞིན་གྱི་བཟང་སྤྱོད་ཀྱི་ནུས་པ་འདི་ཧ་ལས་པའི་ཅིག་ཤ་ཐིམ་རུས་ཐིམ་གྱི་འདི་འདྲས་ཅིག་ཡོད་པ་ཅིག་ཆགས་ཀྱི་ཡོད་རེད་པ། ཡིན་ན་ཡང་བར་སྐབས་རྒྱ་གར་ནང་ལོགས་ལ་ཡང་ད་ཅིག་ཤེས་ཡོན་གྱི་སློབ་གསོ་དང་འདི་འདྲས་མང་པོ་ཅིག་ལ་འགྱུར་བ་ཅིག་ཕྱིན་ནས་ནུབ་ཕྱོགས་ཀྱི་ཤེས་ཡོན་སློབ་གསོ་དང་འདི་འདྲས་ལ་ཡང་ཞེ་པོ་ཅིག་གི་ད་དཔེ་བལྟས་ནས་དེའི་ཤུགས་རྐྱེན་ལ་བརྟེན་ནས་སྤྱོད་བཟང་དང་དེ་བཞིན་དུ་འཚེ་བ་མེད་པའི་ལྟ་གྲུབ་དང་འདི་འདྲས་ཀྱི་ཐོག་ལ་ཡང་དོ་སྣང་རེད། འདི་འདྲས་ཀྱི་ཐོག་ལ་ཡང་ད་གོ་རྟོགས་དང་ཉམས་ལེན་ཞུས་ནས་འདྲ་མང་པོ་ཅིག་གི་ཉམས་ཆག་ཞེ་པོ་ཅིག་ཕྱིན་པ་རེད། དེ་ལས་ད་ཡིན་ན་ཡང་གཞི་རྩའི་ཆ་ནས་ད་ཁོ་དེ་གི་བྱིན་རླབས་ཟེར་ནས་འདྲ་བག་ཆགས་ཟེར་ནས་འདྲ་ནུས་པ་ཅིག་སྤྱི་ཚོགས་ནང་ལོགས་ལ་ཕལ་ཆེར་ཡོད་པ་ཅིག་ཆགས་ཀྱི་ཡོད་རེད་པ། དཔེར་ན་རྒྱ་གར་ནང་ལོགས་ལ་གང་ལྟར་དཔེར་ན་སྤུ་གུ་བུ་ཕྲུག་ཅིག་གི་ངོས་ནས་ཕ་མ་ལ་ཡ་ཅིག་གུས་བཀུར་ཞུ་སྟངས་དང་ཅིག་སོ་སོའི་ལག་པ་དེ་ད་ཅིག་ཕ་མའི་ཞབས་ལ་གཏུག་ཡག་གི་མཚོན་པའི་དེ་འདྲས་ཀྱི་སྤྱོད་བཟང་ཅིག་ཁོ་ཡོད་རེད་པ། དེའི་ཤུགས་རྐྱེན་ཅིག་ཆགས་ཀྱི་ཡོད་རེད་པ། དེ་འདྲ་བའི་ཤུགས་རྐྱེན་ཡོད་པ་དེའི་ཐོག་ལ་ཡ་ད་དངོས་གནས་ཀྱི་བཟང་སྤྱོད་རེད། ད་ག་ནང་བཞིན་འཚེ་བ་མེད་པའི་སྤྱོད་པ་བཟང་དང་དེ་ཚོ་ཅིག་བསྐྱར་གསོ་ཅིག་གནང་པ་ཡིན་ན་གནང་ཡག་གི་གཞན་དང་མ་འདྲ་བའི་ནུས་པ་ཡོད་དེ་གི་གོ་སྐབས་ཡོད་དེ་གི་དེ་འདྲས་ཅིག་གཟིགས་ནས་ད་དམིགས་བསལ་གྱི་ཐུགས་བསྐྱེད་ཡ་དེ་འདྲས་ཅིག་རེད་བསམ་གྱི་ཡོད། ད་རྒྱ་གར་ནང་ལ་དེ་འདྲས་ཅིག་གནང་ཐུབ་པ་ཡིན་ན། ད་ག་རེ་ཡོང་གི་ཡོད་རེད་ཞུས་པ་ཡིན་ན་རྒྱ་གར་གྱི་ད་གིན་མི་འབོར་གྱི་ཆ་ནས་ཞུས་པ་ཡིན་ན་ཡང་། ད་འཛམ་གླིང་གི་མི་འབོར་གྱི་17%ལྷག་ཅིག་རྒྱ་གར་ནང་ལ་ཡོད་པ་རེད། དེ་འདྲ་བའི་རྒྱ་གར་ནང་ཚགས་ཚུད་པོ་ཅིག་པ་ཀི་སི་ཐན་རེད། བང་ལ་དེ་ཤི་བྱུང་པ་ཡིན་ན་ཨ་ནི་དཔེ་ཞེ་དྲག་གི་དགོས་པ་ཆེན་པོ་ཅིག་འདི་ནས་རིམ་པས་རིམ་པས་ཅིག་འཛམ་གླིང་ཁྱོན་ཡོངས་ལ་ཡ་ཕ་འཚེ་བ་མེད་པའི་ལྟ་གྲུབ་རེད། སྙིང་རྗེ་བྱམས་པའི་སྤྱོད་བཟང་དེ་སྤེལ་ཐུབ་པ་ཅིག་ཡོང་གི་ཡོད་པ་རེད། ད་འདི་འདྲ་ཅིག་དགོས་ཡག་དེ་ག་རེ་བྱས་ནས་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན་ཧ་ལས་པའི་ད་ཁ་ཚ་དགོས་གཏུགས་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡ། ད་ཅིག་ཕྱི་དངོས་པོའི་ཡར་རྒྱས་ཕྱི་གི་དཔལ་ཡོན་དེ་ཞེ་པོ་ཅིག་ཡར་རྒྱས་ཕྱིན་བསྡད་ཡོད་རེད། དེ་སྔོན་གྱི་ང་ཚོའི་མི་ཐོག་གོང་མ་ཁ་ཤས་ཀྱིས་ཐ་ན་རྨི་ལམ་གྱི་ནང་ལོགས་ལ་ཡང་བཏང་མ་མྱོང་བའི་ཡར་རྒྱས་ཅིག་ད་ལྟ་ང་རང་ཚོ་དངོས་སུ་ལོངས་སྤྱོད་ཀྱི་ཡོད་རེད། དེ་ལས་ད་ལྟ་ཡིན་ན་ཡང་འཛམ་གླིང་འདིའི་ནང་ལོགས་ལ་ཡང་ཞེ་པོ་ཅིག་གི་ཕྱོགས་གཅིག་ནས་དཀའ་ངལ་ཞེ་པོ་ཅིག་མིའི་སེམས་ཁམས་ལ་ཡིན་ན་ཡང་དཀའ་ངལ། མི་དང་མིའི་བར་དུ་འབྲེལ་བ་ལ་དཀའ་ངལ། སྤྱི་ཚོགས་དང་སྤྱི་ཚོགས་ཀྱི་བར་དུ་ལ་དཀའ་ངལ། ཐ་ན་འཛམ་གླིང་ནང་ད་དམག་ཆེན་གསུམ་པ་ག་དུས་ཤོར་གྱི་རེད་ཟེར་གྱི་དངངས་སྐྲག་འདི་འདྲ་ཞིག་སྐབས་ལ་བསྡད་བསྡད་ཀྱི་ཡོད་པ་རེད་པ། ད་ད་ལྟའི་སྐབས་ལ་འདི་འདྲ་ཞིག་ཡོད་རེད་ལ། མ་འོངས་པ་ཡིན་ན་ཡང་ད་ང་ཚོའི་འཛམ་གླིང་འདི་ཞི་བདེ་ཡོང་ཐབས་ཅིག་འཛམ་གླིང་འདིའི་ནང་གི་འགྲོ་བ་མི་གཙོ་བོར་གྱུར་པའི་གང་ལྟར་དངོས་གནས་ཀྱི་དོན་དམ་པའི་བདེ་སྐྱིད་ཅིག་ད་ཐོབ་ཡག་ལ་འབད་བརྩོན་མ་བྱས་ན་ད་དཀའ་ངལ་ཆེ་རུ་ཆེ་རུ་འགྲོ་ཡ་ཅིག་ཆགས་ཀྱི་ཡོད་པ་རེད་པ། འདི་འདྲ་ཡིན་དུས་ད་ང་རང་ཚོ་ཁ་ཚ་དགོས་གཏུགས་ཅིག་ཆགས་བསྡད་ཀྱི་ཡོད་པ་རེད། ད་ཁ་ཚ་དགོས་གཏུགས་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་གལ་ཆེ་ཤོས་ཅིག་དེ་ཕྱི་དངོས་པོ་ལ་གཙོ་བོ་སྐྱབས་བཅོལ་བ་མ་ཡིན་པ། དོན་དམ་པའི་བདེ་སྐྱིད་ཡོང་ཡ་དེ་ནང་གི་བསམ་བློ་ཐོག་ནས། འཚེ་བ་མེད་པའི་སྤྱོད་པའི་ཐོག་ནས། སྙིང་རྗེ་གི་ཐོག་ནས། བྱམས་པའི་ཐོག་ནས་འདི་འདྲ་བའི་སྤྱོད་བཟང་འདི་འཛམ་གླིང་ནང་ལོགས་ལ་ཡང་སྤེལ་ཐུབ་པ་ཞིག་བྱུང་ན། ད་དངོས་གནས་ཀྱི་དོན་དམ་པའི་བདེ་སྐྱིད་ཡོང་ཡ་ཅིག་ཡོང་གི་ཡོད་རེད། མི་དང་མིའི་བར་དུ་གི་འབྲེལ་བ་ལ་དཀའ་ངལ་སེལ་ཡ་ཅིག་ད་ག་ནང་བཞིན་གྱི་སྤྱི་ཚོགས་དང་སྤྱི་ཚོགས་ཀྱི་བར་དུ། རྒྱལ་ཁབ་ནས་རྒྱལ་ཁབ་ཀྱི་བར་དུ་ལ་ཡང་དཀའ་ངལ་རྙོག་དྲ་ཆེན་པོ་ཅིག་སེལ་ཡག་གི་གོ་སྐབས་བླ་ན་མེད་པ་འདི་གཟིགས་ནས། ད་རྒྱལ་བ་ཡིད་བཞིན་ནོར་བུའི་ད་དགོངས་བཞེད་རླབས་ཆེན་དང་འདིའི་ཐོག་ལ་ཡང་ད་ཞེ་པོ་ཅིག་གི་སྐུ་ངལ་མཛད་པ་ཞེ་པོ་ཅིག་བསྐྱངས་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འདི་འདྲས་ཀྱི་དགོངས་བཞེད་ཀྱི་ཐོག་ནས་འདུག་སེ་རེད། ད་ཕལ་ཆེར་སྐར་མ་14་མེད་འགྲོ། ཟིན་འགྲོ་མེད་འགྲོ། ད་ཅིག་སྟབས་བདེ་པོ་རེ་ཞུས་ན་འདི་འདྲ་རེ་བྱས་ན། ད་གང་ལྟར། གལ་ཆེ་ཤོས་གཅིག་དེ་ད་རྒྱལ་བ་རིན་པོ་ཆེའི་དགོངས་བཞེད་དེ་དག་ད་ཧ་ལས་པའི་གཏིང་ཟབ་པོ་རླབས་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་དུས་དེ་ང་ཚོས་ཏོག་ཙམ་ཐུགས་སྣང་གནང་ནས། ང་རང་ཚོའི་རྒྱལ་བ་རིན་པོ་ཆེའི་དགོངས་བཞེད་དེ་དག་སྒྲུབ་ཡག་གི་ཐོག་ལ་སོ་སོས་ག་རེ་གནང་ཐུབ་པ་ཞིག་འདུག་རེད་བ། འདི་ཚོ་ང་ཚོ་དགོངས་པ་བཞེས་ཡག་དང་འབད་བརྩོན་གནང་ཡག་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཀླུ་རིན་པོ་ཆེ་བཀའ་དྲིན་ཆེ་གནང་། ད་དེ་ནས་གཏམ་བཤད་གནང་མཁན་གཉིས་པ་དེ་དྲ་ཐོག་ནས་ད་བཀུར་འོས་དགེ་སློང་མ་ཐུབ་བསྟན་ཆོས་སྒྲོན་ལགས་ནས་བོད་ཀྱི་ཁོར་ཡུག་དང་ད་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་ཡ་སྐོར་ལ་ཡང་གནང་ཡ་རེད། ད་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་པ་ཡིན་ན། ཨ་ནི་ད་ཆོས་ལ་ངས་ཀྱི་རྒྱུན་རིང་པོ་ཞེ་པོ་ཅིག་ནས་རྡ་རམ་ས་ལ་དཔེ་མཛོད་ཁང་ནས་མི་ལོ་ཕལ་ཆེར་ད་30་40་ཅིག་སྔོན་ནས་ང་ཚོ་ཞལ་ཚོགས་ཅིག་འདུག་ས་རེད། བྱས་ད་ད་ལྟའི་ཆ་ལ་ཡ་གཙོ་བོ་དེ་ཨ་ནི་མཉན་ཡོད་བཙུན་མའི་དགོན་པ་ཤར་བ་སྟི་ཨ་བྷེ་ཟེར་མཁན་ཅིག་བཙུགས་གནང་བྱས། ཨ་ནི་འདིའི་འཛིན་སྐྱོང་གནང་ཡང་དང་ཨ་ནི་ད་ག་ནང་བཞིན་ག་ཞུ་དགོས་རེད། ད་ཅིག་ནང་པའི་ཆོས་ཀྱི་ཕ་གིའི་སློབ་སྟོན་གནང་ཡ་དང་ཕྱག་དེབ་མང་པོ་ཞེ་པོ་ཅིག་འདི་རྩོམ་གནང་ཤག་དེ་པོད་ཕྲེང་དེ་ཐོ་ཡོད་པ་དེ་ལ་ཡ་དགུ་འདུག་དཔེ་མཚོན་རེ་ཞུས་པ་ཡིན་པ་ཡིན་ན་ནང་ཆོས་ཉམས་ལེན་ལ་ཡ་འཇུག་སྟངས་སྐོར། Approaching the Buddhist Path། ད་ག་ནང་བཞིན་ནང་ཆོས་ཉམས་ལེན་གྱི་གཞི་རྩ། The Foundation of Buddhist Practice། ད་ག་ནང་བཞིན་འཁོར་འདས་དང་ཨ་ནི་སངས་རྒྱས་ཀྱི་རིགས། Samsara, Nirvana and Buddha Nature ལ་སོགས་པ། ད་སོགས་སྒྲའི་ནང་ལ་ཡ་མ་ཚང་མ་བཅུག་བཞག་ཡོད་རེད་བ། བྱས་བྱས། ད་དེ་རིང་དེ་ང་ཚོའི་བགྲོ་གླེང་འདིའི་ཐོག་ལ་ཡ་ཨ་ནི་དངོས་གནས་སྐུ་གཟུགས་བདེ་པོ་ཡོད་མ་རེད་དེ། ཡིན་ནའི་ཨ་ནི་མཉམ་ཞུགས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་དང་། ད་གུས་དབང་གིས་དབྱིན་ཇི་ནང་ལ་ཚིག་ཁ་ཤས་ཞུ་ཆོག་ཅིག Venerable Thupten Chodron la, we have known each other for many decades from the Library of Tibetan Works and Archives in Dharamsala. And I have received a page about your biography, given the time constraints and everything. So I tried to just say only a few words about you. And you have an exemplary spiritual, you know, teacher, and you have established the Shravasti Abbey, and you have, you know, written many books. I have a list of nine volumes here, and we especially appreciate that today you don't feel well, but you are participating in this important panel. So I welcome you to the panel, and you have 15 minutes to speak on your theme. Please take it away, Chola. Anila, we are sorry, we have a little tech issue here. You might have started again. Okay, let's try this again. Yes, now you're very clear, loud and clear. Everybody. Okay, so I'm going to be speaking in English. So, Rinpoche, very nice to see you again. And Tenzin Dorje la, my old pal from the library. And of course, Geshe-la, who shares our life at Sravasti Abbey. So, I'm supposed to just speak about Tibetan culture and language and environment. So that's a big thing to cover. Of course, it's something very dear and precious to His Holiness's heart, because one of his first commitments is to the Tibetan people. So it's kind of funny that I'm talking about that, isn't it? But maybe as somebody who's an inchi and an outsider of the Tibetan community, in one way I can point out some things that I think are really important in Tibetan culture and the great contributions that the Tibetans have made and can make. So I first want to talk about language because I think there might be some young people there that are saying, okay, she doesn't speak Tibetan. Why is she speaking at this conference? Well, in one way, this is the point that I want to make with the young Tibetans, is it is extremely important for you to learn Tibetan language. Don't think that Tibetan language is old, it's from the old country, you are now English speaking and Americans. Tibetan is a very precious language. And by being able to understand it, you have access to some of the greatest thinkers who are alive today and some of the greatest thinkers historically, more and more the Tibetan children are being educated in Chinese and losing their own language, which is a real tragedy. Because, like I said, so many books and sages who are alive today speak Tibetan. So, to speak about Tibetan culture, you have to speak about Buddhism. Yeah. And because Tibetan culture, yes, there's momos and there's khapse, but, you know, I think there's something more. And Buddhism is what really defines Tibetan culture. So, again, for the young people and the older people, keeping the Dharma alive. Okay. Now, I hope I am not offending anybody by what I say, but maybe a little bit like His Holiness, I nudge people. So to keep Buddhism alive, this central, vibrant part of Tibetan culture, you have to practice it. Buddhism is not the text. It is the text. We learn from the text, but the Dharma has to be in our own hearts. So it has to be a living tradition that is passed down orally, and it's passed down from one person to another who actually practice it and put it into their lives. Yeah, transform their own lives. And as His Holiness has often told us, the two major things that he wants us to concentrate on are bodhicitta and having a kind heart, and understanding the nature of reality, that the way things appear and the way they exist are not in accord. There's a difference there. So he's pointing us towards those things. So it's good we go and we prostrate and we make offerings. All of this is so important in the practice to accumulate merit. But it's up to us as individuals, not just the Sangha, not just the monastics, but everybody who is a student of His Holiness, for all of us to really try our best. Yeah. And not just go to His Holiness's teachings, or any teachings for that matter, with a thermos of Tibetan tea and a bunch of khapse and kind of have a good time in the audience while His Holiness is speaking. It's really up to us to listen closely and then practice it. Yeah, because it's when people like us do that, that creates the cause for His Holiness's long life. Yeah, and we always asking His Holiness to please live long and please live forever. But he needs people who actually take what he says seriously, who are enthusiastic to practice what he says and then to spread it to other people. Yeah. So I've always been greatly appreciative that the Tibetan community wants to share the Dharma with people from other cultures who speak other languages. And it's really tremendous now how much the Dharma has spread throughout many, many different cultures and is now translated in many languages. But it's important that the Tibetans really hold it too. And like I said, not just the monastics, but the lay people, because you set an example not only for the other people in the country where you live, but you're setting an example to your own kids. And parents' examples speak so much louder than their words. Yeah. So show the example of really taking the teachings seriously, enacting them, watching His Holiness's teachings with full attention. Okay, that's so important. And also for the Dharma existing in Tibet and all over the world, it's really important that the monastic community receives support and that the monastic community keeps their precepts well. Yeah, it's, you know, as the Tibetan community goes into other cultures, it can be easy for certain things to just get left aside. And it's very important that the monastic precepts are not left aside, that the people who take them hold them well, and that the lay people who take the five lay precepts hold those well. Yeah, because like I said, we're all examples to other people, and we're the ones that show people the benefit of the Buddha Dharma and the benefit of Tibetan culture. So that's really important, especially since there's been a number of scandals and that are very harmful and disheartening. Okay. And then in learning the Dharma, we should ask questions. Again, this is what His Holiness is always telling us what to do, you know, in terms of language, anything, you know, ask questions, really seek to understand. And when you get answers to the questions, think about them well. And if you don't agree, say something and debate it. And again, for all the young Tibetans, this is really important for you to do. Several times I've been asked to speak at the Tibetan schools in India. And I remember after one such talk, the young Tibetans came up to talk to me, and they were asking the same questions that Westerners ask, which really struck me, because they were saying, "How do we know there's six realms? How do we know it's possible to be reborn as an animal? How do you prove rebirth? Yeah. How do you know that it's possible to become a Buddha?" And, you know, these are questions the young Tibetans are asking. And, you know, the senior Tibetans and people like me who speak English, we need to have answers, you know, to satisfy their questions. One other time, one student came up to me afterwards and he said, "All I really know about Buddhism is at the beginning of the school day, we recite the homage to Bodhisattva Manjushri. But who is Manjushri and why should we pray to him? Yeah, very good question. So again, you know, young Tibetans ask these things. You know, don't be shy about it. And for whoever they're asking, if we don't know the answer or we can't satisfy them, we need to go back to our teachers and to the sutras and, you know, texts in the Kangyur, you know, to be able to answer their sincere questions, because the young Tibetans are asking questions that may not have been asked in the traditional texts. Okay. Another example of this is, what is the difference between, you know, when everything is fate on one hand and free choice? Yeah. Does Buddhism believe everything is fated? Or does Buddhism believe in free choice? You could do anything you want to. Yeah, these kind of questions. Yeah, excellent questions. And these are ones that aren't necessarily dealt with in the text. So I encourage you to ask them and for all of us to answer them as best as we can. To talk a little bit about the Tibetan environment, I was very pleased in 1987, right before the protests that exploded, I was able to go to Tibet for 3 months. I was there. And I loved it. I loved it. It was so wonderful. And I had the protests not broken out, I had wanted to stay and maybe teach English or something, but that didn't happen. At that time, Tibetan environment was very pure, very clean. Yeah. And now I think probably with the economy that has developed in Tibet since then, my guess is there's more difficulty with keeping everything clean and unpolluted. As somebody also who's been to Dharamsala many, many times over the years, I first went to Dharamsala in 75, 76, that time period. ཐུག་མི་འདུག་ཨ། འབར་མ་ལ་ཡ་ད་ཅིག་མི་ཅིག་བཅར་བ་རེད། ད་ག་ནང་བཞིན་ཁ་ཆེའི་ལུང་པ་ཨའི་རག་ཟེར་མཁན་དེ་ཅིག་བཅར་བ་རེད་བ། བྱེད་དུས་སྒང་ལ་ཡ་ད་དངོས་གནས་བྱས་ན་ཁོ་རང་ཚོ་ནི་ད་འབར་མ་ད་ནང་པའི་རྒྱལ་ཁབ་རེད་བ། ད་ང་ཚོ་དེ་ཞེན་ཁོག་བྱེད་ག་ཅིག་རེད་བ། ཚང་མ་ནང་པ་སོང་ཙང་། ད་ཕ་གི་ཨའི་རག་འདྲ་བ་དེ་ཡིན་ན་དངོས་གནས་བྱས་ང་ལ་ཇུས་གཏོགས་ས་ད་གས་མི་འདུག་བ། དྲང་པོ་བྱས་ན་རེད་བ། ད་ཁ་ཆེ་རེད་བ། ད་རེད་བ། ད་ལྟ་རྒྱལ་རབས་ལོ་རྒྱུས་བལྟས་པ་ཡིན་ན་ད་ཡང་ཏོག་ཙམ་ཁྱད་མཚར་ཚ་པོ་རེད། ད་ཡིན་ནའི་ཆོས་དད་རང་དབང་ཟེར་དེ་གནད་འགག་ཞེ་པོ་ཅིག་རེད་བ། དེ་འདྲ་སོང་ཙང་ཨ་ནི་ང་ནང་པ་རེ་ཞིག་ཡིན་པའི་མི་ནས་རེད། ང་སྒེར་མི་ཞིག་ཡིན་པའི་ཆ་ནས་ད་ཁོང་ཚོའི་རང་དབང་ཐོབ་ཐང་གི་ཐོག་ལ་ཡ་ཨ་ནི་ཅིག་ག་པར་དོགས་པ་འགྲོ་གི་འདུག་ན་དེའི་ཐོག་ལ་ངས་ཕེ་རེ་རེ་ཞིག་རྒྱབ་ཁ་བྱས་ལ་རེད་བ། ང་ལ་མིང་རྫིག་པོ་རེ་ཞིག་བཏགས་ཡོད་ཙང་འདི་བེད་སྤྱོད་བྱས་བྱས་གནོན་ཤུགས་རེ་ཞིག་སྤྲད་ཁ་བྱས། ཨ་ནི་ཨ་རིའི་དཔལ་འབྱོར་ཞེ་པོ་ཡོད་པ་སོང་ཙང་ཌོ་ལར་ས་ཡ་མང་པོ་ཕར་སྤྲད་ཁ་བྱས། ཨ་ནི་དེ་རྩིས་རེ་བྱས་ན་ནིང་ས་ཡ་80་སྤྲད་སོང་། ག་རེ་བྱས་པས་ད་འདི་ཆོས་དད་རང་དབང་རེ་བྱས་འདུག་བས། འདི་ཅིག་ཐིམ་པ་རེད་ག་རེ་མ་ཅིག་ལབ་ད། ད་ལོ་ཅིག་སྤྲད་ཡ་ཡོད་མདོག་མདོག་རེ་བྱས་བྱས་རེད་བ། སྐད་ཆ་རྫིག་པོ་རེ་བ་དེ་འདྲ་བཤད་བྱས་ད་ཕྱིན་པ་རེད་བ་ལོ། ལོ་རེད་བ། བྱས་ཙང་འདི་གས་ཚང་མ་ལོ་ག་རེ་ཟེར་དུས་སྒང་ལ་ཡ། ཨ་ནི་སྐུ་མདུན་གྱི་དགོངས་གཞི་དེ་དང་འབྲེལ་བ་ཞེ་པོ་ཞིག་འདུག་མ་རེད་བ། ཚང་མ་ཆོས་ལུགས་འཆམ་མཐུན་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་བ། ཆོས་ལུགས་སོ་སོ་སོ་གི་མི་སྐྱབས་འགྲོ་དང་ག་རེ་བྱེད་དགོས་ཡང་དག་པའི་བྱས། ཨ་ནི་མི་ལམ་ཁ་འདི་ཕྱིན་བྱས་ཨ་ནི་ག་པར་སླེབས་ས་ཅིག་ལ་སླེབས་འགྲོ་གི་རེད་བ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་ཡོད་ནའི་འདྲ། ཨ་ནི་ཁྱད་མཚར་གསར་པ་དེ་སླེབས་ཀྱི་ཡོད་ནའི་འདྲ། འདི་ཁྱད་པར་གང་ཡང་མི་འདུག་སོ་སོ་གདམ་ག་རེད་བ། རེད་བ། བྱས་ཙང་ད་ང་རང་ཚོ་དངོས་གནས་དྲང་གནས་ལས་འདི་ལ་ཡ་བོད་གངས་ཅན་པ་ལ་ཡ་ཨ་ནི་ཅིག་སྐྱེས་བྱས་རེད་བ། འདི་ཡང་དངོས་གནས་དྲང་གནས་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ད་ཞབས་ཟིན་པ་བྱུང་ཡོད་མ་རེད། ངའི་བཟོ་རེད། ད་ངན་སོང་ལྟ་བ་བསྡད་བསྡད་ཡོད་རེད། འདི་དུས་ད་ཡིན་ནའི་འཕགས་པ་སྤྱན་རས་གཟིགས་སྐུ་ཤ་ལུམ་པ་རེད་བ། ད་འདི་འདྲས་ཅིག་ད་སངས་རྒྱས་དངོས་སུ་དེ་ད་ལྟ་ཡོད་དེ་དུས་ག་ལ་དངོས་གནས་ང་ཚོ་བོད་ས་ཤོར་རྒྱལ་ཁབ་མེད་པ་ད་སྐྱོ་པོ་ཞེ་པོ་ཞིག་རེད། ད་ཉམ་ཐག་རེད་དེ། སངས་རྒྱས་འདི་འདྲས་ཤིག་ང་ཚོ་རེད་བ་འདི་ཕྱི་སྐྱབས་ཡོད་པ་ད་ཞེ་པོ་ཞིག་རླབས་ཆེན་རེད་བ། ད་འདིའི་སྐུ་མདུན་ནས་གསུང་ཆོས་ཞུ་ཡ་ཡོད་པ་ད་འདི་གས་དེ་དངོས་གནས་དྲང་གནས་གསེར་སྲང་1000་གིས་འཇལ་ཀྱང་རེད་བ། ད་འཇིག་རྟེན་གསུམ་བཀང་ནས་སྒྲུབ་ཡ་མེད་ཆོག་ཞིག་རེད་བ། ད་དེ་ངས་དངོས་གནས་བཀའ་མོལ་སྙན་པོ་ཞུ་གི་ཡོད་མ་རེད་ད། ད་དེ་ང་རང་དྲན་བསྡད་ཀྱི་ཡོད། ད་ང་ལ་ཡ་དེང་སང་མིང་རྫིག་པོ་རེད། འབུམ་རམས་པ་ཡིན་ན་ཅི་ད་ཅི་ཅི་མང་པོ་ལྐོག་ལྐོག་ཞེ་པོ་ཞིག་ལབ་ཀྱི་ཡོད་རེད་བ། དངོས་གནས་དྲང་གནས་ཨ་རིའི་ནང་སླེབས་བྱས་ངོ་སོ་ཐོན་པ་དེ་ག་རེ་ཟེར་དུས་ག་ལ་ཡ། དགེ་བའི་བཤེས་གཉེན་ཚོའི་བཀའ་དྲིན་གྱིས་ས་ཆ་མ་མཐོང་ས་ཞིག་རེད་བ། ཅིག་དཔེ་ཆ་རེ་ཅིག་ཏོག་ཙམ་ཀློག་ག་བྱས་ལ་རེད་བ། ཅིག་འདིའི་བཀའ་དྲིན་གྱིས་ཨ་ནི་ཅིག་མི་དང་མིའི་ནང་ལ་ཏོག་ཙམ་མ་འདྲ་རེ་ཆགས་ཡ་རེ་འདུག་ཨ། ད་འདི་ངས་གཞོན་པ་ཚོ་ལ་ཟེར་གྱི་ཡོད་རེད་ད། མ་གཏོགས་ཨ་མི་རི་ཀ་ཡོང་བྱས་ང་ཚོ་ཨ་མི་རི་ཀའི་མི་ར་བ་ཅིག་བྱས་ཞེ་པོ་རྒོད་པོ་ཕྱུག་པོ་བྱས་ཚན་རིག་ཆ་ཕྱི་ཆ་ཞེ་པོ་རྡུལ་ཕྲན་མཚོན་ཆ་བཟོས་བྱས་ན་ད་མི་ཞེ་པོ་ཅིག་ད་རེད་རེད་བ། འདི་ད་ཁོ་རང་ཚོ་མི་གང་ག་བྱེད་ཡ་ཚར་བ་ཨ་ནི་ང་ཚོ་གས་དམིགས་བསལ་གས་མི་འདུག་བ་རེད་བ། ད་ང་ཚོ་དམིགས་བསལ་དེ་ག་རེ་ཟེར་དུས་སྐབས་ལ་དེང་སང་སྐུ་མདུན་གྱིས་ད་གིན་རིན་པོ་ཆེ་བཀའ་གནང་ཡ་རེད། ད་ཤེས་ཡོན་གྱི་ཐད་བྱས་སློབ་སྦྱོང་དེ་ཀླད་པའི་སློབ་སྦྱོང་གི་མཉམ་དུ་ལ་ཡ་སེམས་བཟང་པོ་བྱེད་ཡ་དང་གཉིས་དགོས་ཀྱི་འདུག་བ་ལ་རེད་བ། བྱས་ཙང་འདི་གཉིས་མཉམ་དུ་ཟུང་འབྲེལ་བྱུང་པ་ཡིན་ན་ད་གིན་དགེ་བཤེས་ལགས་གསུང་ཡ་གི་བདེ་སྐྱིད་དེ་ཡོང་གི་ཡོད་རེད་བ། འདི་མ་གཏོགས་ཨ་ནི་པའི་ཕྱི་དངོས་པོའི་ཤུགས་ལ་རྒྱུག་རྒྱུག་རྒྱུག་ཌོ་ལར་ཤུགས་ལ་རྒྱུག་རྒྱུག་རྒྱུག་བྱས་ན་ཉི་མ་གཅིག་ཌོ་ལར་གྱི་ཀོ་ཐག་ལུས་ཀྱི་རེད་བ་ད་ལ་རེད་བ། འོ་བྱས་ཙང་འདི་གས་དེ་ད་མི་རྒན་པ་ཚོ་ལ་ད་མི་ཞུས་ན་ཧམ་པ་ཚ་པོ་ཆགས་ཀྱི་རེད་བ། མི་སྤྱན་རས་གཟིགས་ལ་མ་ཎི་ལུང་ཕུལ་གྱི་ཡོད་རེད་དེ། འདི་གཞོན་པ་ཚོ་འདི་དགོངས་པ་བཞེས་ཡ་ཡོད་རེད་བསམ་གྱི་འདུག་རེད་བ། ད་མི་ངའི་བཟོ་རེད་པ་དེ་ད་ཞེ་དྲག་གི་ཤེས་ཀྱི་ཡོད་མ་རེད། རྣམ་པ་ཚོས་གི་ད་ཅིག་ཡ་དཔེར་ལྟ་གི་ཡོད་པ་ཡིན་ན་རེད་བ། སྤོ་ལགས་དེ་གི་སྐད་ཆ་མང་པོ་ཞེ་པོ་ཞིག་ག་རེ་བྱས་འདུག་ཟེར་ཁོ་རང་ག་རེ་བརྗོད་འདུག་ཟེར་ལབ་པ་ཡིན་ན། ད་ཨ་མི་རི་ཀ་མིའི་ནང་སླེབས་དུས་སྐབས་ལ་ཡ་ཨ་མི་རི་ཀ་མིའི་གཞུག་ལ་ང་བསྡད་ཡོད་མ་རེད་བ་ལ་རེད་བ། ག་ཚོད་སྐྱོ་ནས་མི་དེ་ཚོ་མཉམ་དུ་འགྲོ་གི་ཡོད་རེད་བ། ཨ་ནི་མཚམས་མཚམས་ལ་མི་དེ་ཚོ་འགོ་ཁྲིད་འགྲོ་གི་ཡོད་རེད་བ། འདི་བརྗོད་ཡ་དེ་ག་རེ་ཟེར་ཏེ་ནང་པའི་སློབ་སྦྱོང་དེ་བྱས་པ་དེ་ཐུགས་རྗེ་བཀའ་དྲིན་གྱིས་ཡིན་ནའི་ཨིན་ཇི་ཅིག་ཤེས་ཀྱི་ཡོད་ཙང་ཁོས་ཀྱི་ནང་པའི་གཟི་བརྗིད་རེད་པ་དེ་སྟོན་ཐུབ་ཀྱི་ཡོད་པ་སོང་ཙང་ཨ་ནི་ང་ཡར་འཁྱག་ཤག་སླེབས་མ་གཏོགས་ཅིག་ཨིན་ཇི་ཅིག་གོ་ཤེས་པ་ཅིག་གི་ད་ཧང་སང་གི་ཡོད་མ་རེད་བ་ལ་རེད་བ། བྱས་ཙང་འདི་གས་འདི་ཐུགས་ལ་བཅངས་རོགས་གནང་ཞེས་ད་འདི་ངས་ཞོར་གྲོགས་ལ་ཞུས་བཞག་ལོ་རེད་བ། ད་ཕི་ནས་ཏིང་ཏིང་དུང་མ་གནང་ང་འདི་དེ་འདི་ཞུས་བཞག་ཅིག་ཡང་ཏིང་ཏིང་དུང་ནི་ཞེད་ཀྱི་འདུག་ད་མི་ཚོ་ལ་ཡ་ཞེ་པོ་ཁ་རྒྱག་པོ་བཤད་ཚར་རེད་བ། བྱས་བྱས་ད་དངོས་གནས་ཇི་ལྟར་གཙོ་སྐྱོང་གི་ལས་འགན་གཙོ་བོ་རོབ་ཅིག་ད་དེ་མིན་གཏམ་བཤད་གནང་མཁན་ཚང་མས་ཀྱི་ད་དོན་བསྡུ་རོབ་ཅིག་རྒྱབ་དགོས་པ་རེད་བ། ད་ཡིན་ནའི་དེ་རིང་གཏམ་བཤད་གནང་མཁན་ཚང་མས་ཀྱི་མི་གསལ་གསལ་ཏིང་ཏིང་བཀའ་གནང་བ་རེད་ར་རེད་བ། བྱས་ཙང་ད་དུས་ཚོད་རྐྱེན་པ་དང་ཨ་ནི་ང་འདིའི་གཙོ་སྐྱོང་ཞུ་མཁན་འདི་ལ་ཡ་འདིའི་མི་སྡོམ་ཐོ་རྒྱབ་ཡ་གི་སྤོབས་པས་འདང་གི་ཡོད་མ་རེད་ལ་རེད་བ། ད་སོ་སོས་མ་འཇོན་པ་དེ་བྱས་དེ་ཆོས་སུ་སྐྱེལ་ཡོད་མ་རེད་བ། དུས་ཚོད་འཕྲོ་བརླག་གཏོང་མཁན་ཚོར་བྱས། བྱས་ཙང་ད་གཙོ་བོར་མཐའ་སྡོམ་ཞུ་ཡས་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྨད་བྱུང་ཐུགས་ཀྱི་བཞེད་པ་བཞི་དང་འདིའི་སྒང་ལ་ཡ་ཚན་རིག་དང་ནང་ཆོས་ཀྱི་འབྲེལ་བ་འདི་ཧ་ལས་པའི་གཏིང་ཟབ་པོ་དང་འདི་རེད། འདིའི་ཐོག་ལ་ང་ཚོ་སློབ་སྦྱོང་གནང་དགོས་ཞིག་འདུག་ང་། ད་དེང་སང་དྲ་རྒྱའི་མཐུན་རྐྱེན་ཡོད་རེད། སློབ་སྦྱོང་ནང་ལ་ཞུགས་བྱས་རེད་བ། རྐང་རྐྱང་ལག་རྐྱང་བྱས་ནས་སློབ་སྦྱོང་གནང་ཡས་འདུག་ད་ལ་རེད་བ། ད་འདི་གི་ཚིག་གི་མི་འདུག་ཁ་སང་ཉེ་ཆར་རང་ཨི་ཐི་ཀ་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ནས་དཔེ་མཛོད་ཁང་དབུ་འབྱེད་གནང་སོང་བ། ད་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཡོངས་སུ་རྫོགས་པ་དེ་ཕ་གིར་ཡོད་རེད་བ། མཐུན་རྐྱེན། ཨ་ནི་གུང་སེང་ར་བ་འདི་འདྲ་ཡོད་ན་ཨི་ཐི་ཀ་ལ་ཅིག་སྤྲོ་འཆམ་ར་ཅིག་ཕེབས། ཕ་གིར་གཞོན་པ་ཚོ་ལ་རེད་བ། ཨ་ནི་ཐུགས་དགོངས་གཞི་འདིའི་ཐོག་ལ་ཡ་ཏོག་ཙམ་སློབ་སྦྱོང་གནང་ཐུབ་པ་ཡིན་པ་ཡིན་ན། སོ་སོ་མི་ཚེ་སྐྱིད་པ། མི་ལ་ཁ་རྒྱག་པ་བཤད་ཡ་ཡོད་པ་རེད་བ། ཨ་ནི་གཉིས་ཀ་ཡོད་རེད་ད། རང་དོན་གཞན་དོན་གཉིས་ཀ་འདུག་ཨ། འོ་དེ་བཅས་ཐུགས་ལ་བཞག་རོགས་གནང་ཞེས་ཞུས་བྱས། ད་དེ་རིང་དེ་ད་དེ་གི་ཨ་ནེ་ལགས་ཀྱིས་གནད་འགག་ཆེན་པོ་ཅིག་འདི་གསུངས་སོང་། ངས་ཞུ་ཡ་བྱས་སོང་བ། ཨ་ནི་དྲི་བ་བཏང་ཡ་དེ་གནད་འགག་ཞེ་པོ་ཅིག་རེད། དྲི་བ་བཏང་ཡ་ལ་འཚེར་དགོས་མ་རེད་རེད་བ། དེ་འདྲས་བྱེད་དགོས་མ་རེད་ཟེར། ཨ་ནེ་ལགས་མོ་རང་ལ་ཡ་ཨ་ནི་བོད་པའི་སྤུ་གུ་ཚོ་རྒྱ་གར་དྲི་བ་ཞེ་པོ་དང་དྲི་བ་དེ་གའི་ཨིན་ཇི་གང་ཚོའི་བླ་མ་ཚོ་ལ་ཡ་བཀའ་འདྲི་ཞུས་པ་ནི་ཞིག་གནང་གི་འདུག་ཟེར་བ། ཞོགས་ཀས་གང་ཞིག་གང་བློ་མ་ཞིག་སྐྱོར་བཅུག་གི་འདུག་འཇམ་དཔལ་དབྱངས་ཟེར་ན་སུ་རེད་ཟེར་གི་འདུག་ད་ཡག་པོ་རེད་ཟེར་ཏེ། འཇམ་དཔལ་དབྱངས་སུ་རེད་ཟེར་མི་དྲི་བ་སླེབས་པ་རེད་བ། ཨ་ཁུ་ནེ་ཙོ་མ་ཎི་འདོན་པ་ནང་བཞིན་ལ་གང་ག་བློ་གྲོས་དྲན་གྱི་ནས་ཡིན་ན་ར་འདི་ཚོ་མ་ལབ་པ་བྱས་ཏེ་འཇམ་དཔལ་དབྱངས་སུ་རེད་ཟེར་ལབ་ར། ད་དྲི་བ་གལ་ཆེན་པོ་ཞིག་སླེབས་པ་རེད་བ། བྱས་ཙང་འདི་ཨ་ནི་ཕ་མ་ཚོ་གི་ལན་ཡོད་ན་ལན་སྐྱོན། འདི་མེད་ན་མཁྱེན་མཁན་ཚོ་གི་འདིའི་ཐོག་ལ་གསལ་བཤད་གནང་ཡ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། བྱས་ཙང་འདི་འདྲའི་སོང་ཙང་ད་ད་ལྟ་དུས་ཚོད་ལྷག་མ་ཆུ་ཚོད་ཕྱེད་ཀ་ཞུས་ན་འགྲིག་གི་ཡོད་ན། ཡང་འདི་བ་བཀའ་འཁྲོལ་ཞུས་ན་མ་གཏོགས་ཡང་ཚོགས་གཙོ་ཧམ་པ་ཆེན་པོ་ཆེ་ཞིག་ཡག་པོ་མ་རེད་བ། ཆུ་ཚོད་ཕྱེད་ཀའི་རིང་ག་ལ་ཡ་ད་ང་ཚོ་ཕར་ཚུར་དྲི་བ་དྲིས་ལན་གནང་ན་ལ་རེད་བ། བྱས་ད་གཙོ་བོ་མི་དེ་སྐྱབས་རྗེ་རིན་པོ་ཆེ་བཞུགས་ཡོད་རེད། ཨ་ནི་ད་ཅིག་ཐད་ཀར་བཀའ་འདྲི་ཞུས་ན་ལ་རེད་བ། ཨ་འདི་ནས་ཡང་ཅིག་སེམས་ཀྱི་བདེ་སྐྱིད་དང་འགྲོ་བ་མི་ཚེ་དེ་རིང་བརྗོད་གཞི་དགེ་བཤེས་ལགས་སོང་ཙང་དགེ་བཤེས་ལགས་ལྔ་ལྡན་གཉིས་ཀྱི་སློབ་སྦྱོང་ཡོད་ལ་རེད་བ། བྱས་ཙང་ཕ་གིར་བཀའ་འདྲི་གནང་། ཨ་ནི་འདི་ནས་ད་ཅིག་ནང་ཆོས་དང་འབྲེལ་བ་འདི་འདྲ་ཡོད་ན་ཕ་གིར་གནང་རེད་བ། ཨ་ནི་ཡང་འདི་བ་ཞུ་འདི་བ་ངས་ཇུས་གཏོགས་ར་བ་ཅིག་ཞུ་ཡ་དོན་ཏོག་ཙམ་ཞུས་རེད་བ། ཨོ་འདི་འདྲས་ཟིན་ད་ལ་རེད་བ། ཨ་ནི་རྣམ་པ་ཚོ་འདིའི་དངོས་གནས་འདི་གནང་བ་དེ་ཐུགས་རྗེ་ཆེ་གནང་། ཨ་ནི་བཀའ་འདྲི་ཡིན་ན་འདི་མའིག་དེ་མར་ཕུལ་ག་གནང་གནང་། དྲི་བ་ཡོད་ན། ལགས་སེ། ཐོག་མ་དེ་ལ་སྐྱབས་རྗེ་རིན་པོ་ཆེ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་ལྷ་ཕྱག་སྔོན་དུ་ཕུལ་ནས་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་བཀའ་དྲིན་ཆེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལ། ནི་ད་རིང་ང་ ཁོང་ཚོ་དེ་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་ལ་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་ཞུས་ལབ་ནས་ཡ་གི་འདུག་འཁོད་ཤག་དེ་དྲན་པའི་ཐོག་ནས་ང་རང་གི་བསམ་ཚུལ་ལ་བཀའ་དྲིན་རྗེས་དྲན་ཞུ་ཡ་དེ་ད་ཁོང་གི་ཐུགས་བསྐྱེད་དམ་བཅའ་བཞི་དེ་སེམས་པ་ལ་བཞག་ནས་ཨ་ནི་སོ་སོའི་ངོས་ནས་སློབ་སྦྱོང་བྱེད་ཡ་དང་སྤུ་གུ་ལ་ལམ་སྟོན་བྱེད་ཡ་དང་དེ་འདྲ་གལ་ཆེན་པོ་ཅིག་ང་ཚོའི་མི་རིགས་དེ་ཨ་ནི་རང་བཙན་མེད་པའི་འཐབ་རྩོད་བྱེད་མཁན་ཅིག་ཡིན་དུས་དམིགས་བསལ་གྱི་ང་ཚོ་ལ་མི་རིགས་སོ་སོ་ལ་འགན་ཆེན་པོ་ཅིག་འཁྲི་གི་འདུག་བསམ་གྱི་འདུག་འདིའི་མཐའ་མ་ཐུག་ས་དེ་ད་ང་ཚོའི་ནང་པའི་ཆོས་ཨ་ནི་མ་འོངས་པ་ལ་ཨ་ནི་མི་རིགས་སྲ་བརྟན་བསྡད་དགོས་ཀྱི་ཡོད་ན་ནང་པའི་ཆོས་དེ་བསྡད་དགོས་ཀྱི་ཡོད་པ་དང་སྐད་ཡིག་དེ་བསྡད་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་དོན་དག་འདི་ལ་ཐུག་གི་ཡོད་ས་རེད། ང་རང་འདི་འདྲ་བསམ་བསྡད་ཀྱི་ཡོད། ནམ་ཞག་རྒྱུན་ནས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་ད་བཀའ་དྲིན་རྗེས་དྲན་ཞུ་ནས་ང་ཚོས་ཀྱི་ག་རེ་བྱེད་དགོས་ཀྱི་འདུག་ལབ་ན་ནང་པའི་ཆོས་དེ་གཅིག་གསན་བསམ་བྱས་ནས་ཤེས་དགོས་ཀྱི་འདུག་དམིགས་བསལ་གྱི་ང་ཚོ་གཞོན་སྐྱེས་ཚོ་གི་འདི་ལ་དོ་སྣང་དང་དབྱིངས་སླེབས་དགོས་ཀྱི་འདུག་ད་ད་ལྟའི་ཆ་ལ་མི་རིགས་ང་ཚོའི་བོད་པའི་མི་རིགས་འདི་ད་ཕལ་ཆེར་ཕྱེད་ཀ་ལྷག་ཙམ་ཅིག་ཨ་ནི་འཛམ་གླིང་ནུབ་ཕྱོགས་པའི་རྒྱལ་ཁབ་ལ་མང་པོ་ཅིག་ལ་སླེབས་བསྡད་ཤག་དེ་བྱེད་དུས་ད་གཞོན་སྐྱེས་ཚོ་འཚར་ལོངས་དེ་བྱེད་དགོས་རེད། སྐྱེས་འཚར་ལོངས་ང་རང་ཆ་བཞག་ནས་གཞོན་སྐྱེས་གསུམ་གྱི་ཨ་མ་ཅིག་ཡིན། ཆུང་བ་གཉིས་དེ་སྐྱེས་བྱས་ད་འདུག་སློབ་གྲྭ་ལ་འགྲོ་བསྡད་དུས་ཨ་ནི་ནམ་ཞག་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ག་བ་ལ་ཕེབས་ནས་ཀྱི་ཨ་ནི་ད་ལྟ་འདི་གསུངས་གནང་གི་འདུག་ནུབ་ཕྱོགས་པའི་གི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ཨ་ནི་བྱམས་སྙིང་རྗེ་དེ་ངེས་པར་དུ་དགོས་ཀྱི་འདུག་འདི་གི་ཅིག་དགོས་ཀྱི་འདུག་ནམ་ཞག་རྒྱུན་དུ་བཀའ་སློབ་གནང་བསྡད་ཡ་རྒྱུ་མཚན་གྱིས་དེ་རེད་ཤག་དེ་བྱེད་དུས་ད་ང་ཚོའི་གཞོན་སྐྱེས་ཚོ་སློབ་གྲྭ་འགྲོ་བསྡད་དུས་ཕལ་ཆེར་ཞོགས་ཀས་ཕྱག་ཚོད་6་པ་7་པ་ནས་དགོང་དག་བར་དུ་མི་ཚེ་ཕལ་ཆེར་དེ་སློབ་གྲྭ་ལ་བསྡད་བསྡད་ཀྱི་འདུག་ད་ཕ་མའི་ངོས་ནས་ཅིག་གཟའ་མཇུག་སློབ་གྲྭ་ལ་ཁྲིད་ཡ་བོད་ཡིག་སློབ་ཡ་གང་ཅིའི་ཐོག་ནས་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ནས་མི་ཚེ་དངོས་གནས་ཕལ་ཆེར་ཧྲིལ་པོ་དེ་ཨ་ནི་ཕྱི་ལོགས་ལ་འགྲོ་དགོས་དུས་ཕྱི་ལོགས་ལ་དེ་ནུབ་ཕྱོགས་པའི་གི་དེ་ལ་ཁོང་ཚོའི་གི་ཚན་རིག་གི་ལྟ་བ་ཐོག་ནས་ཨ་ནི་མིའི་བྱུང་རིམ་དུ་དེ་འདྲ་བཤད་བསྡད་ཀྱི་ཡོད་མི་ཤེས། ནང་པའི་ཆོས་ཀྱི་ད་ག་བ་ག་བ་ནང་པའི་ཆོས་ད་དེ་བས་ཀྱང་ལབ་ཀྱི་མེད་དུས་སྒང་ལ་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་དེ་ནི་ང་རང་ཚོའི་གི་བཀའ་སློབ་ལམ་སྟོན་ཕེབས་པ་ནང་བཞིན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ལ་ཨ་ནི་ང་ཚོའི་གི་ནང་པ་གཞོན་སྐྱེས་ཚོ་གི་ཨ་ནི་དུས་རབས་20་པ་གི་21་གི་ནང་པ་ཅིག་བྱེད་དགོས་རེད་གསུང་ཡ་དེ་ད་དེའི་ཐོག་ལ་ང་ཚོའི་གཞོན་སྐྱེས་ཚོའི་ངོས་ནས་ཨ་ནི་དུས་རབས་21་པའི་གི་ནང་པ་བྱུང་ཐུབ་ཡ་ཅིག་དང་བློ་ཆོས་ལ་འགྲོ་ཐུབ་ཡ་དེ་ད་སྒེར་དང་ཕ་མ་དང་ཨ་ནི་སློབ་སྟོན་གནང་མཁན་བཙན་བྱོལ་གཞུང་གི་སྒྲིག་འཛུགས་རེད། ད་ག་ནང་བཞིན་དགེ་བའི་བཤེས་གཉེན་རྣམ་པ་ཚོས་ཚང་མས་ཀྱི་ཧ་རུ་བ་རུ་ཐོག་ནས་ང་རང་བསམ་ཚུལ་ལ་དེ་འདྲ་ཞིག་དགོས་ཀྱི་འདུག་དེ་འདྲ་ཞིག་ཡོང་བ་ལ་ང་ཚོ་ཕ་མའི་ངོས་ནས་ཨ་ནི་སྤུ་གུ་ཚོ་ལ་ག་རེ་ལམ་སྟོན་རོགས་པ་སྤྲད་ཐུབ་རེད། ཆུང་ཆུང་སྐྱེས་པ་ནས་བྱས་ནས་ཨ་ནི་བཙན་བྱོལ་གཞུང་གི་ངོས་ནས་གྲ་སྒྲིག་ཨ་ནི་མཐུན་རྐྱེན་ཆ་རྐྱེན་ག་རེ་བསྐྲུན་ཐུབ་རེད། ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ཚོས་དང་ཨ་ནི་ཤེས་ཡོན་མི་སྣ་ཅན་གྱིས་ང་ཚོ་ལ་སློབ་སྟོན་དང་འདི་ཚོའི་གི་སྡིངས་ཆ་ག་འདྲ་ཅིག་ཡོད་རེད། ཕ་མའི་ངོས་ནས་སྡིངས་ཆ་ག་རེ་ལ་ལྟ་དགོས་རེད། ལམ་སྟོན་ག་འདྲ་ཅིག་ཞུ་དགོས་རེད། དེའི་ཐོག་ལ་བཀའ་སློབ་ལམ་སྟོན་ཅིག་གསོལ་འདེབས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ལགས་སོ། ཨ་ནི་དྲི་བ་ཞེ་དྲག་ཡག་པོ་གནང་སོང་། ཐུགས་རྗེ་ཆེ། ད་དྲི་བ་རིང་པོ་རེ་ཞིག་འདུག་དྲི་བ་ཆ་ཤས་ག་པར་ཞུ་དགོས་ཡིན་ན་ཤེས་མ་སོང་ད། ཨ་ནི་ཁྱེད་རང་དེ་ཐུགས་ཚོར་ཆེན་པོའི་ཐོག་ནས་འདི་བཀའ་གནང་བ་དེ་ཐུགས་རྗེ་ཆེ། ཨ་ནི་ད་ག་ནང་བཞིན་གྱི་རྒྱལ་བ་ཡིད་བཞིན་ནོར་བུས་ག་དུས་ཡིན་ན་ཡང་ང་རང་ཚོ་ཆོས་ལ་ཤེས་ནས་དད་པ་ཐོབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུང་ཡ་དེ་ཡང་ཕྱོགས་གཅིག་ནས་ང་རང་ཚོ་ཅིག་མི་ཚེ་བདེ་སྐྱིད་ཡོང་ཡ་གི་གཞི་རྩ་གཅིག་ཆགས་ཀྱི་ཡོད་རེད་ལ། ཆོས་ལ་ཤེས་ནས་དད་པ་ཐོབ་པའི་སྤྱི་ཚོགས་གཅིག་བྱུང་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་རྒྱུན་གནས་ཡོང་ཡ་ལ་ཡང་ད་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱས། དེ་ཡིན་དུས་ད་ང་ཚོ་ད་གིན་གསུངས་པ་ནང་བཞིན་གྱི་གཞོན་སྐྱེས་ད་ན་གཞོན་ཚོ་ཆོས་ལ་ཡིན་ནའི་འདྲ་མི་ཚེ་དོན་ལྡན་ཡོང་ཡ་ལ་ད་ཅིག་ཕ་མའི་ངོས་ནས་གནང་དགོས་ཡ་ག་རེ་ཡོད་ན། ད་ག་ནང་བཞིན་གྱི་ད་སྒྲིག་འཛུགས་དང་འདི་ཚོའི་ངོས་ནས་གནང་ཐུབ་པ་ག་རེ་ཡོད་ན། དྲི་བ་རྡོག་རྡོག་འདི་རེད་བ་ནའོ། ད་གལ་ཆེ་གཅིག་དེ་ཕ་མའི་ངོས་ནས་ད་སོ་སོའི་སྤུ་གུ་དེ་ཡག་པོ་བྱུང་ན་བསམ་མཁན་རྐྱང་རྐྱང་མ་གཏོགས་པའི་སྤུ་གུ་དེ་ཡག་པོ་མ་བྱུང་ན་བསམ་མཁན་ཅིག་ཡོད་མ་རེད་བ། ད་ཡིན་ན་ཡང་ཕ་མའི་ཐུགས་ལ་རེ་བ་དེ་ཡོད་པ་ནང་བཞིན་གྱི་ཡག་པོ་ཡོང་པ་ལ་དོན་ཐོག་ལ་འཁྱོལ་ཡ་དེ་ཕ་མའི་ངོས་ནས་ཨ་ནི་ཅིག་སློབ་གསོ་སྤྲད་སྟངས་དང་ཆ་རྐྱེན་བསྐྲུན་སྟངས་དེ་གནད་ལ་འཁེལ་བ་ཞིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ད་གལ་ཆེ་ཤོས་ཅིག་དེ་སྔོན་ལ་ཕ་མ་རང་ཉིད་ཆོས་ཀྱི་གོ་རྟོགས་ཡིན་ནའི་འདྲ། ད་ག་ནང་བཞིན་གྱི་སྤུ་གུ་ལ་ཡ་བཟང་པོའི་སློབ་གསོ་སྤྲད་སྟངས་དེ་ཡང་ཅིག་ཕ་མ་རང་ཉིད་ལ་ཡ་ཅིག་ཚད་དང་ལྡན་པ་དགོས་ཡ་དེ་གལ་ཆེན་པོ་རེད་དོ། དཔེར་ན་ཆ་བཞག་པ་ཡིན་ན་སྤུ་གུ་ལ་ཡ་ཨ་ནི་སྐྱག་རྫུན་བཤད་ཀྱི་ཡོད་མ་རེད་ད་བྱས། ཕ་མ་རང་ཉིད་ཀྱིས་ཅིག་སྐྱག་རྫུན་རེ་བཤད་བསྡད་ན་སྤུ་གུ་ལ་ཡ་ཅིག་སྐྱག་རྫུན་བཤད་ཀྱི་ཡོད་མ་རེད་ཁ་ནས་ལབ་པ་འདི་གིས་ཤུགས་རྐྱེན་གང་ཡང་སྤྲད་ཐུབ་ཀྱི་མ་རེད། དེ་བཞིན་དུ་སྤུ་གུ་ལ་ཡ་ ཨ་ནི་མི་ལ་རྣམ་འགྱུར་ཡག་པོ་བསྟན་གར་ད། ད་ག་ནང་བཞིན་གྱི་རྒྱག་རེས་རྒྱབ་རྒྱུ་ཡོད་མ་རེད་ད་ཞེས་ཕ་མས་རྒྱབ་གཞན་དག་ལ་ཡ་རྣམ་འགྱུར་སྡུག་ཅག་བསྟན་བསྡད་ན་སྤུ་གུ་ལ་ཡ་དེ་གི་བཟང་པོའི་ཤུགས་རྐྱེན་དེ་འཇགས་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་སྔོན་ལ་ཡ་ཕ་མ་སོ་སོའི་རང་ཉིད་ཀྱི་སྤྱོད་ལམ་འཁྱེར་ཕྱོགས་ཀྱི་ཐོག་ལ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཅིག་ཆོས་ཀྱི་གོ་རྟོགས་ཡིན་ནའི་འདྲ། དེ་ཚོའི་ཐོག་ལ་ཡ་ཏོག་ཙམ་ཅིག་ནི་གོ་རྟོགས་དེ་ཆེར་བཏང་གནང་ཡ་དེ་གཞི་རྩ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་འདིའི་ཐོག་ལ་ཡ་ད་རྒྱལ་བ་ཡིད་བཞིན་ད་གིན་ཁྱེད་རང་གསུངས་པ་ནང་བཞིན་གྱི་སྤྱིར་བཏང་འཛམ་བུ་གླིང་འདིའི་ཐོག་ལ་ཡ་ད་ཅིག་ང་ཚོ་ནམ་རྒྱུན་ནས་ཞི་བདེའི་དབུ་ཁྲིད་ད་དཔེ་རྒྱལ་བ་ཡིད་བཞིན་ནོར་བུ་ཟེར་ཞེ་པོ་ཅིག་གི་ད་གལ་ཆེན་པོ་རྩ་ཆེན་པོ་ཆེ་བསྟོད་ཞུ་གི་ཡོད་རེད། དངོས་གནས་དྲང་གནས་རེད། ད་ལྟའི་སྐབས་ལ་འཛམ་བུ་གླིང་ནང་ལོགས་རྒྱལ་བ་རིན་པོ་ཆེ་ལས་ལྷག་པའི་ཞི་བདེའི་དབུ་ཁྲིད་ཅིག་ཡོད་མ་རེད། འཛམ་གླིང་སྤྱི་ལ་བདེན་དོན་དགོངས་པ་བཞེས་མཁན་སྐུ་ལས་སྐྱོན་མཁན་རྒྱལ་བ་རིན་པོ་ཆེ་ལྷག་པ་ཅིག་ཡོད་མ་རེད། དེ་ལས་ཀྱང་ད་དེ་ལས་ཀྱང་ཞུ་ནས་དེ་དང་མཉམ་དུ་རྒྱལ་བ་རིན་པོ་ཆེའི་མཛད་པའི་གལ་ཆེན་པོ་གཅིག་དེ་བླ་ན་མེད་པ་གཅིག་དེ་ད་གིན་ཁྱེད་རང་གསུངས་པ་ནང་བཞིན་གྱི་ད་ད་ལྟའི་ཆ་ལ་འཛམ་གླིང་གི་ཤེས་ཡོན་གྱི་སློབ་གསོ་དེ་ད་ཧ་ལས་པའི་གལ་ཆེན་པོ་བརྩི་གི་ཡོད་རེད། ཡིན་ན་ཡང་ད་ལྟའི་ཤེས་ཡོན་གྱི་སློབ་གསོའི་ཁ་ཕྱོགས་དེ་ཕྱི་དངོས་པོ་ལ་གཙོ་བོ་དམིགས་ནས་ཤེས་ཡོན་གྱི་སློབ་གསོ་འདི་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། འདི་འདྲ་ཅིག་གི་སྐབས་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་ཤེས་ཡོན་གྱི་སློབ་གསོའི་ཁ་ཕྱོགས་ཁོ་རང་ཡང་གསར་པ་ཅིག་ལ་ཁྲིད་གནང་ནས་འཛམ་གླིང་འདིའི་ཐོག་གི་དཔེ་ཨ་མི་རི་ཀའི་སྲིད་འཛིན་ཡིན་ནའི་འདྲ། འཛམ་གླིང་གི་དཔལ་འབྱོར་ཆེན་པོ་ཨི་ལན་མཱ་སི་མཚོན་པའི་སུ་གཅིག་གིས་བྱེད་མ་ཐུབ་པ། ད་ལྟ་བར་དུ་བྱེད་མ་ཐུབ་པ། ད་ལྟ་ཡིན་ནའི་བྱེད་མ་ཐུབ་པའི་འདི་འདྲས་ཅིག་གི་ཤེས་ཡོན་གྱི་སློབ་གསོ་འདི་ད་དངོས་གནས་ཕྱི་དངོས་པོ་རྐྱང་རྐྱང་མིན་པ་ནང་སེམས་དང་འབྲེལ་བའི་བཟང་པོའི་སློབ་གསོ་སྤྱི་དང་འབྲེལ་བའི་སློབ་ཚན་དང་འདི་འདྲས་ཅིག་གི་ཤེས་ཡོན་གྱི་སློབ་གསོ་འདི་ནང་ལ་ཁ་སྐོང་གནང་ཡ་འདི་ད་རྒྱལ་བ་རིན་པོ་ཆེ་གི་ད་བླ་ན་མེད་པའི་མཛད་རྗེས་ཅིག་རེད་དྲན་བསྡད་ཀྱི་ཡོད། དེ་བཞིན་དུ་ད་གིན་གསུངས་པ་ནང་བཞིན་གྱི་ད་ད་ལྟ་འཛམ་བུ་གླིང་ཆ་བཞག་པ་ཡིན་ན་མང་ཆེ་ཚན་རིག་ལ་ཡ་ཡིད་ཆེས་བྱེད་བསྡད་པའི་དུས་རབས་འདི་འདྲ་ཅིག་དུས་ཚོད་འདི་འདྲ་ཅིག་གི་སྐབས་ལ་ཡ་ཚན་རིག་ཡིན་པ་ཡིན་ན་ཡང་ཕྱི་དངོས་པོ་ལ་གཙོ་བོ་དམིགས་པ་འདི་འདྲ་ཅིག་གི་སྐབས་ལ་ཡ་ད་ཚན་རིག་གི་དཔྱད་པ་བྱེད་ས་གི་གཞི་དེ་ཡང་ཕྱི་དངོས་པོ་མ་ཡིན་ཙམ་མ་ཡིན་པ་ནང་བསམ་བློའི་ཐོག་ལ་ཨ་ནི་དོ་སྣང་ལས་ཡ་ཅིག་དང་དཔྱད་པ་བྱེད་ཡ་གི་ཁ་ཕྱོགས་འདི་འདྲ་ཅིག་ད་ལྟའི་ཆ་ལ་འགོ་ཅིག་བཙུགས་ཡོང་གི་ཡོད་རེད། འདི་འདྲ་ཡང་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་ཙང་ད་དེ་ཚོ་ཧ་ལས་པའི་བླ་ན་མེད་པ་ཅིག་སུ་གཅིག་གིས་བྱེད་མ་ཐུབ་ཡ་འདི་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་གལ་ཆེ་གཅིག་དེ་ད་ང་རང་ཚོའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་ལ་བརྟེན་ནས་ད་ང་ཚོ་སིའི་ཤེས་ཡོན་གྱི་སློབ་གསོ་དང་འདི་ཚོ་ཅིག་ད་ད་ལྟ་ཡ་འགོ་ཅིག་བཙུགས་ནས་ཨ་ནི་རྒྱ་གར་ནང་གི་སློབ་གྲྭ་ཁག་ཡིན་ནའི་འདྲ་ད་ག་ནང་བཞིན་གྱི་ཨ་མི་རི་ཀ་དང་འདི་ཚོའི་ནང་ལོགས་ལ་ཡ་ད་རིམ་པས་འགོ་ཅིག་བཙུགས་གནང་གི་ཡོད་རེད། ད་དེ་ཚོའི་ཐོག་ལ་ཡ་ད་ང་རང་ཚོ་ཅིག་མི་རེ་ངོ་རེ་ནས་འགན་ཅིག་འཁྱེར་ཐུགས་སྣང་ཅིག་གནང་། དེ་འདྲས་ཅིག་བྱས་པ་ཡིན་ན་རིམ་པས་རིམ་པས་སྤྱི་ཚོགས་ནང་ལོགས་ལ་ཡ་དེ་ཚོའི་ཤེས་ཡོན་གྱི་སློབ་གསོ་དེ་ཤུགས་ཆེ་རུ་ཆེ་རུ་ཕྱིན་པ་ཡིན་ན་ང་ཚོའི་མི་ཐོག་དང་མི་དེའི་མཇུག་མ་གི་མི་ཐོག་ལ་ཏན་ཏན་གྱི་བཟང་པོའི་སློབ་གསོ་ཤུགས་རྐྱེན་ཡང་དག་པ་ཅིག་ཡོང་ཡ་དེ་ད་ཐོན་མི་སྲིད་པ་ཡིན་པ་རེད། དེ་འདྲས་ཅིག་བྱུང་དུས་ཨ་ནི་ཕ་གང་ཅིའི་ཐད་ནས་ཤུགས་རྐྱེན་ཐེབས་ཀྱི་རེད་བསམ་གྱི་འདུག་ཨ་ནི་ང་ཚོའི་སྒྲིག་འཛུགས་ཡིན་ནའི་འདྲ་ག་རེ་ཡིན་ནའི་དེ་ཚོའི་ཐོག་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་བླ་ན་མེད་པ་དེ་ཚོའི་ཐོག་ལ་སྐུ་ལས་སྐྱོན་གྱི་ཡོད་རེད། ཚོགས་པ་ཁག་གིས་སྐྱོན་གྱི་ཡོད་རེད། ཨ་ནི་སྔར་བཞིན་དུ་སྔར་ལས་ལྷག་དེ་འདྲ་ཞིག་གནང་ཐུབ་པ་ཡིན་ན་རླབས་ཆེན་པོ་ཡོང་གི་རེད་བསམ་གྱི་ཡོད། དེ་རིན་པོ་ཆེ་གིས་དེ་མི་བཀའ་ལན་ཟབ་ཞིབ་རེ་གནང་སོང་བ་འདི་ལ་ད་མོས་མཐུན་མ་ཞིག་ཞུ་ཡས་མཁན་མེད་རེད་བ། ད་ཡང་ང་རའི་བསམ་སྟངས་དྲན་བྱས་བཟོ་འདྲ་ཅིག་འཁོར་སོང་བ་དེ་ཅིག་ཞུས་བཞག་ན་བསམ་སོང་བ། ད་ང་ཚོ་དེ་ནུབ་ཕྱོགས་པ་ལ་ཡ་བཞུགས་དུས་སྒང་ལ་ཡ་ད་བྱུང་བ་ཡིན་ན། སོ་སོའི་བོད་སྐད་ཀྱི་ཐོག་ནས་ཨ་བ་ཚོར་བཀའ་མོལ་གནང་ཡ་རེད། ཨ་ནི་ཅིག་ནང་པའི་ཆོས་ག་རེ་མཁྱེན་གྱི་ཡོད་པ་ཡིན་ནའི་འདི་འགྲེལ་བཤད་སྐྱོན་དེ་གལ་ཆེན་པོ་རེད་བ། ད་འདི་འདྲས་མེད་པ་ཡིན་ནའི་ད་སྐུ་ངལ་ཁག་ཐུག་ཁག་མི་འདུག་ཨང་། སྡེ་བ་སྤུ་གུ་སྐྱེས་སྡེ་བ་འཚར་ལོངས་བྱས་སློབ་གྲྭ་འགྲོ་ས་དང་ཁོར་ཡུག་ཆ་ཚང་ལོ་ད་ནུབ་ཕྱོགས་པ་སོང་ཙང་ཡིན་ནའི། ད་སེམས་བཟང་པོ་བྱས་ད་འདི་གས་ད་ད་གིན་ཨ་ན་ལགས་གསུངས་པ་ནང་བཞིན་ང་ཚོའི་ནང་ཆོས་འདི་དབྱིན་ཇིའི་སྐད་ནང་མང་པོ་བསྒྱུར་འདུག་ཨ་ལ་རེད་བ། བྱས་ཙང་སྐུ་མདུན་ནམ་རྒྱུན་འདི་བཀའ་གནང་གི་འདུག་ཟེར་བ་མཚམས་མཚམས་ལ་ཡ་ད་ངས་ང་གསུང་བསྒྱུར་ཞུས་པ་རེད་བ། ཨ་ན་ཨ་ལས་ད་ཅིག་ནུབ་ཕྱོགས་པ་ལ་ཡོད་པའི་བོད་པ་འཚར་ལོངས་བྱས་པ་དེ་བོད་སྐད་ཤེས་ཀྱི་མེད་པ་ཡིན་ནའི་དབྱིན་ཇིའི་དེབ་ནང་ལ་ཡ་ནང་ཆོས་ཀྱི་ད་གཞི་རྩའི་སློབ་སྦྱོང་དང་འདི་འདྲས་ཡོད་རེད་བ། དེབ་འདི་བ་དེབ་ཀློག་ཡ་དེ་གོམས་གཤིས་ཡག་པོ་ཞེ་པོ་ཞིག་འདུག་བ་ལ་རེད་བ། ནུབ་ཕྱོགས་པ་ལ་འདི་ག་དེ་ཀློག་རྟགས་བརྒྱབ། ཨ་ནི་ཅིག་ཕ་མ་ཚོ་མཁྱེན་མཁན་ལ་བཀའ་འདྲི་ཞུས། ཕ་མས་མར་འགྲེལ་བཤད་སྐྱོན། འདི་མི་འདུག་ན་འདི་བ་ད་མི་ཚོགས་པའི་ནང་ལ་མཁྱེན་མཁན་འདི་འདྲ་ཡོད་རེད་བ་ལོ། བཀའ་འདྲི་ཞུས། ངས་ཚང་མ་མཚམས་མཚམས་འཛིན་གྲྭ་ཚོགས་ནང་ལ་ཡག་པོ་རེད་བསམ་དྲན་གྱི་འདུག་ནང་ཆོས་འདི་ཡིན་གཅིག་མིན་གཅིག་བཞུགས་ཁྲིའི་ཐོག་ནས་མར་ཅིག་གསུང་ཡ་འདི་གཅིག་པོ་མ་རེད་བ། རེད་བ། མཉམ་དུ་དེ་མི་རྒན་ཨ་ནི་ཅིག་འགྲེལ་བཤད་བྱས་ཅིག་སྐྱབས་འགྲོ་ཟེར་ན་ག་རེ་ཟེར་བ། དཀོན་མཆོག་གསུམ་ཡོད་ད་ཟེར། ནག་པང་སྒང་ལ་མར་བྲིས་ག་ཟེར། སངས་རྒྱས་དཀོན་མཆོག་ཟེར་འདི་འདྲ་ཡོད་ད་ཟེར། སྐུ་པར་ཅིག་ཡི་གེ་བསྟན་རེད་བ། འདི་འདྲའི་ཞེས་འཛིན་གྲྭ་ནང་བཞིན་བསླབ་རེད་བ། ཡང་དེང་སང་གི་མི་ལ་ཡང་འཇུག་ག་ཡོད་རེད་བ། དེ་མ་དང་པོ་སངས་རྒྱས་ཆོས་དང་ཚོགས་དང་པོ་ལབ་ཤེས་རེད་བ། མི་གཉིད་ཁུག་ས་རེད་བ། སངས་རྒྱས་ཆོས་ལབ་རེད་དེ། འདི་དང་པོ་ང་གཅིག་ཏོག་ཙམ་གོ་རྒྱུ་ཡོད་ངེས་རེད་བཟོས་ལ་རེད་བ། མཁྱེན་མཁན་ཚོ་གི་དེར་མཐུན་འགྱུར་རོགས་རམ་འཛིན་གྲྭ་ཚོ་དྲི་བ་དྲིས་ལན་གནང་དང་ལ་རེད་བ། ཕྱི་རྒྱལ་ལུགས་སྲོལ་ལ་ཡང་ཕར་ཚུར་ཅིག་བཤད་སྦྱང་བྱས་ན་དགའ་པོ་འདུག་ག་མ་གཏོགས་གཅིག་རྒན་པ་ཚོ་གི་མར་གཅིག་གཅིག་པུ་བཤད་རེད་བ། ད་འདི་ད་ཨམ་ཅོག་སྟབས་ཅིག་རྒྱག་གི་འདུག་ག་ལ་རེད་བ། ཅི་ད་འདི་ང་འདི་བར་ཡོང་ཅིག་སློབ་གྲྭ་བསླབ་གི་ཡོད་རེད་བ། འདི་སློབ་སྦྱོང་ཞེ་པོ་ཅིག་ཐེབས་སོང་། མ་ཅིག་ལབ་ག་ཅིག་ཁྱོད་རང་ག་རེ་བསམ་བློ་འཁོར་གི་འདུག་ཡ་ཅིག་ལབ་དང་ས་ཅིག་ཨོ་ཡ་འགྲིག་ཤག་འགྲིག་ཤག་ས་ཅིག་ཡ་སེམས་ཤུགས་རུ་ཞིག་སྤར་ག་ཅིག་ཅིག་དེ་ཨེ་ནི་སྤུ་གུ་དགའ་པོ་ཅིག་འདུག་མ་གཏོགས་ཁྱོད་རང་འདི་འགྲིག་མི་འདུག་ག་རེ་བྱས་སོང་བསམ་བློ་འདི་འདྲ་ཟེར་གི་འདུག་ང་ཚོ་ཡིན་ན་ཚོགས་གཏམ་ཞིག་ཟེར་ཚར་བ་ངས་ཚོར་སོང་། ད་དེ་དུས་དེ་འགྲིག་ཤག་ད་དེང་སང་ད་འདི་འདྲའི་བྱ་ག་བྱས་ན་ད་ཨ་ནི་སྤུ་གུའི་ཨམ་ཅོག་སྟབས་ཅིག་བས་རྒྱག་ཏོ་ཅིག་རྒྱབ་ཡ་རེད་ཤག་རེད་བ། བས་དུས་ཚོད་འགྱུར་ཚར་འདུག་ང་། ཅི་ད་ལྟས་དེང་སང་ཐབས་མཁས་པོ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མི་འདྲ་ལ་རེད་བ། ད་ཇི་ལྟར་ང་ཚོ་བོད་པའི་རིག་གཞུང་ནང་ལ་ཡ་ཨ་ནི་པ་ཕ་དང་སྤུ་གུ་གཉིས་གྲོགས་པོ་ཡིན་ཟེར་ན་ད་དེ་མ་འགྲིག་ས་རེད་བ། ངའི་པཱ་ལགས་སྔས་མ་ང་ཞལ་བཞེས་གནང་གི་ཡོད། བུ་ཕ་དང་མཉམ་ན་གྲོགས་པོའི་ཚོད། མོ་མོ་མ་དང་མཉམ་ན་གྲོགས་པོའི་ཚོད། ད་སྤུ་གུ་གཟུགས་པོ་ཡར་ལོང་གི་ཡོད་རེད་བ། ད་ཡང་པ་ཕ་དེ་གྲོགས་པོ་ཡིན་མདོག་མདོག་བསམ་གི་ཡོད་རེད། ད་ཟེར་དེ་ཡག་ག་གསུང་གི་ཡོད་མ་རེད་བ། ཕྱི་རྒྱལ་ལ་ཡང་ངའི་ཨ་མ་ངའི་གྲོགས་པོ་ཡག་ཤོས་དང་ངའི་པ་ཕ་ངའི་གྲོགས་པོ་ཡག་ཤོས་ཡིན་ལ་ད་ཞེ་པོ་ཞེ་པོ་རེད་འདུག་བ། རེད་བ། བྱས་ཏེ་ཨ་ནི་གྲོགས་པོའི་མཉམ་དུ་ཅིག་གྲོགས་པོ་རུ་བྱེད་ག་ཅིག་མ་ཅིག་རེད་བ། རྩེད་མོ་རྩེ་གི་ཡོད་པའི་བཟོ་ཅིག་ལབ་གནང་ད། ད་ག་དོན་དག་ལ་ཡ་སྤུ་གུ་དེས་ཆོས་ལ་བསམ་བློ་རེ་ཞིག་དོ་སྣང་ལེན་ཨ་ནི་ཁོ་རང་ཁོ་རང་ཡར་ལོང་དུས་སློབ་སྦྱོང་ཡག་པོ་བྱེད་ཀྱི་རེད་བ། རེད་བ། ཅིག་གཞི་རྩའི་ནང་ལ་ཡ་ཏེས་འབད་བརྩོན་གནང་དེ་གནད་འགག་འདུག་བསམ་དྲན་གྱི་རེད་བ། ད་འདི་ད་ག་སང་ང་རའི་བསམ་འཆར་རེ་བཞིན་པ། དགེ་བཤེས་ལགས་གསུང་ཡོད་པས་ཅིག་གསུངས་དང་། མི་དགེ་བཤེས་ལགས་ཕ་གིར་བཞག་ང་རའི་བཤད་ཅིག་འདི་ཏེས་དེ་འགྲིག་མ་སོང་། དགོངས་དག་ཨོ་འདི་ད་ལྟ་རིན་པོ་ཆེ་དང་དགེ་བསྟན་རྡོ་རྗེ་ལགས་རྣམ་པ་གཉིས་གསུངས་པ་ནང་བཞིན་རེད། ཨ་ནི་ང་ཚོ་ད་ལྟ་ནུབ་ཕྱོགས་པའི་སློབ་སྦྱོང་སྤྲད་ཡས་ཀྱི་དམིགས་ཡུལ་དང་ཡང་སྤྲད་སྟངས་ཅིག་ཡོད་རེད་བ། འདི་གཉིས་འདི་ལ་ཡང་ང་ཚོ་གིས་ཞིབ་འཇུག་བྱས་ནས་འདི་ཡང་འདི་ནང་ལ་ལེགས་ཉེས་ཀྱི་ཆ་ཉེས་པ་ག་རེ་འདུག་ཕར་གཡུག་དགོས་ཡ་ག་རེ་འདུག་ཡང་ལེགས་པའི་ཆ་ག་རེ་འདུག་ཚུར་ལེན་དགོས་ཡ་ག་རེ་འདུག་འོ་འདི་ལྟ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་རེད་བ། གང་ཡིན་ཟེར་ན་དེ་ལ་སློབ་སྦྱོང་དཔེར་ན་education philosopher ཡོད་རེད་བ། སློབ་སྦྱོང་སྤྲད་མཁན་གྱི་ལྟ་གྲུབ་པ་ཚོས་ད་ཡང་སེམས་ཁམས་རིག་པ་དང་དེ་འདྲས་ཀྱི་བེད་སྤྱོད་མང་པོ་བཏང་ནས་ད་ཅི་དགེ་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཡང་ཐབས་ལམ་འདི་བསླབ་སྟངས་ཀྱི་ཐབས་ལམ་འདི་ཡང་གལ་ཆེན་པོ་དང་ཁ་ཤས་ཕན་ཐོགས་པོ་འདྲ་བོ་ཡོང་ས་རེད། དཔེ་ཆ་བཞག་ན་ང་ཚོ་གི་སྤུ་གུ་ལ་ཁྱོད་སྡུག་ཅག་རེད་ཤག་ལབ་ཡ་གི་ཚབ་ལ་ཡ་དེ་རྟག་པར་ཞིག་སྡུག་ཅག་རེད་ཤག་སྡུག་ཅག་རེད་ཤག་ལབ་པ་ཡིན་ན་སྤུ་གུ་ཁོ་རང་གི་སེམས་ཤུགས་ཆག་ད་ང་སྡུག་ཅག་རེད་བསམ་ནས་ད་ཁོ་སྡུག་ཅག་ཡིན་ན་སྡུག་ག་ཅིག་མ་གཏོགས་བྱེད་ཀྱི་མ་རེད་བ། བྱས་ཙང་དེ་འདྲས་ཀྱི་ཡ་དེ་འདྲས་ཀྱི་སེམས་ཁམས་ཀྱི་ཡ་འགྱུར་བ་ཅིག་འགྲོ་གི་ཡོད་ས་རེད། སེམས་ཤུགས་ཆག་ཡ་ཅིག་རེད་བ། དེའི་ཚབ་ལ་ཡ་ཁྱེད་རང་གི་བྱེད་རྒྱུ་དེ་ནོར་རྒྱུ་རེད། ཡིན་ན་ཡང་དེ་ལས་ཡག་ག་དེ་ཁྱེད་རང་གི་བྱེད་ཐུབ་ཡ་གི་ནུས་པ་ཡོད་རེད་གསུངས་པ་ཡིན་ན། ད་དེ་ཁོ་རང་གི་ཨོ་ངེད་ཀྱི་བྱེད་རྒྱུ་དེ་ནོར་རྒྱུ་ཡིན་ས་རེད། ཡིན་ན་དེ་ལས་ཡག་ག་ཅིག་ངས་འབད་བརྩོན་བྱེད་ཐུབ་ཀྱི་ཡོད་ས་རེད། ང་དེ་ལས་ཡག་ག་ཅིག་ཆགས་ཡ་གི་གོ་སྐབས་ཡོད་ས་རེད་གསུངས་པ་ཡིན་ན་ཁོ་སེམས་ཤུགས་ཡར་སྤར་ནས་དེ་འདྲས་ཀྱི་ཡང་བེད་སྤྱོད་ཡོང་གི་འདུག་གཅིག་བྱས། གཉིས་ནས་ང་ཚོ་ཐབས་ལམ་སྤྲོད་དགོས་གསུང་ཡ་དེ་རིན་པོ་ཆེ་རྣམ་པ་གཉིས་གསུངས་པ་ནང་བཞིན་རེད། འོ་འདི་ཡང་གལ་ཆེན་པོ་ཞིག་རེད་ཤག་ང་ཚོས་ཀྱི་ད་ནམ་རྒྱུན་སློབ་སྦྱོང་སྤྲད་སྟངས་མང་པོ་ཅིག་གིས་ད་འདི་དྲི་བ་འདི་རེད་ད་ལན་འདི་རེད་ད་ཟེར་ལབ་དུས་ཕར་ལབ་ནས་ད་ལན་འདི་སྤུ་གུ་གི་བློ་ལ་ཟིན་ནས་རེད་བ། ད་འདི་རེད་དེ་ག་རང་རེད་བསམ་ཡ་ཅིག་རེད་བ། ཁོང་ཚོ་གི་ཐོག་ནས་མང་པོ་ཅིག་གིས་དྲི་བ་འདི་ཡིན། ཨ་ནི་ཁྱེད་རང་གི་བསམ་ཚུལ་གང་རེད་འདུག་ཨ་ནི་སྤུ་གུ་སོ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 ་གི་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ནི་བེད་སྤྱོད་བཏང་ནས་དེ་ནི་འདི་གི་རྗེས་ལ་ཡང་བགྲོ་གླེང་བྱས། ད་འདི་འདི་འདྲ་རེད་འདུག་བས་དེ་རེད་འདུག་བས་རྒྱུ་མཚན་བསམ་སྟངས་ཁོ་རང་གི་ཀླད་པ་གི་སོ་སོ་གི་བརྟག་དཔྱད་བྱས་འདི་བེད་སྤྱོད་བཏང་ནས་ཨ་ནི་གྲུབ་དོན་རྙེད་བསྡད་ཡ་དེ་ད་འདི་ཡང་དེ་བརྟན་པོ་ཞེ་པོ་ཆགས་ཀྱི་འདུག་བ། འོ་འདི་མཐུན་རྐྱེན་འདི་བསྐྲུན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཡང་དེ་ག་ནང་བཞིན་ང་ཚོ་རྒན་པ་ཚོ་གི་ད་ལྟ་ཁོང་ཚོའི་སློབ་སྦྱོང་གི་ལྟ་གྲུབ་ཅིག་ནང་ལ་འདི་scaffolding ལབ་ཀྱི་འདུག་ང་ཚོས་ཁང་པ་བཟོས་པ་ཡིན་ན་ད་ཁོ་ཁང་པ་ཐོག་རྩེག་གཉིས་བཟོ་དགོས་ཀྱི་ཡོད་ན་དང་པོ་ཁོ་རང་ནས་ཀ་བ་ཐོག་རྩེག་གཉིས་བསླངས་བཞག་གི་མ་རེད་བ། ད་འདི་གི་ཡར་བཟོ་གི་བཟོ་གི་ཡར་ཐོག་རྩེག་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་དེ་ག་ནང་བཞིན་ཡར་འཛེག་ས་དང་དེ་འདྲས་ཀྱི་ག་ཚོད་རེད་རྒྱབ་སྐྱོང་བྱེད་ས་དེ་ཡར་མཐོ་རུ་མཐོ་རུ་མཐོ་རུ་བཏང་གི་འདུག་བ། ད་དེ་ག་ནང་བཞིན་ཨ་ནི་སྤུ་གུ་གི་སོ་སོ་གི་སེམས་ཁམས་ཀྱི་གློ་ཚད་ལ་དཔག་པའི་ཁོ་རང་ཡར་རྒྱས་འགྲོ་གི་འདུག་ན་དེ་ལ་དཔག་པའི་ཡང་དེ་ལས་གོང་འཕེལ་ག་འདྲས་བཏང་ཐུབ་ས་རེད། འོ་དེ་འདྲས་ཀྱི་ཡང་རྒྱབ་སྐྱོར་དང་མཐུན་རྐྱེན་དེ་སྤྲོད། མཐུན་རྐྱེན་ལབ་དུས་ཡང་ཁོ་ཕྱི་དངོས་པོ་གི་མཐུན་རྐྱེན་གཅིག་པུ་མ་ཡིན་པ་བྱས་འདི་གལ་ཆེན་པོ་རེད་དེ། དེ་དང་མཉམ་དུ་ཡང་ཁོ་རང་གི་བསམ་བློ་གི་ཀླད་པའི་གནས་ཚད་འདི་བེད་སྤྱོད་བཏང་ནས་དེ་ཡང་གོང་འཕེལ་བཏང་ཐུབ་ཡས་ཀྱི་ཡང་ང་ཚོ་གི་རྒན་པ་ཡིན་པའི་ཆ་ནས་ཨ་ནི་འདི་མཐུན་རྐྱེན་ག་རེ་བསྐྲུན་དགོས་འདུག་འོ་འདི་ཚོ་ཡང་གལ་ཆེན་པོ་རེད་ཤག་བསམ་གྱི་འདུག། དྲི་བ་གཞན་པ་ཡོད་པ་ཡིན་ན། དྲི་བ་གཞན་པ། ང་ཚོའི་ཕར་ལན་ཨིན་ཇི་ནང་ཕུལ་ནས་འགྲིག་གི་རེད། ད་ང་ཚོ་ད་ལྟའི་གནས་སྐབས་འདི་ལ་འཕྲལ་སེལ་འདི་འདྲ་མ་བྱས་ཡོད་མ་རེད་བ། ད་ཨ་ལེ་བའི་དོན་དག་ཚང་དགོས་ཀྱི་རེད་མ་གཏོགས་ཅིག་ཨ་ལེ་བོད་ཡིག་བསླབ་པའི་ལ་ག་རེ་དགོས་ཀྱི་རེད་བ། གལ་ཡོད་མ་རེད། རེད་བ། གྲོགས་པོ་བྱས་གསུང་རྐྱང་གནང་། ཚོ་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་ཤ་སྟག་རེད་འདུག་པ། དྲི་བ། དྲི་བ། ན་ཡོད་པས་ན་མེད་པས། དྲི་བ་ཕལ་ཆེར་མེད་ས་རེད། དྲི་བ། ལ་དེ་གོ་ནས་ཅིག་ཅིག་ལ་འདུག་པས་ལ། གཞོན་པ་ཚོས་ཀྱི་དྲི་བ་ཕུལ་གྱི་མེད་ན་ང་རང་ངེད་ཀྱི་ཕྲུ་གུ་བུ་དང་ཁ་སང་བགྲོ་གླེང་ཅིག་བྱས་པ་ཡིན། ཁོ་ཚོའི་སློབ་གྲྭ་ལ་སྐབས་ལ་ཨ་ནི་ནང་ཆོས་སྐོར་ལ་མེད་ཙང་ཚན་རིག་ཐོག་ནས་ཨ་ནི་མི་གི་བྱུང་རབས་དང་བྱུང་རིམ་དེ་ག་འདྲས་ལབ་ཀྱི་འདུག་པས་ལབ་དུས་ཨ་ནི་ཅིག་ཇིན་དང་འདི་འདྲས་ཀྱི་ཐོག་ནས་སྐད་ཆ་མང་པོ་ཞིག་བཤད་ཀྱི་འདུག་ཨ་ནི་སྐྱེ་བ་ཕྱི་མ་ཤི་སོང་ན་གཟུགས་པོ་འདི་གཡུགས་ནས་འགྲོ་སོང་ན་ཨ་ནི་སྐྱེ་བ་ཕྱི་མ་མེད་པ་དང་། དེ་འདྲས་ཀྱི་སྐད་ཆ་བཤད་ཀྱི་འདུག་ཁོ་རང་ད་ལྟ་ལས་ཀ་གསར་པ་བྱས་ལས་ཀ་ནས་དགོངས་པ་རག་མ་སོང་ཡོང་ཐུབ་མ་སོང་། ད་ང་རང་ཁོ་རང་གི་ཚབ་བྱས་ནས་ཁོ་རང་གི་བསམ་ཚུལ་འདི་ང་རང་ཁྱུག་ཙམ་ཅིག་ཧ་གོ་སོང་། དེ་ཞུ་ཆོག་པ་ཅིག་གཞོན་པ་མང་པོ་ཅིག་ལ་ཕན་གྱི་རེད་བསམ་གྱི་འདུག་ཨ་ནི་ཁོ་ཚོའི་གི་བསམ་བློ་ནང་ལ་ད་འདི་འདྲས་ཅིག་ཡོད་དུས་སྒང་ལ་ཨ་ནི་འདི་དུས་རབས་21པའི་གི་ནང་པ་ཆགས་ཐུབ་ཡ་ཅིག་དང་དད་པ་དང་ཡིད་ཆེས་སླེབས་ནས་དབྱིངས་སླེབས་ཐུབ་ཡ་ཅིག་ག་འདྲས་བཟོ་དགོས་རེད་ཞུ་ཡ་ཡིན། གང་ཡིན་ཟེར་ན་དད་པ་དང་ཡིད་ཆེས་མེད་ན་ཨ་ནི་ཁག་པོ་རེད་བ་ལ། ནང་པའི་ཆོས་ལ་ཡིད་ཆེས་སླེབས་ཡ་དེ་བྱེད་དུས་དབྱིངས་སླེབས་ཡ་ལ་དབྱིངས་སླེབས་དོ་སྣང་སླེབས་ཨ་ནི་འདི་ནས་གཞི་ནས་དོ་སྣང་བྱས་ནས་ཨ་ནི་སྦྱང་གི་རེད་བ་ལ། དེ་སླེབས་ཡ་ལ་ང་ཚོ་གཞོན་སྐྱེས་ཚོ་གིས་ག་འདྲས་ཞུ་དགོས་ན་ག་འདྲས་ཞུ་ཡ་ཡིན། ཐུགས་རྗེ་གནང་། ནང་ཆོས་ལ་ཡ་དད་པ་བྱེད་ཡ་ཟེར་དེ། ད་ནང་ཆོས་ཀྱི་སྤྱི་བཏང་ནང་ཆོས་ཟེར་དེ་ཧ་ལས་པ་རྒྱ་ཆེན་པོ་རེད་བ། ད་སྐྱེ་བ་སྔ་ཕྱི་ཡོད་དང་མེད་ལ་ཡིད་ཆེས་བྱེད་ཟེར་ཡ་དེ་ཆ་ཤས་གཅིག་ཆགས་བསྡད་ཡོད་རེད། ད་གཙོ་བོ་དེ་གཅིག་ནང་པའི་ཆོས་ཟེར་ཡ་དེ་གང་ཅི་བསམ་བློའི་ནང་ལོགས་ལ་ཡ་ནང་ཆོས་ཟེར་ཡ་དེ་ཨོ་ཁྱད་དུ་འཕགས་པ་ཞིག་རེད་ཤག་དངོས་གནས་དྲང་གནས་ཀྱི་དེའི་བསླབ་བྱ་དེ་ཚོ་སོ་སོ་ལ་ཡིན་ནའི་ཕན་ཐོགས་ཞེ་དྲག་འདུག་བསམ་པའི་ཚོར་བ་ཅིག་སླེབས་ཐུབ་ན། ཨ་ནི་ནང་ཆོས་ལ་རང་བཞིན་གྱི་བློ་ཐག་ཉེ་རེ་ཅིག་སླེབས། ཨ་ནི་འདིའི་ཆོས་དེ་གཞན་དང་མ་འདྲ་བ་ཅིག་རེད་ཤག་བསམ་ནས་ཤེས་ནས་དད་པ་ཐོབ་ཡ་ཅིག་ཡོང་གི་ཡོད་པ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་ཡང་ང་རང་ཚོའི་གི་ཆོས་ལ་དད་པ་དེ་ད་ལྟ་བོད་པའི་སྤྱི་ཚོགས་ཡིན་ནའི་ཧི་མ་ལ་ཡན་སྤྱི་ཚོགས་ཡིན་ན་ཡང་ད་ང་ཚོའི་རྒྱ་རིགས་སྤྱི་ཚོགས་ཡིན་ན་མང་ཆེ་གི་དད་པ་དེ་ད་རྨོངས་དད་ཞུས་ནའི་འདྲ་ཡིད་ཆེས་ཀྱི་ཐོག་ནས་དད་པ་ཞིག་འགྲོ་བསྡད་ཀྱི་ཡོད་རེད་བ། ད་འདི་དད་པ་འདི་ལ་ཨ་ནི་ཡིད་ཆེས་ཀྱི་དད་པ་རྨོངས་དད་ཙམ་མ་ཡིན་པ་ཤེས་ནས་དད་པ་ཐོབ་པ་དེ་བྱེད་དགོས་འདུག་ཅེས་བཀའ་ཡང་ནས་ཡང་དུ་གནང་ཡ་འདི་ད་ཞེ་དྲག་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་སངས་རྒྱས་བཅོམ་ལྡན་འདས་རང་ཉིད་མཚོན་པ་ཡིན་ན་རྒྱལ་པོའི་སྲས་ཆགས་བསྡད་ཡོད་རེད། ཁོང་ལ་ཡ་གཏམ་སྙན་གྲགས་རྒྱུ་ནོར་ལོངས་སྤྱོད་འཁོར་ཉེ་དུ་མཚོན་པའི་ཕུན་སུམ་ཚོགས་པ་ཞེ་པོ་ཞིག་ཡོད་རེད། དེ་ལས་སངས་རྒྱས་ཀྱིས་རང་ཉིད་འདི་འདྲ་བའི་ད་ལམ་དེ་ལ་ཕེབས་ཡག་དེ་ཐར་པའི་ལམ་དེ་ལ་ཕེབས་ཡག་དེ་གཙོ་བོ་ང་རང་ཚོའི་གི་བདེ་སྐྱིད་ཟེར་ཡག་དེ་ཕྱི་དངོས་པོ་དང་མཐུན་རྐྱེན་ལ་བརྟེན་ནས་འདི་ཙམ་གྱིས་འགྲིག་གི་མེད་པ། དེ་ལས་གལ་ཆེ་གཅིག་དེ་བསམ་བློ་འདུལ་བའི་སྟེང་ནས་སེམས་དེ་བདེ་བ་ཅིག་གནས་ཡག་དེ་གལ་ཆེན་པོ་ཞིག་ཡིན་པས་སངས་རྒྱས་རང་ཉིད་ཀྱིས་ཐུགས་ངེས་པ་རྙེད་གནང་པའི་ཐོག་ནས་མཁྱེན་པའི་ཐོག་ནས་ལམ་དེ་ལ་ཕེབས་ནས་ནི་ང་རང་ཚོ་ལ་ཡང་ཐུགས་བརྩེ་བའི་དབང་གིས་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་བདེ་སྐྱིད་སྒྲུབ་སྟངས་དེ་ད་ལྟ་ཕྱོགས་གཅིག་ཙམ་ལ་འགྲོ་བསྡད་ཀྱི་ཡོད་རེད། ཕྱི་དངོས་པོ་ལ་བརྟེན་ནས་སྐྱབས་བཅོལ་ནས་འགྲོ་བསྡད་ཀྱི་ཡོད་རེད། འདི་གིས་འདང་གི་ཡོད་མ་རེད་གསུངས་པ་རེད་བ། སྤྱིར་བཏང་ནང་ཆོས་ཀྱི་ནང་ལོགས་ལ་ཡ། ཕྱི་དངོས་པོ་ལ་བརྟེན་ནས་བདེ་སྐྱིད་ཡོང་གི་མ་རེད་ཟེར་ནམ་ཡང་གསུངས་ཡོད་མ་རེད། བདེ་སྐྱིད་དེ་ལ་ཡང་གནས་སྐབས་ཀྱི་བདེ་སྐྱིད། མཐར་ཐུག་གི་བདེ་སྐྱིད་གཉིས། གནས་སྐབས་ཀྱི་བདེ་སྐྱིད་སྒྲུབ་ཡག་གི་ཆེད་དུ་ཨ་ནི་དེའི་སྒྲུབ་ཚུལ་གྱི་རྒྱུ་གཅིག་མཐར་ཐུག་གི་བདེ་སྐྱིད་སྒྲུབ་ཡག་བྱས་ནས་དེའི་རྒྱུ་སྒྲུབ་ཚུལ་བྱས་ནས་ཕུན་ཚོགས་སྡེ་བཞི་གསུངས་ཡོད་རེད། ཆོས་ནོར་འདོད་ཐར། དེ་ཡིན་དུས་ད་ང་ཚོའི་བདེ་སྐྱིད་སྒྲུབ་སྟངས་འདི་གནས་སྐབས་ཀྱི་བདེ་སྐྱིད་སྒྲུབ་ཡ་ཅིག་མགོ་འཁོར་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ལ་བརྟེན་ནས་ང་ཚོ་བདེ་སྐྱིད་ཡང་དག་པ་ཞིག་རྙེད་ཀྱི་ཡོད་མ་རེད། དེ་ཡིན་དུས་སངས་རྒྱས་ཀྱིས་ད་ཁྱོད་ཚོའི་བདེ་སྐྱིད་འཚོལ་སྟངས་འདི་ཆ་ཚང་གི་ཡོད་མ་རེད། དཔེར་ན་སྤུ་གུ་ཆུང་ཆུང་ཅིག་ཆ་བཞག་པ་ཡིན་ན། ད་ཁོ་རང་གི་བསམ་བློའི་ནང་ལ་སྐྱིད་ཤོས་དེ་ག་རེ་ཟེར་ན་རྩེད་མོ་རྩེ་ཡག་དེ་ཆགས་བསྡད་ཀྱི་ཡོད་རེད། འདི་མ་གཏོགས་པའི་མི་ཚེའི་མ་འོངས་པའི་མདུན་ལམ་དང་དེ་ཚོ་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། ད་ཕ་མ་ཅིག་གིས་བལྟ་ཡོང་དུས། མི་རྒན་པ་ཅིག་གིས་བལྟ་ཡོང་དུས་དེ་ཆ་ཚང་ཚང་གི་མེད་པ་ཅིག་མཐོང་གི་ཡོད་རེད། རེད་བ། ད་ང་ཚོ་ད་ལྟ་སྤུ་གུ་ཆུང་ཆུང་གི་བསམ་བློ་ནང་བཞིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཆོས་ཟེར་གཙོ་བོ་དེ་བསམ་བློ་འདུལ་ཡ་དེ་རེད། བསམ་བློ་འདུལ་དགོས་ཡ་དེ་ཡང་གཙོ་བོ་རང་གི་བདེ་སྐྱིད་ལ་ཐུག་བསྡད་ཡོད་རེད། དེ་ག་རེ་ཟེར་ང་ཚོ་བསམ་བློ་བཏང་ནས་ཤེས་ཀྱི་རེད་བ། སངས་རྒྱས་ཀྱིས་བཀའ་གནང་པ་ཙམ་ང་ཚོས་ཨོ་སངས་རྒྱས་ཀྱིས་བཀའ་གནང་གི་འདུག་ད་སེམས་དུལ་གྱི་འདུག་ཟེར་འདི་གཅིག་པོ་མ་རེད། ང་རང་ཚོ་ཉམས་མྱོང་གི་སྟེང་ནས་ཤེས་ཐུབ་ཡ་ཅིག་ཆགས་ཀྱི་རེད། ང་རང་ཚོ་སེམས་པ་སྐྱིད་པོ་མེད་པ་ཡིན་ན། ཁ་ ཁང་པ་ཡག་པོ་བྱས་ནས་བསྡད་ཀྱི་ཡོད་ནའི། མོ་ཊ་རྫིག་པོ་བྱས་ནས་འགྲོ་གི་ཡོད་ནའི། ཁ་ལག་ཞིམ་པོ་ཞིག་མདུན་ལ་བཞག་ནས་ཁྱད་མི་འདུག་བ། ད་རྗེ་བཙུན་མི་ལ་རས་པ་བྲག་ཕུག་སྐམ་པོ་བྱས་ནས་བཞུགས་བསྡད་ཡོད་རེད། ཟྭ་པོ་སྐམ་པོ་ཟྭ་པོ་ཞིག་མཆོད་ནས་བཞུགས་བསྡད་ཡོད་རེད། དེ་ལས་ཨ་ནི་དོན་དམ་པའི་བདེ་སྐྱིད་ད་རྗེ་བཙུན་མི་ལ་རས་པ་ལ་ཐོབ་བསྡད་ཡོད་རེད་པ། འདི་འདྲ་ཡིན་དུས་བསམ་བློ་དེ་གལ་ཆེན་པོ་ཡིན་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་ཅིག་ཆགས་ཀྱི་ཡོད་རེད། མཐའ་དོན་དེ་ལ་རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར་ཡ་དེ་དེའི་ཐོག་ལ་ང་རང་ཚོས་ཏོག་ཙམ་ཅིག་གོ་བ་ཅིག་དང་གནད་འགག་ཅིག་མཁྱེན་ཐུབ་པ་ཡིན་ན། ཨ་ནི་དངོས་གནས་ཀྱི་ཆོས་ལ་ཡ་ཅིག་ཤེས་ནས་དད་པ་ཐོབ་ཡ་ཅིག་ཡོང་གི་རེད། རེད་བ། དེ་ཡིན་དུས་ཨ་ནི་ཅིག་སོ་སོའི་སྤུ་གུ་བུ་ཕྲུག་ཡིན་ནའི་འདྲ་ཁོང་རྣམ་པ་ཚོ་ལ་ཡ་ཨོ་སྐྱེ་བ་སྔ་མ་ཡོད་ད་ཡོད་ད་ཨུ་ཚུགས་སྐྱོན་དགོས་ཡ་དེ་གཙོ་བོ་ཆགས་ཀྱི་ཡོད་མ་རེད། རེད་བ། སངས་རྒྱས་གོ་འཕང་སྒྲུབ་ཡ་དེ་ཁོང་ཚོ་ལ་ད་ལྟའི་གནས་སྐབས་ཆ་ལ་གཙོ་བོ་ཆགས་ཀྱི་ཡོད་མ་རེད། ཁོང་ཚོ་ལ་ག་རེ་ཟེར་ན་ནང་ཆོས་ཀྱི་སྙིང་དོན་དེ་སེམས་བདེ་སྐྱིད་བསྐྲུན་སྟངས་དེ། སེམས་བདེ་སྐྱིད་དགོས་ཡ་དེ་གི་གནད་འགག་དང་དེ་ཚོ་ཏོག་ཙམ་ཅིག་ར་སྤྲོད་ཐུབ་ན། ཁོ་རང་ཚོ་ལ་གོ་བ་རྙེད་པ་ཅིག་བྱུང་ན། ད་འདི་ལ་ཆོས་ལ་ཤེས་ནས་དད་པ་ཞིག་ཐོབ་ཀྱི་རེད། སྤྱིར་བཏང་ཆོས་ཚང་མའི་ཕལ་མོ་ཆེ་གི་ནང་ལོགས་ལ་ཡ་བསམ་བློ་འདུལ་ཡག་གི་ཐབས་ལམ་ཞེ་པོ་ཅིག་གསུངས་ཡོད་རེད། ཡིན་ན་ཡང་གཞན་དང་མ་འདྲ་བ་ཅིག་གི་བསམ་བློ་འདུལ་ཡག་གི་ཐབས་ལམ་དེ་སངས་རྒྱས་པའི་ཆོས་ནང་ལ་ཡོད་རེད། དཔེར་ན་གནས་སྐབས་སུ་ཡིན་ན་ཡང་བསམ་བློའི་མ་རུང་བ་ཁོང་ཁྲོ་ཞེ་སྡང་ཕྲག་དོག་དེ་ཚོ་ཕར་མེད་པ་བཟོ་དགོས་རེད། བཟོ་ཡག་གི་ཐབས་ལམ་དེ་བྱམས་པ་སྒོམ་ཞིང་སྙིང་རྗེ་སྒོམ་ཤོག་ཟེར་ཡག་གི་མཚོན་གནས་སྐབས་ཀྱི་ཆ་ནས་མེད་པ་བཟོ་སྟངས། མཐར་ཐུག་གི་ཆ་ནས་ཡིན་ན་བདག་མེད་པའི་ལྟ་བ་ལ་སོགས་པ་བསྒོམས་པའི་ཐོག་ནས། རེད་བ། རང་གཅེས་འཛིན་ཤུགས་ཆུང་རུ་བཏང་། དེ་ལ་བརྟེན་ནས་ཁོང་ཁྲོ་ཞེ་སྡང་ཕྲག་དོག་གིས་མཚོན་པའི་བློ་ངན་པ་དེ་ཚོ་རྩ་བ་ནས་མེད་པ་བཟོ་ཡག་གི་ཐབས་ལམ་འདི་ལྟ་བུ་རྒྱ་ཆེན་པོ་གཏིང་ཟབ་པོ་ཅིག་ནང་པ་སངས་རྒྱས་པའི་ཆོས་ནང་བཞིན་མེད་པ་རེད། འདི་འདྲ་བའི་རྣམ་གཞག་དེ་ཚོ་ད་ཏོག་ཙམ་ཅིག་ར་འཕྲོད་ཐུབ་ན་ཆོས་དེ་གཞན་དང་མ་འདྲ་བ་ཞིག་འདུག་བསམ་པའི་ངེས་པ་རྙེད་པ་ཅིག་དད་པ་སྐྱེས་པ་ཞིག་ཡོང་གི་རེད་བསམ་གྱི་འདུག་ནའོ། ཐུགས་རྗེ་ཆེ། ལགས་སོ། ཨ་ནི་རེད། ད་རིན་པོ་ཆེའི་བཀའ་སློབ་ཟབ་ཞིང་རྒྱས་པ་གནང་སོང་། ལགས་སོ། ཨ་ནི་ད་ལྟ་ད་ང་རང་གི་གནས་སྟངས་ལ་བསམ་བཏང་པ་ཡིན་ན། ད་ང་རང་ལོ་12་ཡིན་པའི་སྐབས་ལ་ཨ་ནི་དགོན་པ་ལ་འཛུལ་རེད། དེ་སྔོན་ལ་ཆུང་ཆུང་ཡིན་པའི་སྐབས་ནས་ད་པཱ་ལགས་ཨ་མ་ལགས་ཀྱི་ཐོག་ནས་བཀྲ་ཤིས་ལྷུན་པོ་དགོན་པ་རེད། དེ་ག་ནང་བཞིན་རྣམ་གྲོལ་གླིང་རེད། སེ་ར་རེད། ས་སྐྱ་དགོན་པ་རེད། ག་བ་ག་ས་ལ་ནམ་རྒྱུན་ནས་དེ་བླ་མ་རྣམ་པ་ཚོ་མཇལ་ཁ་འགྲོ། ད་ཆོས་ཞུ་དེ་འདྲ་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ད་ཅི་རྣམ་པ་ཚོས་གསུངས་པ་ནང་བཞིན་རེད། ང་ཚོ་གི་ད་ཡང་སོ་སོའི་གི་སྤུ་གུ་གི་གནས་སྟངས་ལ་དཔག་པའི་ཡང་ཀླད་པ་གི་བསམ་བློ་བཏང་སྟངས་དང་དེ་འདྲའི་གི་འཕེལ་རིམ་གྱི་ཡང་གོ་རིམ་ཅིག་ཡོད་རེད་བ། དེ་ཡིན་ཙང་ཆུང་ཆུང་ཡིན་པའི་སྐབས་ལ་ཡང་གཏིང་ཟབ་པོ་ཞེ་པོ་ཅིག་གི་དེ་འདྲའི་ཤེས་ཐུབ་མི་འདུག་རེད་བ། ག་ལེ་ག་ལེ་དགོན་པ་ལ་ཡར་འཛུལ། དེ་ནས་ལོ་བཅུ་ཕྲག་ཁ་ཚོ་10་15་དེ་འདྲའི་སློབ་སྦྱོང་བྱས་ཡོང་དུས་ཙམ་པ་རྗེས་ལ་ཡང་ཁོ་ཏོག་ཙམ་ག་ཚོད་དགོས་རེད། སློབ་སྦྱོང་ཐོག་ནས་ཤེས་ཡོང་ཡ་དེ་འདྲའི་འདུག་བ། བྱས་ཙང་ཡིན་ན་ཡང་མཚམས་མཚམས་ལ་ཡང་ཨ་ནི་དུས་ཚོད་འགོར་ཡ་ཅིག་ཆགས་ཀྱི་འདུག་ཟེར་བ། ད་ཡིན་ན་ཡང་ད་ལྟ་ད་ཨ་ནི་དམིགས་བསལ་གྱི་ད་ད་ཤིན་ཏུ་ལྐོག་གྱུར་གྱི་གནས་སྟངས་དེ་ཚོ་ད་དཔེ་རྒྱུ་མཚན་མང་པོ་ཞེ་པོ་ཅིག་ལ་བསམ་བློ་བཏང་ནས་ལུང་དང་རིགས་པ་དང་མང་པོ་ཅིག་བརྟག་དཔྱད་བྱས་ནས་ཤེས་དགོས་ཡ་ཅིག་རེད་བ། དེ་ཙང་འདི་ལ་ཡང་དུས་ཚོད་འགོར་སྲིད་པ་རེད་བསམ་གྱི་འདུག་ཡིན་ན་ཡང་ཁོ་སྤྱི་བཏང་ནས་སོ་སོ་གི་དེ་ལ་དྲི་བ་སླེབས་པ་ཙམ་གྱིས་རེད་བ། ཨ་ནི་དེ་ཡང་གནད་འགག་ཆེན་པོ་ད་འདིའི་རྩ་འགོ་བཙུགས་དགོས་རེད་བསམ་གྱི་འདུག་དྲི་བ་ཅིག་མ་སླེབས་པ་ཡིན་ན་དེ་དུས་བསམ་བློ་བཏང་དགོས་མ་རེད་བ། བསམ་བློ་ཁྱོན་ནས་མ་བཏང་བ་ལ་ད་ཤེས་ཡ་ཅིག་ཡོད་མ་རེད་བ། ཨ་ནི་དྲི་བ་སླེབས་པ་ཙམ་གྱིས་ཨ་ནི་ཁོ་གོམ་པ་དང་པོ་སྤོས་ཡོང་དགོས་རེད་བསམ་གྱི་འདུག་ཟེར་བ། དེ་ཡིན་ཙང་ཨ་ནི་ད་ལྟ་གཙོ་བོ་དེ་ད་རིན་པོ་ཆེས་གསུངས་པ་ནང་བཞིན་རེད། བྱམས་སྙིང་རྗེ་ལ་སོགས་པའི་གི་ཨ་ནི་ཆོས་ཀྱི་རྩ་བ་སྦྱོར་བ་སྙིང་བཅུད་དེ་ཨ་ནི་མཚམས་མཚམས་ལ་ཡང་ང་ཚོ་གི་དེབ་ཀློག་པའི་ཐོག་ནས་བསླབ་ཡ་ཡོད་རེད། མཚམས་མཚམས་ལ་ཡང་ཕ་མ་གི་སྤྱོད་ལམ་གྱི་ཐོག་ནས་ག་ཚོད་དགོས་རེད། ཉིན་ཞག་ཕྲུགས་གཅིག་གི་སྤྱོད་ལམ་གྱི་ཐོག་ནས་རེད། ད་ག་ནང་བཞིན་གྱི་བཀའ་མོལ་གནང་སྟངས་ཀྱི་ཐོག་ནས་རེད། ཡང་གཞན་པ་མི་བཟང་པོ་ཚོ་གི་ཨ་ནི་སྤྱོད་ལམ་གནང་སྟངས་དང་དེ་འདྲས་ཀྱི་ཐོག་ནས་ཡང་མིག་དཔེ་སྟོན་པའི་ཐོག་ནས་རེད་བ། ད་ཁོ་སངས་རྒྱས་ཀྱི་ཆོས་གསུང་དུས་ཙམ་པ་ལྗོན་ཤིང་རླུང་གིས་བསྐུལ་བ་ལ་སོགས་པའི་གི་ཨ་ནི་ཆོས་སྟོན་ཡ་གི་ཐབས་ལམ་འདྲ་མི་འདྲ་ཡོད་རེད་བ། བྱས་ཙང་མཚམས་མཚམས་ལ་མི་གཞན་པ་གི་དཔེ་སྟོན་ནས་བཤད་ཡ་དང་། མཚམས་མཚམས་ལ་སོ་སོ་གི་དཔེ་སྟོན་ནས་བཤད་ཡ་དང་། མཚམས་མཚམས་དེ་འདྲས་ཀྱི་རི་མོ་དང་ལྟད་མོ་ལ་སོགས་པའི་གི་ཡང་ཐབས་ལམ་མང་པོ་འདྲ་མི་འདྲ་དེ་ཡང་ཁོ་གི་སྤུ་གུ་གི་གནས་ཚུལ་ལ་དཔག་པའི་འདི་ག་རེ་རན་པ་འདུག་དེ་ལ་དཔག་པའི་ཡིན་ན་ཡང་མཚམས་མཚམས་ལ་འདི་འདྲས་ཀྱི་ཡང་ཕན་ཐོགས་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ད་ང་ཡི་གཅིག་ཞུ་ཉེ་གྲོགས་གཅིག་ཞུ་ཆོག་ཟེར། ད་མི་རིན་པོ་ཆེ་དེ་བཀའ་གནང་བ་དེ་རྩ་བ་བྱས་མ་རྩ་རེད་པ་ཟེར་བ། ད་དེ་མ་ཡན་ལག་འཕྲོས་པའི་སོར་ཞུས་པ་ཡིན་ན། ང་རས་དེ་འདྲ་དྲན་གྱི་འདུག་ད་དེ་ངས་ནམ་རྒྱུན་མི་ལ་བཤད་ཀྱི་མེད། ད་དེ་ང་རང་ག་ཚོད་ད་ཅིག་སེམས་ནང་འདྲ་མ་འདྲ་18་དྲན་གྱི་རེད་བ། ང་ཡི་སྤུ་གུ་ཅིག་ཡོང་དགོས་རེད་བ། ང་འདི་འདྲའི་སྐྲ་དཀར་པོ་ཅིག་མ་ཨ་མའི་ཁོག་པ་ནས་སྐྱེས་ཡོད་མ་རེད་བ། དེ་སུ་ཡོང་མ་རེད་བ། བྱེད་དུས་སྒང་ལ་ཡ་ སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དངོས་གནས་དྲང་གནས་ད་དེང་དུས་ཚན་རིག་དང་མཐུན་པ་རང་རེད་འདུག་བ། དཔེ་སྤོབས་པ་དང་ལྡན་པའི་ཐོག་ནས་ད་མི་རིན་པོ་ཆེ་འདི་ཞུ་དུས་ང་འདི་ཞུ་ཡས་དེ་འཚེར་པོ་རེད་ཞུ་དུས་རོ་ང་ཁ་རྒྱག་པོ་བྱེད་ངེས་སོ་ཞིག་དགེ་སློང་དག་གམ་མཁས་རྣམས་ཀྱིས་ཟེར་བ། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ལབ་འདུག་ག་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤོབས་པ་ཞེ་པོ་ཅིག་གསུངས་འདུག་ག་ངའི་ཆོས་འདི་ཟེར་ད་རེད་བ། ཁྱེད་རང་ཚོ་བརྟག་དཔྱད་བྱེད་རྒྱུ་མེད་ན་མ་བྱེད་བྱས་དང་ཟེར་བ། བརྟག་དཔྱད་བྱས་ནས་རྒྱུ་མཚན་མཐོང་ཟེར་ན་ཁས་ལེན། མ་གཏོགས་ལྐུགས་པ་ཨུ་ཚུགས་བྱས་ནས་ངའི་འོག་ལ་ཡོང་མ་རེད་ཟེར་བ་ད། ད་ནི་ལྐུགས་ལྐུགས་པ་ཅིག་འགྲོ་ན་ང་རང་ཚོ་གིས་བྱས་རེད་མ་གཏོགས་ཅིག་མི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལྐུགས་པ་ཨུ་ཚུགས་བྱས་ནས་ངའི་ཤོག་ལ་གསུངས་ཡོད་མ་རེད་བ། བྱས་ཙང་ད་དེ་ཕྱག་དཔེ་གཟིགས་མཁན་ཚོས་ཀྱིས་ད་འདི་ཚིགས་བཅད་དེ་ཅིག་གཟིགས་དུས་སྒང་ལ་ཡ། ཨ་ནི་ང་ཚོ་གསེར་བཙོང་མཁན་དེ་ཚོས་ཀྱིས་གསེར་འདི་དངོས་གནས་གསེར་རེད་ཟངས་རེད་གསེར་གྱི་བྱུག་ཏུ་བལྟས་པ་རེད་བ། གསེར་འདི་མར་བཅད་མེ་ནང་ལ་མར་བཀྲག་བརྡར་བྱེད་དུས་སྒང་ལ་ད་གསེར་དངོས་གནས་རེད་འདུག་ག་ཨ་ལོང་འདི་ཉོས་ན་འགྲིག་ས་རེད་ད་ལབ་དགོས་རེད་བ། འདི་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་དཔེ་མངོན་སུམ་ཚད་མས་ཀྱི་མིག་ལྟ་ཨམ་ཅོག་ཉན་རེད་བ། ད་ལྕེ་ལས་མྱངས་བས་ད་ལག་པ་འཆང་འདི་འདྲས་བྱས་ནས་བདེན་པ་མང་པོ་བཤད་ཡ་ཡོད་རེད་བ། ད་མངོན་སུམ་ཚད་མ་ཟེར་གྱི་ཡོད་རེད་བ། ང་ཚོ་ཚང་མས་རེད་བ། ད་ད་ག་ནང་བཞིན་ཨ་ནི་ད་ལྟ་ཁྱེད་རང་གསུང་ཡ་ཞིག་འདུག་བ། སྐྱེ་བ་སྔ་མ་ཡོད་རེད་མ་རེད་ཅིག་ཡོད་རེད་ཟེར་གྱི་དེ་གང་ག་དཔེ་རྗེས་དཔག་ཚད་མའི་སྒོ་ནས་བཤད་ཀྱི་ཡོད་རེད་བ། ད་ཚན་རིག་པས་ཀྱི་ཨ་ནི་དཔེ་ལོ་ག་ས་ས་ཡ་དུང་ཕྱུར་མང་པོའི་སྔ་ལ་བིག་བེང་ཡིན་ནའི་ཅིག་འབར་གས་ཡིན་ནའི་བྱུང་ལ་འདི་ནི་སུས་མཐོང་བ་རེད་ཡ། ད་བཤད་ད་རེད་བ། ཡིན་ནའི་ཁོ་རང་ཚོ་རྩིས་རིག་པ་བརྒྱབ་བྱས་ད་ལོ་ག་ཚོད་ཅིག་ནས་བྱུང་ཟེར་ལ་རེད་བ། ད་ང་ཚོའི་གི་རྗེས་དཔག་ཚད་མའི་ཐོག་ནས་སྐྱེ་བ་སྔ་མ་ཡོད་རེད་སྐྱེ་བ་ཕྱི་མ་ཡོད་རེད་ཟེར་རྗེས་དཔག་ཚད་མས་འགྲུབ་དགོས་རེད་བ། རེད་བ། ཨིན་ཇི་སྐད་ལ་ཤོད་པའི་inferential reasoning ཟེར་གི་འདུག་བ། ད་ཁོ་གཅིག་པ་རེད་བ། རྒྱུ་མཚན་གཅིག་པ་རེད་བ། ད་འདི་གས་མ་ཚད་ཨ་ནི་ང་ཚོ་ཡིད་ཆེས་བྱེད་པ་བྱས་ད་འདི་འདྲ་མང་པོ་བཤད་རྒྱུ་ཡོད་རེད་བ། བྱས་ཙང་སངས་རྒྱས་ཆོས་འདི་དངོས་གནས་ཆོས་ལུགས་འདྲ་འདྲའི་ནང་ནས་མ་འདྲ་རེད་ཟེར་བ། ང་ཚོ་ངས་ཁྱོད་རང་བཟོས་པ་རེད། ཁྱོད་རང་ང་ལ་ཡིད་ཆེས་མ་བྱས་ན་ངས་དམྱལ་བ་བཏང་དགོས། ཁྱོད་རང་ཡིད་ཆེས་བྱས་ན་ངས་ལྷ་ཡུལ་བཏང་དགོས། འདི་འདྲ་གསུང་གི་ཡོད་མ་རེད་བ། རེད་བ། བྱས་ཙང་བརྟག་དཔྱད་བྱས། བྱས་ཙང་གཟི་བརྗིད་ལྡན་པ་རེད། བྱས་ཙང་ནཱ་ལེནྡྲ་པཎ་གྲུབ་17བརྒྱུད་པའི་ང་ཚོའི་ཆོས་དེ་ད་དངོས་གནས་ང་རང་ཚོས་མ་འཇོན་ད་རེད་མ་གཏོགས་ཅིག་ད་འདི་ད་ཧ་ལས་པ་ཞིག་རེད་བ་ལོ། ད་འདི་ནས་སྐྱེ་བ་སྔ་ཕྱི་ཟེར་མཁན་དེ་དངོས་གནས་མཁྲེགས་པོ་ཞེ་པོ་ཞིག་རེད་བ། ད་རྒན་ཚོ་དཔེ་ཚད་མ་རྣམ་འགྲེལ་གཟིགས་ཚར་དུས་མ་གཏོགས་ཅིག་ངའི་ཚོར་དུས་མགོ་ཚོས་ཀྱི་ཡོད་མ་རེད་བ། སྐྱེ་བ་སྔ་ཕྱི་ཡོད་མེད་སྒྲུབ་ག་འགྲོ་དུས་ཅིག་ལ་རེད་བ། ཡིན་ནའི་ང་དངོས་གནས་འདི་འདྲས་བྱེད་ཀྱི་འདུག་སྤུ་གུ་ག་ལ། ད་སྐྱེ་བ་སྔ་ཕྱི་ཟེར་མཁན་ཟེར་དུས་སེམས་ཀྱི་གནས་ལུགས་ཤེས་དགོས་རེད་བ། ད་འདི་མེད་ན་ད་ད་ལྟ་སོ་སོ་ཡོད་པ་ད་སྐད་ཆ་དྲིས་དགོས་མ་རེད། ཡོད་རེད་བ། རེད་བ། ད་དེ་རིང་དགོང་དག་ཉལ་དགོས་རེད་བ། ད་ཆུ་ཚོད་6ཉལ་གི་རྒན་སང་ཉིན་ཡང་ཡར་ལངས་ཀྱི་ཡོད་རེད་བ། ད་འདི་སྐྱེ་བ་སྔ་ཕྱི་འདྲ་བོ་ཞེ་དྲག་ཡོད་རེད། དངོས་གནས་བཟང་པོ་ཟེར་ད། རེད་བ། ད་སང་ཉིན་ཡར་ལངས་ཡ་ཡོད་མེད་ད་གང་ཤེས། སང་ཉིན་ལངས་ཀྱི་ཡོད་རེད། ད་མང་ཆེ་རེད་བ། ལངས་སོང་ན་འདི་སྐྱེ་བ་ཕྱི་མ་སླེབས་པའི་བཟོ་འདྲ་བ། འདི་ད་གི་མཚན་ལ་ཉལ་བསྡད་དུས་སྒང་ལ་ཡ་གཅིག་ཕྱིན་བྱས་སང་ཉིན་ལངས་ཡ་ཡོད་པ་ཆགས་རེད་མ་གཏོགས་དེ་རིང་མཚན་ལ་ཡ་དབུགས་ཆད་སོང་ན་སང་ཉིན་ལངས་ཡ་ཡོད་མ་རེད་བ་ད། རེད་བ། འདིའི་མིང་ལ་ཤེས་པ་ཟེར་གྱི་འདུག་བ། བྱས་ཙང་ང་ཚོའི་ནང་པའི་གཞུང་ནང་ལ་ཡ་བློ་རིག་གི་རྣམ་གཞག་ཟེར་དུས་སྒང་ལ་Science of the Mind ཟེར་དུས་ཞིབ་པོ་ཅིག་བཤད་ཡ་ཡོད་རེད་བ། རེད་བ། བྱས་ཙང་སེམས་ཀྱི་གནས་ལུགས་ཡ་མཚན་པོ་ཞེ་པོ་འདུག་བ། དེང་སང་དེ་སྤུ་གུ་ཚོ་དཔེ་དེབ་ཀློག་ཡ་དགའ་པོ་འདུག་བ། ཨ་ནི་དཔེ་སེམས་ཀྱི་ཕྲ་བའི་གནས་ལུགས་བཤད་དུས་སྒང་ལ་ཡ་དཔེར་ན་ང་ཚོའི་ངོས་ནས་ཆོས་པ་རྣམ་དག་འདི་གས་འདི་ག་ང་ཀུན་སྤྱོད་པི་ཀའི་འཆི་བ་མི་རྟག་ཡོང་དུས་སྒང་ལ་ཉམས་རབ་ཞིག་དཔེ་ཕལ་རུ་ག་ཞིག་འདུག་དཔེ་འོད་གསལ་ནང་ལ་མཉམ་པར་བཞག་བྱས། Clear light meditation ཟེར་མཁན་ཞིག་འདུག་བ། དབྱིན་ཇིའི་ཚིག་ནང་ལ། རེད་བ། དེ་མི་ད་ག་ཞིག་ག་ཟེར་བ་ཁྱི་ཤི་བའི་བཟོ་འདྲ་བོང་གུ་ཤི་བའི་བཟོ་འདྲ་ནི་ཤི་གི་མི་འདུག་མེད། བས་བསྡུ་རིམ་འདི་ཚོ་བྱས་ཨ་ནི་དཔེ་རྣལ་འབྱོར་ཉམས་ལེན་བྱས་དཔེ་གཟི་བརྗིད་དང་ལྡན་པ་བྱས་ཨ་ནི་ཚན་རིག་པའི་བརྟག་དཔྱད་བྱས། དེང་སང་ཚན་རིག་པས་རྒྱ་གར་ལ་ཡར་འཕྲུལ་ཆས་ག་ཚོད་བཞག་བཞག་འདུག་ལ་རེད་བ། ཙེ་ཚན་རིག་པས་ཧང་སང་གི་རེད་བ། ད་དེ་ང་ཚོས་འགྲེལ་བཤད་རྒྱག་ཡ་ཁོ་རང་མི་འདུག་ང་ཚོས་བྱས་པ་ནི་དབུགས་ནི་ཆད་ཤག་སྙིང་ནི་འགག་ཚར་ཤག་ད་དེ་རྡོ་རྡོ་རྐྱང་རེད། ག་རེ་ཡིན་ན་ད་ད་ལྟ་མི་དེ་ནི་དེ་བདུན་ཕྲག་གསུམ་གཞུག་ལ་ད་ལྟའི་རྦད་དེ་ཁོ་རང་དེ་རྦད་དེ་གཟིམ་ཁུག་མ་ནས་ཞིག་འདུག་ཟེར་བ་རེད་ད། ད་འདི་འགྲེལ་བཤད་བརྒྱབ་ད་ད་ཚན་རིག་པས་རེད་བ། ཚན་རིག་ཀླད་པ་ཡོད་མཁན་དེ་འདི་གང་ཟེར་སེམས་ཀྱི་གནས་སྟངས་ཕྲ་མོ་ཅིག་ནས་ཡོང་གི་ཡོད་རེད་བ། བྱས་ད་འདི་གས་འདི་གི་ཐོག་ནས་རེད་བ། ད་ཏེས་དེ་འདི་འདྲའི་གསུང་ཡ་ཡོད་ཀྱི་རེད་བསམ་དྲན་གྱི་འདུག་རེད་བ། མཁྱེན་པ་ཚོ་ལ་བཀའ་འདྲི་གནང་རེད་བ། བྱས་ན་ཕན་ཐོགས་ཡོད། དྲི་བ་བཏང་བ་ཞེ་དྲག་ཡག་པོ་རེད་ད། ཐུགས་རྗེ་གནང་། དྲི་བ། དྲི་བ། དྲི་བ་ཞིག་དྲི་བ་ཡོད་པས་ན་ལགས་སེ། བཀྲ་ཤིས་བདེ་ལེགས། ངས་འདི་སྤུ་གུ་གཞོན་སྐྱེས་ཆེད་དུ་ལ་ཡིན། འདི་ང་ཚོས་ཀྱི་སྤྱི་བཏང་སྤུ་གུ་ལ་སློབ་གསོ་རྒྱག་དུས་ཙམ་པ་ཡ་རབས་བྱེད། ཉམ་ཆུང་བྱེད། མི་གཅིག་གཅིག་ལ་འགྲན་བསྡུར་མ་བྱེད། ཕྱོགས་གཅིག་ནས་ང་ཚོས་འདི་འདྲ་རང་ནས་སློབ་གསོ་རྒྱག་གི་ཡོད་ར། ཡིན་ན་ཡང་སློབ་གྲྭ་ལ་འགྲོ་དུས་ཙམ་པ་ཁོ་ཚོ་འགྲན་བསྡུར་བྱེད་དགོས་རེད། ཐོབ་དགོས་རེད། གཞན་པ་དེ་ཤོར་བཅུག་དགོས་རེད། ང་རྒྱལ་བསླང་དགོས་རེད། ང་རྒྱལ་མེད་ན་ཐོབ་ཀྱི་མ་རེད། དེ་འདྲའི་འདྲ་བོ་ཞིག་སློབ་གྲྭ་ཁོ་ཚོ་སློབ་གྲྭ་ནས་དེ་འདྲའི་འདྲ་བོ་ཞིག་ལབ་ཀྱི་ཡོད་འདྲ་བོ་འདུག་ར། དམིགས་བསལ་གྱི་སི་པོར་ཊི་ནང་ལོགས་ལ་ཕུཊ་བོལ་ཡིན་ན་རེད། བྷ་སི་ཀེ་ཊི་བོལ་ཡིན་ན་རེད། འདི་ང་རྒྱལ་དེ་མ་སྐྱེས་ན་ཡར་སླེབས་ཐུབ་ཀྱི་མེད་པ་དང་རྩེད་མཁན་ནང་ལ་ཚུད་ཀྱི་མེད་པ་དང་དེ་འདྲའི་འདྲ་བོ་ཅིག་སྤུ་གུ་ལ་ཚོར་བ་འདི་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་ས་རེད། དེ་འདྲའི་སྐབས་སུ་ལ་ང་ཚོ་གི་སྤུ་གུ་ལ་ལམ་སྟོན་ག་འདྲ་བྱེད་དགོས་ཡིན་ན་གི་སློབ་གསོ་ག་འདྲ་རྒྱག་དགོས་ན་འོ་འདི་ཅིག་གསུང་གནང་དང་ཞུ། ཨོ་ལགས་སོ། གནང་། དྲི་བ་དཔེ་ཡག་པོ་འདུག་གནང་། ང་ཚོ་ནང་པའི་གཞུང་ལུགས་ནང་ལོགས་ལ་ཡིན་ན་ཡང་ད་ང་རྒྱལ་བྱེད་ཀྱི་ཡོད་མ་རེད། ད་ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ཀྱི་དབང་དུ་བྱས་པ་ཡིན་ན། ད་ནི་སེམས་ཅན་ག་རེ་ཟ། གང་དང་སུ་དང་འགྲོགས་པ་ཞིག་བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་བྱས་ནས་ཡང་ཁོ་གནད་འགག་ཆེན་པོ་ཅིག་གསུང་གི་ཡོད་རེད། ད་འདི་གསུང་ཡག་དེ་ལ་ཡང་རེད་བ། ཧ་ལས་པའི་དགོས་པ་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། ད་ནང་ཆོས་ནང་ལོགས་ལ་དུས་རྟག་ཏུ་ག་དུས་ཡིན་ནའི་ལས་ཀ་ཅིག་བྱས་པ་ཡིན་ན་ཡང་འདྲ། ག་དུས་ཡིན་པ་ཡིན་ན་ངས་འཇོན་གྱི་མ་རེད་བསམ་གྱི་ཡོད་མ་རེད། འདི་འདྲ་བསམ་དགོས་རེད་ནམ་ཡང་གསུངས་ཡོད་མ་རེད། ལྷག་པར་དུ་ཆོས་ཉམས་ལེན་ཅིག་བྱེད་པའི་སྐབས་ལ་ཡིན་ན་ཡང་། སོ་སོའི་བསམ་བློའི་ནང་ལ་སེམས་ཤུགས་དགོས་རེད། ཐ་ན་ངས་ཅིག་བྱས་པ་ཡིན་ན་ཐ་ན་སངས་རྒྱས་ཀྱི་གོ་འཕང་ཡན་ཆད་ནས་ངས་སྒྲུབ་ཐུབ་བསམ་པའི་སེམས་ཤུགས་དགོས་རེད། ཆོས་ཀྱི་ནང་ལོགས་དེ་གལ་ཆེན་པོ་གསུངས། སྤྱིར་བཏང་སངས་རྒྱས་གོ་འཕང་སྒྲུབ་ཟེར་ཡ་དེ་ཚོ་ལས་སླ་པོ་རྩ་བ་ཉིད་ནས་མ་རེད། ཡིན་ན་ཡང་དེ་ཡན་ཆད་ནས་སོ་སོ་ལ་ཡ་སེམས་ཤུགས་དགོས་རེད། དེ་བཞིན་དུ། ཨ་ནི་སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་ཕྱིན་དགོས། སེམས་ཅན་གཅིག་གི་ཆེད་དུ། མི་གཅིག་གི་ཆེད་དུ། འགྲོ་བ་གཅིག་གི་ཆེད་དུ་ཡིན་པ་ཡིན་ན་ཡང་སོ་སོ་རྦད་དེ་དམྱལ་བ་ལ་བསྐལ་པ་མང་པོ་གནས་པ་ཡིན་ན་ཡང་ངས་གནས་ཐུབ་བསམ་པའི་སྤོབས་པ་དགོས་རེད། ད་འདི་འདྲ་ཅིག་རེད། དེ་ཡིན་དུས་སློབ་སྦྱོང་བྱས་པའི་བརྒྱུད་རིམ་ཡིན་ན་ཡང་འདྲ། ཆོས་ཉམས་ལེན་བྱས་པའི་བརྒྱུད་རིམ་ལ་ཡིན་ན་ཡང་འདྲ། སོ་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 གི་སྐུལ་ལྕག་དང་ངས་བྱེད་ཐུབ་བསམ་པ་དེ་དགོས་ཀྱི་ཡོད་རེད། ད་ང་རྒྱལ་བྱེད་ཀྱི་ཡོད་མ་རེད་ཟེར་ཡ་འདི་ག་རེ་བྱས་པ་ཡིན་ན། ང་ཚོའི་འཚོ་བའི་ནང་ལོགས་ལ་ཡ་དཀའ་ངལ་མང་པོ་ཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། ཨོ་ཁོ་ལས་རེད་བ། མི་ལས་ཀ་ཡག་པོ་ཅིག་བྱེད་མཁན་ཅིག་ཡོད་པ་ཡིན་ན་ཡང་། འཇོན་པོ་ཅིག་ཡོད་པ་ཡིན་ན་ཡང་། དེ་ཚོའི་ཡོན་ཏན་མ་མཐོང་བ་བྱས། ང་ཁོ་ལས་ལྷག་པ་ཅིག་ཡིན། ང་ཁོ་ལས་ང་འཇོན་པ་ཡིན་ཞིང་། ཁོ་ལས་ང་རྦད་དེ་མིང་ཆེ་ཞིང་འཇོན་པ་ཅིག་ཡོད། དགོས་པ་ཅིག་ཡོད་ཅེས་ཟེར་ནས་སྡུག་གི་ཕྱོགས་ནས་ང་རྒྱལ་བྱས་ཤིག་འདུག་བ། འོ་འདི་གིས་ག་རེ་ཡོང་གི་རེད་ཟེར་ན། རྙོག་དྲ་མང་པོ་ཞེ་པོ་ཅིག་བཟོ་གི་ཡོད་རེད། ད་ང་ཚོ་ད་རིང་ཁ་སང་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། ལྷག་པར་དུ་ནུབ་ཕྱོགས་རེད། དེ་ཚོའི་ནང་ལོགས་ལ་ཡ། ཅིག་སོ་སོ་སོ་འཇོན་གྱི་ཡོད་བསམ་དགོས་རེད་ཟེར་ཡ་དེ་ལ་ཡང་དབྱེ་བ་ཅིག་ཕྱེ་མ་ཐུབ་ནས། ཁྱབ་ཆེ་དྲགས་ནས་རྙོག་དྲ་མང་པོ་ཞེ་པོ་ཆགས་ཀྱི་འདུག་བ། དེ་ཡིན་དུས་ཅིག་སོ་སོ་འཇོན་གྱི་ཡོད་བསམ་པ་དང་སྤོབས་པ་དེ་ལ་ཡང་། ཨ་ནི་ལེགས་ཉེས་གཉིས་ཀྱི་ཁྱད་པར་ཕྱེ་ནས་ཕལ་ཆེར་འདུག་གནང་དགོས་ཡོད་ཀྱི་རེད་བསམ་གྱི་ཡོད། ཐུགས་རྗེ་ཆེ། ད་མ་གཞི་རིན་པོ་ཆེ་བཀའ་གནང་སོང་བ་ད། འདི་ཁྱད་པར་འདི་མེད་འགྲོ་བསམ་གི། ད་ད་ལྟ་རིན་པོ་ཆེ་བཀའ་གནང་སོང་ང་། ང་ཚོ་བོད་པའི་ཚིག་ནང་ལ་ཡང་ང་རྒྱལ་དང་སྤོབས་པ་ཟེར་ཤོར་བ། ཨིན་ཇི་ནང་ལ་ཡང་ཨེ་རོ་གན་སི་ཟེར་དེ་དང་ཀོན་ཕི་ཌེན་སི་གཉིས་དེ་ཁག་ཁག་རེད་བ་ལ་རེད་བ། ད་ག་རེ་གོ་དགོས་རེད་ཟེར་དུས་སྤོབས་པ་དེ་གོ་དགོས་ཡོད་རེད་བ། ངས་འཇོན་གི་རེད། མི་ཚང་མས་འཇོན་གི་རེད། ང་མ་འཇོན་པ་ག་རེ་རེད་ཟེར་ཤོར་བ་ལོ། འདི་ང་རྒྱལ་མ་རེད་ད། འདི་སྤོབས་པ་རེད་བ། ད་མ་གཞི་ང་རྦད་རྒྱལ་དགོས་འདུག་གཞན་པ་གང་ག་མར་རྡོག་རྫིས་བཏང་གི་ཡིན། མ་གི་མར་གཡུག་གི་ཡིན་ཟེར་ལབ་ན་ད་འདི་ཡང་ང་རྒྱལ་རེད་བ། འགྲིག་གི་ཡོད་མ་རེད་བ། སྐུ་མདུན་ནམ་རྒྱུན་འདི་བཀའ་གནང་གི་འདུག་བ། ཕར་འགྲན་རྩོད་བྱས་པ་ཡིན་པ་ཡིན་ནའི་ཨིན་ཇིའི་ཚིག་ལ་ཞུས་ན་པོ་ཟི་ཊིབ་ཀོམ་པི་ཊི་ཤན་ཟེར་གི་འདུག་བ། ཡག་ཆ་ནས་འགྲན་བསྡུར་བྱེད་ད་ཟེར་བ། མ་གཏོགས་གཅིག་གིས་སྡུག་པ་ཆ་ནས་འགྲན་བསྡུར་བྱས་ན་ཨ་ནི་ཆོས་སྐད་ཡོད་མ་རེད་བ། བྱས་ཙང་ང་ཚོའི་ནང་པའི་གཞུང་ནང་ལ་སྤོབས་པ་དེ་ཞེ་པོ་བསླབ་གནང་གི་འདུག་བ། སྤྱོད་འཇུག་ནང་ལ་ཡིན་པ་ཡོད། དེ་ནི་འདི་ག་སོགས་རེད་དེ། མཚམས་ལ་སྤོབས་པ་ལ་ཡང་ང་རྒྱལ་གྱི་མིང་བཏགས་ནས་ང་རྒྱལ་བྱེད་དགོས་རེད་ད་ཅིག་ལབ་ཡིན་རྒྱུ་སྤོབས་པ་རེད་འདུག་བ། བྱས་ཙང་འདི་ཡང་ང་ཚོས་ངོས་འཛིན་ཐུབ་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་བསམ་གྱི་འདུག་ལ་རེད་བ། སྤོབས་པ་བསླབ་ན་ཡང་བྱེད་རེད་བ། སྐུ་མདུན་གྱིས་ནམ་ཚོད་ང་ཚོ་སྤོབས་པ་ཞེ་པོ་བསླབ་གནང་འདུག་བ། ང་ཚོ་བོད་པ་དེ་ག་སོ་སོ་ལུང་པ་ཤོར་སྐྱོ་པོ་རེད་ཟེར་ཡོད་རེད་བ། དེ་འདྲའི་ཐབས་སྡུག་པོ་བྱེད་དགོས་མ་རེད། ང་ཚོ་ཆོས་རྒྱལ་མེས་པོ་རྣམ་གསུམ་གྱི་མི་རེད་ད། ང་ཚོ་ཡེ་ཤེས་མེད་མེད་ཀོ་ཁ་རེད་ད། ང་ཚོ་ཅི་ཅི་མ་མ་ཀོ་ཁ་རེད་ད་ཟེར་ལབ་ཡོད་རེད་བ། སྐྱིད་པོ་རེད་ཟེར་བ་ཉོ་བ་ཞག་དངོས་གནས་རེད་ད། ང་ཡང་ཅིག་རེད་ད། ད་གིན་མི་ཅིག་ཅིག་འུ་རུ་སྟུག་ཏུ་ཡོད་རེད་མ་ཡོད་ཚོད་བཟོ་པོ་རེད་བྱས་ཡོད་རེད་བ། སྐུ་མདུན་གྱིས་འདི་འདྲ་མང་པོ་གསུངས་རོགས་ཅིག་སྐྱིད་པོ་རེད་ད། སྐུ་མདུན་ལུང་པ་མེད་ན་ང་ཡང་ཡིན་ན་མ་ཆོས་རྒྱལ་སྲོང་བཙན་སྒམ་པོ་ཡིན་ན་མ་ཅིག་ཧ་ལམ་མི་རྒྱུད་ཡིན་མདོག་མདོག་རེད་བྱ་ག་ཆོག་རེད་བ། འདི་སྤོབས་པ་བསླབ་གནང་གི་ཡོད་རེད་བ། བྱས་ཙང་སྤོབས་པ་ཟེར་མཁན་དེ་མེད་དུས་ན་རེ་བ་དང་འདི་འདྲའི་བློས་བཏང་ཚུལ་ག་ཨ་ནི་སྒྲུབ་པའི་སྐོར་ཡོད་མ་རེད་བ། ཐུགས་ཚུགས་ས་འདི་རེད་བ། ནམ་སོ་སོ་དགོས་ག་ལ་མ་དེབ་དེ་ཡོད་རེད་བ། ད་བྱེད་ཡ་སྐོར་ཡོད་མ་རེད་བ། བྱས་ཙང་ཕྲུ་གུར་ཡ་འདི་ངོས་འཛིན་གནང་ཡ་དེ་གལ་ཆེན་པོ་རེད་བསམ་དྲན་འདུག་ལ་རེད་བ། ང་རྒྱལ་དང་སྤོབས་པ་གཉིས་དེ་མ་འདྲ་བའི་ཁྱད་པར་དང་ཏན་ཏན་སྤོབས་པ་དེ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་དགེ་བཤེས་ལགས་བཀའ་གནང་རོགས་གནང་། ལགས་སོ། འོ་དེ་ཡང་གལ་ཆེན་པོ་ཅིག་འདུག་ཨ་ནི་ང་ཚོས་གང་ལྟར་ཨིན་ཇིའི་ནང་ལ་ཚིག་གཞན་པ་ཅིག་ད་ལྟ་ཀམ་པི་ཊི་ཤན་དང་ཀོ་ཨོ་པ་རེ་ཤན་བེད་སྤྱོད་བཏང་གི་རེད་བ། ད་གལ་སྲིད་འདི་གི་ལྡོག་ཕྱོགས་འདྲ་བོ་ཚོ་བསམ་པ་ཡིན་ན་ཀམ་པི་ཊི་ཤན་ལབ་ཡ་དེ་གི་འགྲན་བསྡུར་འགྲན་སེམས་ཟེར་ཡ་དེ་དང་ཀོ་ཨོ་པ་རེ་ཤན་ཟེར་ཡ་དེ་མཐུན་སྒྲིལ་ཟེར་ཡ་ཅིག་རེད་བ། ད་འདི་ཡིན་པ་ཡིན་ན་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ཡང་ཁོ་འགྲན་སེམས་དེ་ཡང་གཅིག་ལས་གཅིག་ག་ཚོད་བཟང་པོའི་ཐོག་ནས་ཡ་འགྲན་སེམས་འདྲ་བོ་ཅིག་ཡིན་པ་ཡིན་ན་གནས་ཚུལ་ཁག་ཁག་བྱས། ད་དེ་མ་ཡིན་པ་བྱས་ཡ་གཞན་ལས་རང་རྒྱལ་དགོས་བསམ་ཡ་དང་ད་འདི་གི་དམིགས་ཡུལ་དེ་ཨ་ནི་ཡ་འདི་ཡིན་པ་ཡིན་ན་ད་འདི་སྐྱོན་ག་རེ་ཆགས་ཀྱི་ཡོད་རེད་ལབ་ན་རེད་བ། གཞན་པ་ལས་སོ་སོ་ རྒས་དགོས་ཀྱི་འདུག་ལབ་པ་ཡིན་ན་ད་འདི་སྐྱོན་ག་རེ་ཡོད་རེད་ལབ་ན། ད་འདི་མང་པོ་ཅིག་སོ་སོ་རྒས་པ་ཡིན་ན། ད་འདི་གི་བསམ་ཚུལ་ག་འདྲ་ཡོང་གི་འདུག་དེ་ལ་དཔག་པའི་སྤྱོད་ལམ་ག་འདྲ་ཡོང་གི་འདུག་རེད་བ། སོ་སོ་གི་རྒས་ན་སོ་སོ་འདི་ཝིན་བྱས་པ་ཡིན་ན་ཨ་ནི་གཞན་པ་ལ་མཐོང་ཆུང་བཏང་ཡ་བཟོ་འདྲ་པོ་དང་གཞན་པ་ལ་གུས་ཞབས་མེད་པ་བཟོ་འདྲ་པོ་དང་ཡང་གཞན་པ་གི་ཐོབ་ཐང་འཕྲོག་ཡ་བཟོ་འདྲ་པོ་དང་དེ་འདྲའི་གི་བཟོ་འདྲ་པོ་གི་ད་ཁོ་གི་ཁ་ཟེར་གོ་ཨིམ་པེག་ཟེར་གོ་ར་ད་འདི་གི་འབྲས་བུ་འདྲ་བོ་འདི་ངན་པ་ཡིན་པ་ཡིན་ན་ད་འདི་ནེ་གེ་ཊིབ་ཀམ་པི་ཊི་ཤན་ཆགས་ཀྱི་འདུག་དེ་ལས་ཡང་ཨ་ནི་སྤྱི་བཏང་ཀོ་པོ་རེ་ཤན་མཐུན་སྒྲིལ་མཉམ་དུ་མཉམ་རུབ་བྱས་འདི་ཨ་ནི་ག་ཡིན་ཟེར་ན་གཅིག་གིས་གཅིག་གི་རྒྱབ་སྐྱོར་དང་མཉམ་རུབ་བྱས་པ་ཡིན་ན་ཨ་ནི་མི་ཚང་མ་ལོ་ལ་ཡ་ཁོ་གི་ག་ལ་འོ་འདིའི་ཕྱོགས་ལ་ཡ་ཨ་ནི་ང་ལ་ཕམ་སོང་ཟེར་ཡ་བཟོ་འདྲ་པོ་དང་ང་ལ་སྡུག་ཅག་ཆེ་སོང་ཟེར་ཡ་དང་དེ་འདྲས་ཀྱི་སེམས་ཚོར་ངན་པ་ཚོ་སླེབས་མ་རེད་བ། དེ་མ་སླེབས་པ་ཡིན་ན་ཕ་གི་དེ་གི་དགྲ་ཆགས་ཡ་བཟོ་འདྲ་པོ་དང་ཐག་རིང་དུ་འགྲོ་ཡ་བཟོ་འདྲ་པོ་དང་དེ་འདྲས་ཡོད་མ་རེད་བ། ག་ཚོད་ཀྱི་ཀོ་པོ་རེ་ཤན་ཆགས་པ་ཡིན་ནའི་མི་སོ་སོ་གི་སེམས་ཁམས་ཐག་ཉེ་རུ་འགྲོ་ཡ། མི་སོ་སོ་གི་སེམས་ཁམས་ཐག་ཉེ་རུ་འགྲོ་བ་ཡིན་ན་མི་གི་སྤྱི་ཚོགས་ནང་ལོགས་ལ་སེམས་ཐག་ཉེ་རུ་འགྲོ་བ་ཡིན་ན་དེ་ལ་དཔག་པའི་གཅིག་གིས་གཅིག་ལ་གུས་ཞབས་ཡོང་ཡ་དང་བརྩེ་བ་ཡོང་ཡ་དང་བྱམས་པ་ཡོང་ཡ་དང་དེ་འདྲས་ཀྱི་ཕན་ཐོགས་ཡོད་རེད་བ། འོ་དེ་འདྲས་བཟོ་འདྲ་པོ་ཞིག་ད་ཡང་ང་ཚོ་གི་འོ་འདི་ཡང་གལ་ཆེན་པོ་རེད་བསམ་གྱི་འདུག་ཀམ་པི་ཊི་ཤན་ཟེར་ཡ་དེ་ཡང་ཁོ་གཅིག་ལས་གཞན་དེ་ཕམ་རང་རྒྱལ་ཡ་དེ་རེད་འདུག་བས། ཡང་མེད་ན་ཡང་ཁ་ཟེར་དགོས་རེད། ཡང་སོ་སོ་གི་ཡག་པོ་རྩེ་བའི་ཐོག་ནས་སོ་སོ་གི་རྩེད་མོ་ནང་ལོགས་ལ་ཡོད་མཁན་ཊིམ་ཁོ་རང་རེད་བ། རྩེད་མོ་གི་ཆ་ཚང་ཐོབ་པ་ཡིན་ན་དེ་ལ་དཔག་པའི་ཡང་ཁོ་བཟང་ཕྱོགས་ཀྱི་ཐོག་ནས་ཡར་རྒྱས་འགྲོ་ཡ་ད་དེ་འདྲས་འདུག་བས་རེད་བ། འོ་དེ་གི་བཟང་ཕྱོགས་ཀྱི་ཐོག་ནས་ཡར་རྒྱས་འགྲོ་ཡ་ཡོད་ན་ཡང་དེ་ལ་དགེ་མཚན་འདུག་བ། ཡང་ཁོ་ངན་པ་གི་ཐོག་ནས་དེ་གི་དེ་ལ་དཔག་པའི་ཨ་ནི་ག་ཟེར་དགོས་རེད་སེལ་ཕིཤ་ལབ་དགོས་རེད། ད་དེ་ང་རྒྱལ་ཆེན་པོ་ཆགས། དེ་ནས་ག་ཟེར་དགོས་རེད་སོ་སོ་གི་བདག་འཛིན་ཆེན་པོ་ཆགས། དེ་གི་ཐོག་ནས་གཞན་པ་ལ་གུས་ཞབས་མེད་པ་དང་དམའ་འབེབས་བྱེད་ཡ་དང་དེ་འདྲས་ཀྱི་ཡོད་པ་ཡིན་ན་ཡང་དེ་སྐྱོན་ཡོད་ཙང་ད་དེ་ལ་ཡང་མ་ཆུང་དུ་ག་འདྲས་བཏང་དགོས་ཀྱི་འདུག་འོ་དེ་ཚོ་ལྟ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་ངས་དུས་ཚོད་དེ་ལ་ཡ་གཅིག་བལྟས་པ་རེད་བ། ནས་ད་བཀའ་འདྲི་གནང་ཡ་ཡོད་ན་དྲི་བ་གཅིག་ཞུས། འདི་ནས་ཕལ་ཆེར་ང་ཚོ་འདི་མཇུག་སྡོམ་གནང་དགོས་མ་འགྲོ་ལ་རེད་བ། ད་ཡང་སྐུ་མཉེལ་མི་འགྲོ་གསུང་རིན་པོ་ཆེ་མཆོག་དང་རེད་བ། དྲི་བ་གཅིག་གནང་ལོ། ལོ་ལགས་སོ། བཀྲ་ཤིས་བདེ་ལེགས། ངའི་དོན་དག་དྲི་བ་དེ། འབུམ་རམས་པ་བསྟན་འཛིན་རྡོ་རྗེ་མཆོག་ལ་ཡིན། སྤྱིར་བཏང་དེ་རིང་སྐབས་སུ་བབས་ཀྱི་ཐུགས་བསྐྱེད་དམ་བཅའ་བཞི་དེ་དང་སྐབས་སུ་བརྗོད་བྱ་དང་འབྲེལ་བ་མི་འདུག་ཡིན་ན་རྒྱལ་བའི་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་དང་འབྲེལ་བ་ཡོད་ཆོག་ཅིང་དེ་གྱིས་མ་བཀའ་སློབ་ལམ་སྟོན་གནང་བའི་སྐབས་སུ་ཁོང་རང་དེ་འདྲ་ཚོགས་གཙོ་ཆགས་ཡས་དང་འབུམ་རམས་པའི་མཚན་གནས་དེ་ནི་བོད་ཀྱི་སྐད་ཡིག་དང་ནང་ཆོས་སྦྱངས་པ་ལ་བརྟེན་ནས་ཨ་ནི། དེ་ཐུགས་རྗེ་བཀའ་དྲིན་ཡིན་གསུང་གི་འདུག་ད་འདིའི་སྔོན་ལ་སྤྱིར་བཏང་ང་རང་དུས་རྒྱུན་དུ་ད་བོད་ཀྱི་སྐད་ཡིག་གཉིས་ལ་སེམས་འཚབ་བྱས་བསྡད་མཁན་ཅིག་ཡིན། དེ་འདྲ་ཡིན་དུས་ད་འདིའི་ནང་ལ་ཕ་མ་མང་པོ་ཅིག་ཡོད་རེད། གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་རེད། ད་ནང་བཞིན་དྲ་ལམ་ནང་ལ་ད་མང་པོ་ཅིག་གསན་གཟིགས་གནང་གི་ཡོད་ར། དེ་འདྲ་ཡིན་དུས་དེའི་སྔོན་ལ་ཏོག་ཙམ་དེ་སྐྱིད་དེ་ལས་ཏོག་ཙམ་རྒྱ་ཆེ་ཙམ་ཅིག་ད་ཁོ་རང་གི་བོད་ཡིག་སྐད་ཡིག་དེའི་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་འབུམ་རམས་པའི་མཚན་གནས་ཐོབ་ཡས་རེད། ད་ནང་བཞིན་ཚོགས་གཙོའི་མཚན་གནས་བཞེས་དེ་ལ་ཐུབ་པའི་གསོལ་སྟོན་སྐོར་ལ་ཏོག་ཙམ་ཟབ་རྒྱ་ཆེ་ཙམ་ཅིག་དེ་བཀའ་སློབ་ཅིག་གནང་རོགས་གནང་ཟེར་ད་དེ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཁག་པོ་དེ་བཟོས་གནང་སོང་ད། ཨ་ལས་ངས་འདི་འདི་གསུང་དགོས་རེད་པས། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་བྱས་པའི་ཉམས་མྱོང་གསུང་དགོས་རེད་པས། དཔེར་ན་གྲ་བཏབ་བྱས་ཡོད། ད་ང་རང་སྒེར་ལ་བྱས་པ་ཡིན་ན་ནི་འདི་དངོས་གནས་ག་རེ་ཞུ་དགོས་རེད། བསམ་ཡུལ་ལས་འདས་པའི་གནས་ཚུལ་རིགས་ཅིག་བྱུང་བ། ཐོག་མར་ཉི་མ་གཅིག་ང་སློབ་གྲྭ་ཕྱིན་རྗེས་སློབ་གྲྭ་བསླབ་བྱེད་དུས་ཚུར་ཡོང་དུས་ངའི་གི་ཁ་པར་སྒང་ལ་ཡ། ཨ་ནི་ལྕམ་སྐུ་ནེན་སི་པེ་ལོ་སི་གིས་དེ་ཕ་གི་ལན་བཞག་གནང་འདུག་ང་། ལན་དེ་མི་འདི་འདྲས་གསུངས་ཤག་ད་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས། ཁྱེད་རང་ཨ་ནི་ངེད་ཀྱིས་འདི་འདྲས་བྱས་ཨ་ནི་ལྷན་ཚོགས་འདིའི་ཐོག་ལ་ཡ་བསྐོ་བཞག་བྱེད་འདོད་ཡོད། ཁྱེད་རང་གིས་མོས་མཐུན་གནང་པ་ཡིན་ན་ཨ་ནི་བས་འདི་ང་ལ་ཡ་ཨོ་ནར་ཡིན་ཅེས་གསུངས་འདུག་ང་། ད་དང་པོ་དེ་ཡིད་ཆེས་མ་སོང་བ། ད་འདི་ཡང་ཁ་ཤས་དེང་སང་ཀྱག་ཀྱག་བྱེད་མཁན་མང་པོ་འདུག་ང་། ཐེངས་ལྔ་དྲུག་ཅིག་ཉན་པ་ཡིན་པ། ད་འདི་འདྲས་ཡིན་ན་མེད་ན་དེང་སང་ཡང་མི་ཁ་ཤས་ཁྱད་མཚར་རེད་བ། དེ། དེ་ཡིན་པའི་བཟོ་འདྲ་ཞིག་འདུག་རེད་བ། ཨ་ནི་ངས་འདི་ནས་ཞལ་པར་ཞིག་ཕུལ་རྗེས་སན་ཧྥ་རན་སིས་ཀོ་འདི་ནས་བཞེས་སོང་བ། ཨ་ནི་ང་འདི་འདྲས་ཅིག་བྱུང་སོང་རེད་པས་ཞེས་པ་མི་རེད་ཟེར་རེད་བ། ད་ག་རེ་བྱེད་དགོས་རེད་བསམ་གྱི་དཀོན་མཆོག་ཐོ་ཚོང་པ་ཅག་འདི་འདྲས་གསུངས་པ་རེད་བ། ཨ་ནི་དཀོན་མཆོག་གསུམ་ད་མེད་ཞུ་ག་འགྲོ་དུས་ནི་མི་ཐུག་རུ་རེ་བྱེད་ན་ཨ་ནི་ཅིག་ཡང་ཅིག་འཇོན་ན་མ་འཇོན་ན་ང་ཡང་སྤྱི་པའི་དོན་དག་དེ་བསམ་བློ་བཏང་དགོས་རེད་ཟེར་བ། ད་གོ་སྐབས་དེ་འདྲ་ཞིག་གནང་གི་འདུག་ད་ཨ་ལས་འཇོན་གི་ཡོད་མེད་ན་མེད་ཞུ་ཁག་ཅིག་ན་ད་ཞུ་ཚོད་ལུས་མི་འདུག་ད་ཡིན་ཞུ་ཁག་འགྲོ་དུས་ནི་སོ་སོ་སློབ་སྦྱོང་དང་འཇོན་ཐང་ཡོད་མ་རེད་པ། ད་འདི་ལྕགས་སྲིན་པོ་ཞེ་པོ་ཞིག་འདུག་འདི་འགན་མ་ཁྱོག་ཤིང་ ད་ག་རེ་རེ་བྱེད་དགོས་ན་བསམ། ཉི་མ་ཁ་ཤས་ཤིག་ང་སྐུ་མཁྱེན་བསམ་བློ་བཏང་ཆོག་པ་ཅིག་ཞུས་པ་རེད་བ། འགྲིག་རེད་གསུངས་སོང་། འདི་ནས་ད་རྦད་དེ་མིག་བཙུམ་བརྒྱབ་བྱས་རེད་བ། ད་ཅིག་ཞུས་ཤེ་ན་ཡག་ཟེར་ཏེ། ཨ་ནི་འདི་བྱེད་དུས་ད་མི་སྤྱིར་བཏང་བོད་པ་མང་ཆེ་མཉེས་པོ་ཞེ་པོ་བྱུང་འདུག་མ། ད་ང་རང་ཚོ་བོད་པའི་མིང་གནས་ཡོད་པ་ཅིག་འདི་འདྲས་ཀྱི་ཅིག་ས་ཆ་གང་སླེབས་ཕལ་ཆེར་ང་དང་པོ་ཆགས་མེད་འགྲོ། རྒྱལ་རབས་ལོ་རྒྱུས་ཐོག་ལ་རེད་བ། བྱས་ཙང་ང་རང་ལ་ག་རེ་བྱུང་ཟེར་དུས་གང་སྤྱིར་བཏང་ང་དེ་འདྲའི་སྲིད་དོན་དང་འདི་འདྲའི་ཤེས་མཁན་མེད་ལ་དབྱིངས་ཁོ་རང་རྒྱུན་ནས་མེད་པ། སྲིད་དོན་ཟེར་མཁན་དེ། ད་ཡིན་ནའི་འདི་འདྲས་ཀྱི་ལྷན་ཚོགས་ཆེན་པོ་ཞིག་སླེབས་དུས་ག་ལ་ཤུགས་མ་འདུག་སྲིད་དོན་ཞེ་པོ་ཞིག་འདུག་མ་ལ་རེད་བ། ད་ཅིག་ཤེས་ཀྱི་མེད་ཟེར་ལབ་ཡ་མི་འདུག་ཁས་ལེན་ཚར་རེད་བ། དམག་ཁས་ལེན་མདུང་སྐེད་པ་ཟེར་ཚར་དུས་ག་ལ་ད་ཤེས་ཀྱི་མེད་ལབ་ཡ་ཡོད་མ་རེད་བ། ད་དཀོན་མཆོག་ག་རེ་རེ་བྱེད་དགོས་ན་བསམ་གྱི། ད་ཅིག་དགེ་བའི་བཤེས་གཉེན་ཚོ་དང་ཕ་མས་ལམ་སྟོན་གནང་བ་དེ་གའི་བསམ་བློ་ཞིག་བཏང་བྱས། ང་ཚོ་ནམ་རྒྱུན་ཅིག་གསུང་གི་འདུག་ག་འགྲོ་ཞི་མི་ལས་མཁས་པ་དང་སྡོད་རི་བོང་ལ་བཙོག་པ་ཡིན་ན་ཅིག་བྱེད་ཅིག་ཅིག་བྱེད་ཤོག་ཟེར་ག་བྱས་ཧུར་ཐག་པ་ཐག་བྱེད་ཤོག་གསུངས་ཙང་། ད་འདི་ག་དྲན་བྱས་རེད་བ། ད་དཀོན་མཆོག་ག་འདྲ་བྱེད་དགོས་ཅིག་ད་ག་རེ་ཟེར་དགོས་རེད། གསོལ་བ་སྨོན་ལམ་བཏབ་ཀྱི་དེ་ཧུར་ཐག་པ་ཐག་བྱས་བྱས། ཨ་ནི་མི་ཚང་མ་མི་དགའ་པོ་ཞིག་གནང་བྱས་རེད་བ། ཤ་དངོས་གནས་བྱས་ན་ང་ཚོ་སྲིད་དོན་ཚོགས་པ་གཉིས་ཀྱི་སྐུ་ཚབ་རེད་བ། རི་པབ་ལི་ཀན་གྱི་ད་འདི་འདྲ་ཞུས་ན་འགྲིག་ག་ཡོད། སྲིད་འཛིན་སྔོན་མ་ཀྲམ་གྱི་མི་ཅིག་ད་ཡོད་རེད་བ། ཨ་ནི་ང་མི་ལྕམ་སྐུ་ནེན་སི་པེ་ལོ་སི་བསྐོས་རེད་བ། ཨ་ནི་ང་ཚོ་ཕ་གིའི་དུས་ཟུར་འཁེལ་བསྡད་འདུག་བ། ཀྲམ་གྱི་མི་ཡོད་ར། ང་མི་སྲིད་འཛིན་ནེན་སི་པེ་ལོ་སི། ང་ཚོ་འདི་དུས་ཟུར་མཉམ་དུ་ལས་ཀ་བྱས་པ་རེད་བ། ད་ཅག་ཙམ་ཞིག་འདུག་བ། ད་ཡིན་ནའི་མི་གཅིག་ཐབས་མཁས་པོ་བྱེད་ཁ་བྱས་ཅིག་མཉམ་འཇུག་རུ་བྱེད་ཁ་ཡག་བྱེད་པ་རླུང་རྟ་རྒྱུག་པ་འདྲ་བྱས་བྱས་ཁོ་རང་ཚོས་དགའ་པོ་རུ་བྱས་བྱས་ང་ཚོགས་གཙོ་བྱས་ལབ་སོང་བ། བྱས་ནས། ད་ང་རང་ལ་ཡ་འདི་བྱུང་། དངོས་གནས་ཁྱད་མཚར་ཞིག་ག་རེ་ཟེར་བ་རེད། མི་ཆོས་ཉམས་ལེན་བྱེད་པའི་རྟོགས་པ་རྒྱུགས་སྤྲོད་ཞུས་ད་ཡོད་མ་རེད་བ། ད་འདི་ཁྱེད་འདི་ཅི་འཇིག་རྟེན་པའི་ལས་ཀ་བྱེད་པ་དེ་གི་འབར་མ་དང་ཨི་རག་ལ་ཡ་ད་ང་སྐུ་ཚབ་བཏང་བ་རེད་བ་ལོ། བྱེད་དུས་སྒང་ལ་ཡ་ད་ང་ཚོ་ནམ་རྒྱུན་བསམ་བློའི་ནང་ལ་ཡ་སྐྱབས་བཅོལ་བོད་མི་ཅིག་ཡ་འཚར་ལོངས་བྱས་རེད་བ། རྒྱ་གར་ལ་ཡིན་ན་ཀྲང་ལང་བ་སོགས་ལ་ང་ཞེ་པོ་ཕེ་རེ་བརྒྱབ་ཡོང་ང་། ལྷག་པར་དུ་གསུམ་བཅུའི་དུས་དྲན་ལ་ད་དཔེ་ཆ་ངའི་ནང་ལ་ཆོས་སྐྱོང་རེ་བཞུགས་ཀྱི་འདུག་རེད་བ། སྲུང་མ་སུ་བཞུགས་ཀྱི་ཡིན་ན་ཧ་གོ་མ་ཅིག་བཞུགས་ཀྱི་རེད་བ། ཞེ་པོ་ཅིག་འདུག་ད་འདི་འདྲའི་མང་པོ་བརྒྱབ་རེད། ནམ་རྒྱུན་ཅིག་གསུང་གི་འདུག་ག་རྒྱ་མཚོའི་གཏིང་ནས་ཨ་ནི་ག་རེ་ཟ་སྦལ་པ་གི་སྐད་རྒྱབ་ན་ལྷའི་དབང་པོ་བརྒྱ་བྱིན་གསན་གྱི་མ་རེད་ཟེར་མཁན་ར་རྒྱུ་ཉན་མཁན་ཞིག་ཡོད་མ་རེད་བ། ད་འུར་རུ་ཐུ་བོ་ཅིག་བརྒྱབ་བརྒྱབ། ད་ད་ལྟ་ང་རང་ཡི་གེ་པའི་གོ་གནས་ར་བ་མཐོ་པོ་ཅིག་སླེབས་རེད། མི་སྡུག་སྐད་རྒྱག་གི་མང་པོ་ཞིག་ངའི་རེ་སླེབས་ཀྱི་འདུག་མ། ང་ཚོར་ཆོས་དད་རང་དབང་མི་འདུག་ང་ཚོར་ཅིག་མི་འདུག་ད་མི་ང་ཡར་སྐྱབས་འཇུག་ཞུ་ས་ར་བ་ཆགས་རོགས། ཁྱད་མཚར་ཞེ་པོ་ཞིག་ལོ། ད་འདི་དངོས་གནས་ཅིག་ནམ་རྒྱུན་ཅིག་གསུང་དང་མངོན་སུམ་པ་གཉིད་ལམ་པ་ཟེར་གྱི་མེད་པས། འདི་བཀྲ་ཤིས་ཞུ་བ་རེད་རེད། འདི་ཟེར་ད་འདི་དཀོན་མཆོག་མངོན་སུམ་ཡིན་པས་སོ། གཉིད་ལམ་ཡིན་པས་སོ། སེམས་ཐག་གཅོད་དུས་འདི་ཡིན་པས་སོ་ཟེར་དུས་འོང་། བྱེད་དུས་འདི་ཁྱད་མཚར་ཞེ་པོ་བྱུང་། འབར་མ་དང་ཨི་རག་འགྲོ་དུས་སྒང་ལ་ཡ་དཀོན་མཆོག་གསུམ་མི་ཚོས་གྲ་སྒྲིག་བྱེད་དུས་གཞུང་འབྲེལ་གྱི་མི་སྣས་གྲ་སྒྲིག་བྱེད་ཀྱི་འདུག་བ་ལོ། སྐུ་སྲུང་འདི་གས་དེ་བཏང་དེང་སང་ཨ་ནི་དཔོན་པོ་མཐོན་པོ་ཚོ་སྦོམ་མགོ་ནག་པོ་རྫིག་པོ་དེ་འདྲ་ན་ཚོས་ཞེ་པོ་དེ་འདྲ་འདུག་བ། དེ་འདྲ་བྱེད་ཀྱི་འདུག་གནམ་ཐང་ནས་ལེན་བྱས་མི་སྣ་གལ་ཆེ་ཤོས་ཁག་དེ་དུས་སྐབས་སྙན་སེང་རེ་ཞུ་གི་ཞུ་ག་བཅུག་འདུག་ཁྱེད་རང་དོན་དུ་མི་སྣ་ཆེན་པོ་འདི་ཐུག་གི་རེད། ད་ཨ་ནི་ཁོང་གི་སྐོར་གནས་ཚུལ་རེ་ཞིབ་འཇགས་ཁ་བྱས། དེ་ནི་དོན་དུ་བཀའ་མོལ་འདི་ཚོའི་གནས་ཚུལ་འདི་ཚོའི་ཐོག་ལ་དེ་དགོངས་པ་ཡག་པོ་བཞེས་དགོས་རེད། ད་ཟེར་མི་ཅིག་དགོས་རེད་བ། ནམ་རྒྱུན་སོ་སོའི་ཇུས་གཏོགས་མེད་ས་དེ་འདྲ་གི་རེད་བ་ལོ། འདི་འདྲས་བྱས་ནས་ཕ་གིར་ཕྱིན་བྱས་ཨ་ནི་སྐད་ཆ་དེ་ཚོ་ཞུ་དུས་སྒང་ལ་ཅིག་གཟབ་གཟབ་རོགས་ཅིག་མ་བྱས་ན་ངའི་ཁ་ནས་སྐད་ཆ་ཁྱད་མཚར་འདི་འདྲས་ཐོན་ཙང་མི་ཨ་རི་གཞུང་གི་མི་འདི་མི་གཞུང་གི་མི་ཆགས་བསྡད་འདུག་ཨ། ཨ་ནི་མི་ཕ་གིར་གསར་འགོད་རྒྱབ་མཁན་དང་གང་ག་དེ་ཡོད་རེད་བ། ཨ་ནི་བསྟན་འཛིན་རྡོ་རྗེ་ཁ་ནས་ཐོན་སོང་ལབ་གི་མ་རེད་བ། མི་དེ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོས་ཁྱད་མཚར་འདི་འདྲས་བཤད་ཟེར་གི་རེད་བ། ད་དེ་གཟབ་གཟབ་བྱེད་དགོས་ངེས་རེད་པ་ཅིག་ད་སྐྱབས་བཅོལ་མི་སོང་ཙང་སྐྱབས་བཅོལ་གྱི་བསམ་བློ་དེ་ཡོད་པ་རེད་པ་ཅིག་བྱས། ཡང་ཡི་གེ་ཁྱད་མཚར་ཞེ་པོ་བྱུང་བ་ལོ། བྱས་མ་བསྡད་ངེས་རེད་པ་ཅིག་དཀོན་མཆོག་ཡིན་ནའི་ད་མི་གཅིག་བླ་མ་ཐུགས་རྗེ་བཀའ་དྲིན་གྱིས་འདིའི་ཉམས་མྱོང་རེད་པ་བསགས་བྱས་ང་རང་གལ་ལ་ཡ་ག་རེ་ཟེར་བ་འདི་ཁྱད་མཚར་གསར་པ་ཞེ་པོ་བྱུང་དངོས་གནས། ད་ཅིག་སྲིད་དོན་པའི་སྐད་ཆ་བཤད་ན་ཐར་པའི་གོ་འཕང་རུ་ཅིག་ཐོབ་པའི་བཟོ་གནས་སྐབས་ལ་འགའ་རུ་ཅིག་ཡོད་མ་རེད། ཀྲང་ལང་བ་སོགས་ལ་ནི་སྐད་རྒྱབ་རྒྱབ་ཡི་གེ་མི་ང་ཐར་པ་ཐོབ་པའི་བཟོ་རུ་ཅིག་མི་ངས་ད་གིན་ཞུས་མ་སྐད་ཆ་རྫིག་པོ་དེ་འདྲ་རེད་ཕྱིན་བྱས། སྔས་མ་ས་ཡ་80་ག་ཚོད་ཅིག་ཕུལ་བ་ཡིན་པ་སང་འདི་ག་འདྲ་བེད་སྤྱོད་བྱས་པ་རེད། ད་ལྟ་ཁྱེད་རང་ཚོ་ཆོས་དད་རང་དབང་ཐོག་ལ་ཡ་དེ་འདྲ་ཕྱིན་འགྲིག་གི་མ་རེད། ང་ཚོ་ད་ལྟ་ཅིག་དངོས་གྲུབ་ག་རེ་གནང་ཡ་ཡོད་མདོག་མདོག་འདི་ང་རེ་གནང་ཡ་ཡོད་མདོག་མདོག་རེད་བྱས། ང་རེ་ཕ་གི་ནང་ལ་སྒོར་མོ་100་ཙམ་ལས་ཡོད་མ་རེད་རེད་བ། འདི་ཅིག་སྐད་ཆ་རྫིག་པོ་རེད་པ་དེ་འདྲ་བཤད་ག་ཟེར་བ། ཨ་ནི་ཁོ་རང་ཚོ་གིས་ང་ཅིག་ཞེ་པོ་ཅིག་སྙིང་རྗེ་ག་འདྲ་མ་ག་དེ་ཨ་མི་རི་ཀའི་རེད་བ། མི་ཞེ་པོ་བྱེད་ག་ཆོག་གི་འདུག་མི་དགེ་རྒན་གུ་གུ་རེད་པ་ཅིག་རེད་ཞེ་པོ་རེད་པ་བྱེད་ག་ཟེར་རེད་བ། ཨ་ནི་དཔེ་མི་སྣ་ཆེ་ཁག་ཞེ་པོ་ད་རྒྱལ་ཁབ་ཀྱི་དཔེ་དབུ་ཁྲིད་དེ་འདྲ་བྱེད་ག་བྱེད་དགོས་རེད་བ། འདི་གའི་མཉམ་དུ་རྐུབ་གྲལ་སྒྲིག་ག་བྱེད་རེད་བ། ཅིག་མི་ཡིན་མདོག་མདོག་རེད་བ། གད་མོ་གནང་མཁན་ཚོ་རེད་འདུག་ད་མཚམས་མཚམས་མི་ང་རང་གཅིག་པོ་ལྷག་རེད་བ། ཟེར་བ་རེད་མོ། ད་འདི་ག་རེ་ཁོང་ཚོ་འཁྲབ་སྟོན་འཁྲབ་པ་རེད་ག་རེ་ཟློས་གར་ཚོགས་པ་ཕྱིན་པ་རེད་ག་རེ་བྱས་བསམ་གྱི་ཡོང་གི་རེད་བ། ད་འཁྲབ་སྟོན་ནི་མ་རེད་དངོས་གནས་རེད་བ། ད་འདི་རེད་བ། འོ་འདི་འདྲའི་རེད་བ་བྱས་ནས། ད་འདི་ག་རེ་བྱུང་ཟེར་དུས་སྒང་ལ་ཡ་ད་དངོས་གནས་གཞོན་པ་ཚོ་ལ་ཡ་རེད་བ། ང་རང་ཚོ་བོད་པའི་མི་འཇོན་གི་མི་འདུག་གསུང་ཡ་དེ་མི་འདུག་ད། དཔེར་ན་མི་ངའི་བཟོ་འདྲ་དང་གས་ཤེས་ཀྱི་ཡོད་མ་རེད་དེ། ད་ཅིག་འཇོན་པའི་ཁུངས་དུ་བཏང་དགོས་རེད་བ་ལ་རེད་བ། ལོ་བཞི་ད་ངས་ལོ་བཞི་ཕ་གིར་ཞབས་ཕྱི་ཞུས་རེད། ཞབས་འདྲེན་ཞུས་པ་དེ་འདྲ་ཕལ་ཆེར་གསན་ཡ་ཡོད་མ་རེད་ཡིན་ན་བ་ཟེར་བ། ཅིག་དངོས་གནས་ད་ཅིག་སྤྱིར་བཏང་མི་འཛམ་གླིང་རྒྱལ་སྤྱིའི་གི་ཇུས་གཏོགས་དེ་སྡེ་སྲིད་འགོ་ལས་སྒང་ལ་འཁེལ་བ་རེད་བ། བོད་གཅིག་པོ་མ་རེད། ད་སྡེ་སྲིད་འགོ་ལས་སྒང་ལ་ཚང་མ་འཁེལ་བ་རེད། ད་ཡིན་ན་ང་བོད་པ་ཡིན་པའི་ཆ་ནས་ག་ཚོད་གསར་འགྱུར་བརྒྱུད་ལམ་ག་ཁྱོད་རས་བོད་ཀྱི་ཐོག་ལ་ག་རེ་བྱེད་དགོས། ང་ཙི་ད་བོད་པ་རྐྱང་གཏོང་གི་བསྡད་ནས་རེད་བ། ཁྱོད་བོད་པའི་ཐོག་ལ་དགའ་ཟེར་ད་ནི་མི་བོད་པའི་ཐོག་ཅིག་བྱེད་ད་བྱེད་དགོས་རེད་བ། ཡིན་ནའི་འདི་འདྲའི་མི་འཛམ་གླིང་གི་ཇུས་གཏོགས་བྱེད་མཁན་མི་ལ་བོད་པ་གཅིག་པོ་ལབ་ཡ་ཡོད་མ་རེད། ཡིན་ནའི་འདི་འདྲའི་བྱེད་བྱེད་ད་དཔེར་ན་ང་རང་ཚོ་ཕར་འགྲོ་ཚུར་འོང་གི་གྲོས་འཆར་Reciprocal Access to Tibet སྐབས་ལ་ཡ་ང་འདི་བ་གྲོས་ཚོགས་ལ་ཡ་སྙན་སེང་ཞུ་ག་ཕྱིན། བདེན་དཔང་བྱེད་ག་ཕྱིན། མང་པོ་བྱས་པ་རེད་བ་ལོ། ད་ག་ནང་བཞིན་བོད་པའི་གི་ཉིས་སྟོང་ག་རེ། བོད་པའི་གི་ད་ལྟ་འདི་རེད་བ། སྲིད་བྱུས་2020ཐམ་པ་21གི་རྒྱབ་སྐྱོར་སྲིད་བྱུས་ཞུ་བ་ལོ། དེ་འདི་གའི་ཐོག་ལ་ཡ་ད་ང་ཚོ་དཀའ་ལས་མང་པོ་བརྒྱབ་ཡོད་རེད་བ། སོ་སོ་མི་ཞིག་ཡོད་པ་ཡིན་ན་ག་རེ་བྱས་ནས་འདི་འདྲའི་གནད་འགག་ཞེ་པོ་འདུག་བསམ་གི། བྱས་ཙང་འདི་འདྲའི་སོང་ཙང་གཞོན་པ་ཚོ་གི་ད་འདི་པ་གནད་འགག་ཡོད་པའི་གི་འདི་འདྲའི་ཐོག་ལ་ཡ་ཕེབས་ཡ་དེ་གལ་ཆེན་པོ་རེད་ཤག་ད་འདི་ང་རང་ཚོ་མི་སླེབས་པ་ཡིན་ན་སླེབས་གོ་ཆོད་པ་ཞིག་ཡོད་མ་རེད་བ། བོད་པ་སླེབས་པའི་བཟོ་འདྲ་ཅིག་མ་གཏོགས་མིང་བསྟན་འཛིན་རྡོ་རྗེ་སླེབས་པའི་བཟོ་འདྲ་བྱས་ན་རེད་བ། ཨ་ནི་ཨ་མི་རི་ཀའི་མི་གཅིག་ཡ་མིང་ལ་བསྟན་འཛིན་རྡོ་རྗེ་ལབ་མཁན་སླེབས་པའི་བཟོ་འདྲ་ཆགས་ཀྱི་རེད་བ། བྱས་ཙང་བོད་པའི་གི་ཞག་རྩི་ཡོད་པའི་ཐོག་ནས་སླེབས་ཡ་དེ་གནད་འགག་རེད་ཤག་བསམ་དྲན་གི། ད་ང་རང་ཚོ་བཀའ་འདྲི་གནང་ཡ་དེ་གི་ལན་ཐེབས་ཡོད་མེད་ད་གང་ཤེས་དེ་ད་ཅོ་འདྲི་མི་འདྲི་རུ་ཞིག་འདུག་ཟིན་ཡིན་ནོ། ཐུགས་རྗེ་གནང་། ད་མཇུག་བསྡུ་བ། མཇུག་བསྡུ་ན་འགྲིག་རུང་བ། ལགས་ལགས་སོ། ད་མི་ལྷན་རྒྱས་ཚང་མ་དེ་དངོས་གནས་དྲང་གནས་ཏོག་ཙམ་སྐུ་མཉེལ་ཡོད་ཀྱི་རེད་རེད་བ། ད་ལྷག་པར་དུ་དེ་སྐྱབས་རྗེ་རིན་པོ་ཆེ་མི་བརྙན་གསུམ་པོར་བཟོས་སོང་བསམ་དྲན་གྱི་འདུག་ང་རེད་རེད་བ། བྱས་ཙང་ད་སྐུ་ངལ་འཛེམས་མེད་ཐོག་གནང་བ་དེ་ཐོག་མར་དེ་སྐྱབས་རྗེ་ད་རིན་པོ་ཆེ་ལ་ཡ་ཨ་ནི་སྒོ་གསུམ་གུས་པའི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་ད་ག་ནང་བཞིན་དགེ་བཤེས་ལྷ་རམས་པ་ལ་རེད་བ། ད་བསྟན་འཛིན་ཆོས་གྲགས་ལགས། ང་ཚོས་དགེ་བཤེས་དགྲ་འདུལ་རྣམ་རྒྱལ་ཞུ་དགོས་རེད། ད་ཡང་མཚན་གཞན་ཡང་དགེ་བཤེས་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ག་ནང་བཞིན་དགེ་སློང་མ་ཐུབ་བསྟན་ཆོས་སྒྲོན་ལགས་ལ་ཐུགས་རྗེ་ཆེ་བྱས། འདི་ནས་ད་དགེ་བཤེས་དང་འབུམ་རམས་པ་ཐུབ་བསྟན་བསྟན་དར་ལགས་ལ་ཐུགས་རྗེ་ཆེ་ཞུ། ལྷག་དོན་དུ་དེ་རིང་དེ་དངོས་གནས་མི་སྒེར་གྱི་ལ་རེད་བ། དངོས་གནས་དྲང་གནས་ཀྱི་སོ་སོས་སྐུ་ལས་ཞེ་པོ་ཞིག་བསྐྱོན། དེའི་ཐོག་རྣམ་པ་ཚོས་རྒྱབ་སྐྱོར་གནང་བྱས་འདི་འདྲ་གནང་བ་དེ་གཟི་བརྗིད་རེད་བསམ་གྱི་རེད་བ། ད་འདི་མིག་དཔེ་འོས་པ་རེད་ཤག་བྱས་ཙང་ངའི་བཟོ་འདྲ་དེ་ད་འཇོན་གྱི་ཡོད་ན་མིན་ནའི་དེ་གཅིག་ཡོང་ག་བྱས། ད་ཤོག་ཞེ་པོ་ཆུང་སོང་། ང་ད་བཅར་ཐུབ་ཀྱི་མི་འདུག་ཞུས་པའི་འདིར་བ། དངོས་གནས་བྱས་ན་དང་པོ་མཚན་ལ་ཆུ་ཚོད་10པ་འཛིན་གྲྭ་ཚར་སོང་བ། ད་རང་ཞོགས་པའི་4པ་ལངས་བྱས། ད་ཡིན་ནའི་མི་ཚོས་དཀའ་ལས་འདི་འདྲ་བརྒྱབ་དུས་ངས་གཅིག་མ་བྱེད་ག་བྱས་བྱས་ན་ང་རང་ཡང་གཅིག་འགྲིག་གི་མི་འདུག་ང་ད་འཇོན་གྱི་ཡོད་མེད་ན་འདུག་བཅར་བྱས་ཡིན། བྱས་ཙང་ཐུགས་རྗེ་ཆེ་ཞུ་ཡ་ཡིན། དྲི་བ་གནང་བ་དེ་ཐུགས་རྗེ་ཆེ་གནང་། ད་མཇུག་སྡོམ་དེ་ལ་ཡ་བསྔོ་བ་ཅིག་ཞུ་ཆོག་ག་ལ་རུ་བ་རིན་པོ་ཆེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གངས་ཅན་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པ། འབྲས་བཟང་བདེ་ལྡན་མྱུར་དུ་འཆར་བར་ཤོག། གནམ་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། ཐུགས་རྗེའི་མཐུ་དང་བདེན་ཚིག་ཏུ། ལས་འབྲས་བསླུ་མེད་བདེན་པའི་བདག་ཅག་བདེན་པའི་སྨོན་ལམ་གེགས་མེད་མྱུར་དུ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། དེ་རིང་གི་བགྲོ་གླེང་འདི་ལེགས་པར་མཇུག་བསྡུས་པ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། རྒན་བསྟན་འཛིན་རྡོ་རྗེ་ལགས། ད་ད་རིང་དེ་གོ་སྒྲིག་ཚོགས་ཆུང་གི་འགན་འཛིན་བློ་བཟང་དོན་གྲུབ་ལགས་ནས་ཨ་ནི་ཐུགས་རྗེ་ལེགས་འབུལ་གྱི་གསུང་བཤད་ཅིག་གནང་ཡ་ཡིན་པས། བློ་བཟང་དོན་གྲུབ་ལགས་ཕེབས་རོགས་གནང་། ཚང་མ་ལ་དགོང་བདེ་ལེགས། ཨ་ནི་ད་རིང་དེ་སྐྱབས་རྗེ་ཀུན་བདེ་གླིང་རྗེ་དྲུང་སྟག་འཚེར་རྗེ་དྲུང་མཆོག་སྤྲུལ་རིན་པོ་ཆེ་དབུ་བཞུགས་ཐོག་ཨ་ནི་དེ་དགེ་བཤེས་ལྷ་རམས་པ་རྒན་བསྟན་འཛིན་ཆོས་གྲགས་ལགས། ཨ་ནི་ཐུབ་བསྟན་ཆོས་སྒྲོན་ལགས། ཨ་ནི་འབུམ་རམས་པ་རྒན་བསྟན་འཛིན་རྡོ་རྗེ་ལགས། ཨ་ནི་དེ་འབུམ་རམས་པ་རྒན་ཐུབ་བསྟན་བསྟན་དར་ལགས། རྣམ་པ་ལྷན་རྒྱས་ལ་ཨ་ནི་ངེད་ཀྱིས་དེ་གོ་སྒྲིག་ཚོགས་ཆུང་དང་ང་ཚོ་པོར་ཊ་ལེན་ས་གནས་མི་མང་གི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དེ་ནས་ད་རྒན་ལགས་རྣམ་པ་ཚོ་ད་ག་ལབ་དགོས་རེད། མཁས་དབང་ད་ཅིག་རིགས་གཅིག་རྐང་འཛིན་རེད། འདི་ནང་ཡིན་པ་ནང་བཞིན་གྱི་ད་རིང་གསུང་བཤད་འདི་ཨ་ནི་དཔེ་གཏིང་ཟབ་པོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ལ་འདུག་ས་གཏིང་ཟབ་པོ་གནང་སོང་། ཐུགས་རྗེ་གནང་ཞུ་ཡས་ཡིན། འདི་དང་མཛད་འཕྲིན་ཡིན་ན་ད་གིན་ ད་རྒན་ལགས་གསུངས་པ་ནང་བཞིན་རེད། ད་ང་ཚོ་འདི་དང་པོ་འདི་གོ་སྒྲིག་བྱེད་དུས་གསུང་བཤད་གནང་མཁན་མ་རག་ནས་ཏོག་ཙམ་མྱངས་སོང་། ཡིན་ནའི་ད་ག་ལབ་དགོས་རེད། ད་སོ་སོ་གི་ཀུན་སློང་བཟང་པོ་ཅིག་ཁྱེར་ནས་འདུག་ལས་ཀ་བྱེད་དུས་ག་ལ་ད་ལྷ་བླ་མ་གི་སྐྱབས་ཡིན་ན་རེད། བྱིན་རླབས་ཐོབ་པའི་ཡག་པོ་ལེགས་གྲུབ་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་ཐུགས་རྗེ་གནང་སྟེ་ཕེབས་ཐུབ་པ་ཐུགས་རྗེ་གནང་། ཨ་ནི་ད་རིང་ད་ང་ཚོའི་གི་གོ་སྒྲིག་ཚོགས་ཆུང་གི་ད་དེ་ད་རིང་མདང་དགོང་རིན་པོ་ཆེ་གི་སྤྱན་རས་གཟིགས་ཀྱི་བླ་མའི་ཉེ་སྦྱོར་གསུང་ཆོས་གནང་། དེ་ནས་དགོང་དྲོ་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་གནང་། ཨ་ནི་ད་རིང་དེ་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་དྲིན་རྗེས་དྲན་ཞུ་བའི་ཆེད་དུ་ཨ་ནི་དེ་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་བགྲོ་གླེང་གྲོས་མོལ་བྱས་པ་འདི་ད་ངའི་རེ་བ་ལ་ད་ང་ཚོའི་གོ་སྒྲིག་ཚོགས་ཆུང་གི་རེ་བ་ལ་ཨ་ནི་ང་ཚོ་མི་མང་ཚོ་ལ་འདུག་ཕན་ཡོན་ཆེན་པོ་ཅིག་ཨ་ནི་བྱུང་བའི་ཨ་ནི་རེ་བ་བྱེད་ཀྱི་ཡོད། ཨ་ནི་དེ་ལ་ཡིན་ན་ང་ཚོ་གོ་སྒྲིག་ཚོགས་ཆུང་རེད། ད་ས་གནས་མི་མང་ཚང་མ་གིས་ད་རྒྱབ་སྐྱོར་གནང་ཡས་ད་འདི་བྱས་ནས་ཨ་ནི་སུ་སུ་འདི་གོ་སྒྲིག་བྱེད་ཐུབ་པ་དེ་ལ་ཨ་ནི་སྤོབས་པ་སྐྱེ་རོགས་གྱིས། ཨ་ནི་སུ་སུ་ད་ག་ལབ་དགོས་རེད། དགའ་མོས་བྱེད་རོགས་གྱིས་ལབ་ནས་འདི་འབོད་སྐུལ་ཞུ་ཡས་ཡིན། ཨ་ནི་སྤྱི་བཏང་ནས་ད་ག་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ད་རྒྱ་ཆེན་པོ་ཞེ་པོ་རེད་ད། ཡིན་ནའི་ད་ང་ཚོ་གི་ད་ལྟ་དེ་མཛད་རིམ་དེ་ཚོ་གོ་སྒྲིག་བྱེད་པ་དེ་ད་ག་ལབ་དགོས་རེད། ཆུ་རྒྱ་མཚོ་གི་ལ་ཆུ་གི་ལ་ད་ག་ལབ་དགོས་རེད། རྒྱ་མཚོ་བུ་ལ་ཐིགས་པ་གཅིག་ཚར་བ་འདྲ་བོ་ཅིག་ཨེ་འདྲས་ཅིག་ད་ང་ཚོ་ལས་འགུལ་ཅིག་རེད། ད་ཡིན་ནའི་འདུག་བྱེད་ཐུབ་པ་དེ་ལ་ང་རང་ཚོ་ད་ཚང་མས་གི་ག་ལབ་དགོས་རེད། ད་སྤོབས་པ་སྐྱེ་རོགས་གནང་། ཨ་ནི་རྗེས་སུ་ད་སོ་སོ་རྗེས་སུ་ཡི་རང་བྱེད་རོགས་བྱེད་ལབ་ནས་འདི་ཞུ་ཡ་ཡིན། ཨ་ནི་རིན་པོ་ཆེ་དང་རྣམ་པ་ལྷན་རྒྱས་ཚང་མ་ལོ་ཨ་ནི་བཀའ་དྲིན་བླ་མེད་ཅིག་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། བློ་བཟང་དོན་གྲུབ་ལགས་ཐུགས་རྗེ་གནང་། ད་དེ་རིང་གི་བགྲོ་གླེང་གི་ལས་རིམ་དངོས་གཞི་འདི་ད་ད་ག་མཇུག་སྒྲིལ་བ་ཡིན། ཨ་ནི་ཕྱི་དྲོའི་གི་ཡང་ཆུ་ཚོད་7་དང་ཕྱེད་ཀ་ལ་ང་ཚོ་ད་ལྟ་དགོང་ཚིགས་གསོལ་སྟོན་གྱི་མཛད་སྒོ་འདི་འགོ་བཙུགས་ཀྱི་ཡོད། གསོལ་སྟོན་འདི་ཡང་ཚང་མ་ཕེབས་རོགས་གནང་ཞུ་ཡ་ཡིན། རིན་པོ་ཆེ་ལགས་ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། སྐར་མ་གཅིག་ཞུ་རོགས་གནང་། སྐར་མ་གཅིག་དགོངས་དག་ད་ད་ལྟ་འདི་དགེ་བཤེས་ལྷ་རམས་པ་རྒན་བསྟན་འཛིན་ཆོས་གྲགས་ལགས་དང་ཨ་ནེ་ལགས་རྣམ་པ་གཉིས་ད་འདུག་ས་དེ་སྙུང་གཞི་བཞེས་ཏེ་ཕེབས་ཐུབ་ཡོད་མ་རེད། ཡིན་ནའི་ད་ག་ལབ་དགོས་རེད། ཛུམ་གྱི་བརྒྱུད་ནས་འདུག་ས་ཕེབས་པ་རེད། ཨ་ནི་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོའི་གི་ད་འདི་ལེགས་གསོལ་ཅིག་འདི་ད་དགེ་བཤེས་ལགས་དང་ཨ་ནེ་ལགས་ལ་འདུག་ས་ཨ་ནི་ང་ཚོ་ད་ཕེབས་པའི་རྣམ་པ་བྱས་ནས་ཨ་ནི་ང་ཚོ་སྐུ་པར་གྱི་སྒང་ལ་འདུག་ས་འདི་བྱས་ཡིན་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། རིམ་དངོས་གནས་གྲུབ་པ་ཡིན། དགོངས་དག།